ཀུན་སློང་བཅོས་ཡ་ཡིན་ད། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས། ཕན་བདེའི་འབྱུང་གནས་བསྟན་པ་མཐར་ཕྱིན་གྱི། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ངལ། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ། དེ་ནི་བརྟེན་ནས་བཏགས་པ་སྟེ། འདི་ཉིད་དབུ་མའི་ལམ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན། ཆོས་འགའ་ཡོད་པ་མ་ཡིན་ནོ། འོ་ལགས་སོ། ད་རྣམ་པ་ཚོ་གིས་ད་ལྟ་ཤོག་གུ་འདི། ངས་འདི་དེབ་འདི་བྱས་ན་ཤོག་གུ་12པ་དེ་རེད། ཕལ་ཆེར་ད་ང་ཚང་མ་གཅིག་པ་རེད་བ། ཨ་ནི་དེ་ཡང་ད་དཔེ་མཚོན་བྱས་པ་ཡིན་ན་དཔེ་མཚོན་10པ་ཡན་ཆད་དེ་གྲུབ་པ་ཡིན་པ། ཞེས་པ་ལྟར་བློ་སྦྱོང་ངོ་ཟེར་དེ་རེད། ད་ཐོག་མ་དེ་ལ། ད་ལྟ་འདིར་བཞུགས་པའི་མི་དམངས་སྒོམ་སྒྲུབ་ཁང་ལ་ཡོད་པའི་ཨ་ནི་གཅིག་གི་མཚམས་པ་རྣམ་པ་རེད། དེ་ནི་དྲ་རྒྱ་བརྒྱུད་ནས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཐབས་བློ་སྦྱོང་བདུད་རྩི་སྙིང་པོ་གསན་མཁན་གྱི་ཨ་ནི་སྐྱ་སེར་མི་མང་དབྱེ་བ་མེད་པའི་ཐོག་ནས་ད་མང་པོ་ཅིག་ཡོད་རེད། འོ་རྣམ་པ་ཚོ་ཚང་མ་ལ་ཡང་ཐོག་མར་འཚམས་འདྲི་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ད་རིང་སྔར་རྒྱུན་ནང་བཞིན་བྱས་ནས་ཨ་ནི་ཅིག་སེམས་ཀྱི་ཞི་བདེ་སྒྲུབ་ཐབས་བློ་སྦྱོང་བདུད་རྩི་སྙིང་པོ་དེ་མར་ཞུ་རྒྱུ་བྱས། ཁྱེད་རང་ཚོ་གི་ཕྱག་དཔེ་དང་སྨྱུ་གུ་དང་འོ་འདི་གའི་ཚང་མ་གྲ་སྒྲིག་ཡག་པོ་ཕར་གནང་། ཨ་ནི་ཅིག་ཐུགས་སྣང་ཡག་པོ་གནང་བྱས་གསན་རོགས་གནང་། ད་ལན་དེ་དམིགས་བསལ་གྱི་ཁྲིད་ཀྱི་ཡོད་རེད། ང་རང་གི་ཡིན་ན་ཡང་བསམ་བློ་ནང་ལ་བཀུག་པའི་ཐོག་ནས་ཨ་ནི་ཆོས་དང་མཐུན་པ། ཆོས་ཅན་ཉོན་མོངས་ཅན་མིན་པ། མདོ་སོགས་ཇི་བཞིན་ཡང་དག་བསྟན་བྱས་ནས་གསུངས་པ་ནང་བཞིན་གང་ཐུབ་ཅི་ཐུབ་ཀྱིས་མར་ཞུ་གི་ཡོད། ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་དེ་ནས་ཅིག་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་པ་ནང་བཞིན། འདིར་ཤོག་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་བསམ་ལ་དགའ་བའི་བཞིན་གྱི་མདངས། རབ་གསལ་འཛུམ་པའི་མདངས་དང་ལྡན་པ་ཡིས། རྣམ་སྨིན་སྣོད་ཀྱི་སྐྱོན་གསུམ་སྤོང་འདོད་ཉོན། གསུངས་པ་ནང་བཞིན་བྱས་ནས་དགའ་བཞིན་སྤྲོ་བཞིན་དུ་བྱས་ནས་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་དང་ལྡན་པའི་ཐོག་ནས་གསན་རོགས་བྱེད་ཟེར་ཞུ་བ་རེད། ད་གསན་པར་བྱ་བའི་དམ་པའི་ཆོས་ཀྱི་མཚམས་དེ་ཤོག་གུ་12ཀྱི་དཔེ་མཚོན་10པ་ཡན་ཆད་དེ་གྲུབ། ད་དེ་ལ་བསྐྱར་བཤད་མདོར་བསྡུས་ཅིག་མར་ཅིག་ཞུས་པ་ཡིན་ན། ད་ངས་ཁ་སང་འདི་ཞུས་ཡོད་པ། བློ་སྦྱོང་ཉམས་ལེན་བྱེད་ཡག་གི་ཐབས་ཚུལ་དེ་ལ། ཨ་ནི་དེ་སྔ་ཕན་ཆད་ཁྲིད་ཟིན་པ་དེ་གཉིས་རེད། གཅིག་དེ་དོན་ཚན་བཞིའི་སྒོ་ནས་ཨ་ནི་བསམ་བློ་བཏང་ནས། ཨ་ནི་རང་གི་སེམས་ཨ་ནི་ཅིག་ད་ཞི་ཐབས་བྱེད་ཡག་སེམས་ཀྱི་ཐོག་ནས་བློ་སྦྱོང་ཡག་ད་འདི་གཙོ་བོ་དེ་རང་གི་སེམས་ཀྱི་ནང་ལ་ཨ་ནི་ཅིག་གི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་ཀྱི་རིགས། དུག་གསུམ་དུག་ལྔ། རྩ་ཉོན་དྲུག་ཉེ་ཉོན་20། དེ་འདྲའི་གི་ཨ་ནི་བསམ་བློའི་རིགས་དེ་ཡར་སླེབས་ཡོང་དུས་ཙམ་པ། ཨ་ནི་ཐོག་མར་ཤེས་རབ་ལ་བརྟེན་ནས་བསམ་བློ་ཉོན་མོངས་ཀྱི་རིགས་འདི་གི་ཨ་ནི་སྐྱོན་ཉེས་དམིགས་གང་ཡིན་པ་བསམ་པ། དོན་ཚན་དང་པོ། དོན་ཚན་གཉིས་པ་དེ། དེའི་གཉེན་པོ་ཁ་གཏད། བསམ་བློ་བཟང་པོ་ག་འདྲ་ཞིག་འདུག་ཨ་ནི་མར་ཞིབ་འཇུག་བྱས་ནས། དཔེར་ན་ཁོང་ཁྲོའི་གི་ཁ་གཏད་ལ། ཞེ་སྡང་དང་ཁོང་ཁྲོའི་གི་ཁ་གཏད་ལ། ཐབས་ཀྱི་ལམ་བྱང་ཆུབ་ཀྱི་སེམས། ཤེས་རབ་ཀྱི་ལམ་སྟོང་ཉིད་རྟོགས་པའི་ཤེས་རབ། འོ་ད་ཡང་ཐབས་ཀྱི་ལམ་ལ་བྱམས་པ་སྙིང་རྗེ། འོ་དེ་འདྲའི་གི་སེམས་པ་བཟང་པོའི་གང་ལྟར་གཉེན་པོ་སེམས་པ་བཟང་པོའི་གི་རིགས་དེ་ཚོ་གི་ཡོན་ཏན་བསམ་བློ་བཏང་ནས། ཨ་ནི་ཕ་གི་ཉོན་མོངས་ཀྱི་བློ་དེ་ཕར་སྐྱེ་བཅུག་གི་མེད། དེའི་དབང་དུ་འགྲོ་གི་མེད་བྱས་ནས། འོ་བསམ་བློ་གཏོང་ཡ་དེ་དོན་ཚན་གཉིས་པ། དོན་ཚན་གསུམ་པ་དེ་དྲན་ཤེས་བཞིན་བསྟེན། དྲན་ཤེས་བཞིན་བསྟེན་པར་བྱེད་པ་དེ་གསུམ་པ། དོན་ཚན་བཞི་པ་དེ་ཨ་ནི་གཉེན་པོ་ད་ལྟ་ཐབས་ཀྱི་ལམ། ཤེས་རབ་ཀྱི་ལམ་གྱི་གཉེན་པོ་དེ་ཚོ་ཨ་ནི་རང་རྒྱུད་ལ་སྐྱེས། ཤུགས་ཡར་སྤེལ་ནས་ཨ་ནི་རང་གི་སེམས་ཕ་གི་ཉོན་མོངས་ཀྱི་རིགས་དེ་ཚོ་ལ་ཁ་གཏད་བཅག་ཡ་དེ་རེད། འོ་དེ་ལ་སེམས་ཀྱི་འགལ་འདུ་བཙལ་བའི་ཐོག་ནས་སེམས་ཀྱི་ནང་ལ་ཡོད་པའི་སེམས་སྐྱོན་གྱི་རིགས་དེ་གི་འགལ་ཟླ་ཨ་ནི་ག་རེ་འདུག་ཁོ་ལ་གཉེན་པོའི་གི་སེམས་བཟང་པོ་ག་རེ་འདུག་བཙལ་ནས། ཨ་ནི་ཁ་གཏད་བཅག་ཡ་རེད་བ། ད་དེ་ཁ་ཐུག་དེ་ལ་ཞིབ་ཚགས་པོ་བྱས་ན་དོན་ཚན་བཞིའི་ཐོག་ནས་བློ་སྦྱོང་གི་ཡོད་པ་ཡིན་ཙང་གཅིག་དེ་རེད་བྱས། དེ་ངས་སྔར་ཁྲིད་ཟིན་པ་རེད། ད་གཅིག་དེ་ག་རེ་ལབ་ན། སེམས་ཀྱི་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲའི་གི་རིགས་དེ་སླེབས་ཀྱི་ཡོད་པ་དེ་སྐད་ཆ་གཙོ་བོ་མ་ཡིན་པ། ཕྱི་ལོགས་ཀྱི་ཅིག་ཟ་ཡག་མེད་པ། བཏུང་ཡག་མེད་པ། གོན་ཡག་མེད་པ། ཨ་ནི་དེ་ནང་བཞིན་གྱི་ནད་ན་ཚ་ལ་སོགས་པ། འོ་དེ་འདྲས་ཀྱི་རིགས་ཨ་ནི་སླེབས་ཐུབ་སླེབས་ཡག་འོ་དེ་འདྲས་ཀྱི་པའི་ཕྱི་ལོགས་ཀྱི་རྐྱེན་བྱས་ནས་ཨ་ནི་རང་གི་ལུས་མ་བདེ་བ་དང་སེམས་མ་བདེ་བ་དེ་འདྲས་བྱུང་པའི་སྐབས་ལ། བློ་ག་འདྲས་སྦྱོང་གི་ཡིན་ཟེར་དེ་ལ། ཨ་ནི་སྤྱོད་འཇུག་ནས་གསུངས་པའི་ཨ་ནི་བཅོས་ཐབས་ཡོད་མེད་དཔྱད་པའི། བཅོས་ཐབས་ཡོད་མེད་དཔྱད་པའི་ཐོག་ནས་བློ་སྦྱོང་ཐབས་བྱེད་དགོས་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། མ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་བྱེད་ཅི་ཕན། གལ་ཏེ་བཅོས་སུ་ཡོད་ན་བཅོས་སུ་མེད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། འོ་ད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགར་བྱེད་ཅི་ཕན་ཟེར་ནས་འདི་ནས་གསུངས་བཞག་པས། ཨ་ནི་བཅོས་ཐབས་ཡོད་མེད་དཔྱད་ནས་ཨ་ནི་བློ་སྦྱོང་ཐབས་བྱེད་ཡ། འོ་ད་དེ་ལ་ཡང་ནང་གསེས་ཀྱི་བཞི། ཨ་ནི་སྡུག་བསྔལ་དེ་དང་དེ་གི་རྒྱུ་རྐྱེན་ལ་དཔྱད་པ། ཤེས་རབ་ཀྱི་ཐོག་ནས་སྡུག་བསྔལ་དེ་གི་རྒྱུ་རྐྱེན་ལ་དཔྱད་པ། ཨ་ནི་ཤེས་རབ་ཀྱི་ཐོག་ནས་སྡུག་བསྔལ་དེ་བཅོས་ཐབས་ཡོད་མེད་བསམ་པ། དེ་ནས་བཅོས་ཐབས་ཡོད་ན་ག་རེ་བྱས་ནས་མི་དགའ་བ་བྱེད་དགོས་རེད། བྱེད་དགོས་ཡ་ཡོད་མ་རེད། བཅོས་ཐབས་མེད་པ་ཡིན་ན་མི་དགའ་བ་བྱས་ནས་ཕན་ཐོགས་མི་འདུག་བྱས་ཙང་མི་དགའ་བ་བྱས་ནས་ཕན་ཐོགས་མེད་པ་དེའི་ཐོག་ལ་ཨ་ནི་གཞི་ནས་ཅིག་གི་ལས་འབྲས་འདྲ་བསམ་བློ་བཏང་། ཨ་ནི་ཅིག་གཏོང་ལེན་འདྲ་བསམ་བློ་བཏང་། དེ་འདྲའི་གི་ཐོག་ནས་རྐྱེན་ངན་པ་ཨ་ནི་ཅིག་གི་ད་གྲོགས་སུ་ཤར་ཡག་བྱང་ཆུབ་ལམ་དུ་བསྒྱུར་ཡག་འོ་འདུག་བྱས་ནས་བློ་སྦྱོང་སྟངས་གཅིག་ཡོད་རེད། འོ་དེ་ཞུས་ཚར་རེད། ད་དེ་ནས་ད་རིང་ང་ཚོའི་ག་རེ་ཟེར་དགོས་རེད། བློ་སྦྱོང་སྟངས་ནང་ལ་ཨ་ནི་ག་རེ་ཡོང་གི་ཡོད་རེད་ལབ་ན། གཞི་རྩའི་ཁ་སང་ཞུས་བསྡད་པའི་བཅོས་ཐབས་ཡོད་མེད་ཀྱི་ཐོག་ནས་བསམ་བློ་བཏང་ནས། ད་ག་ད་བཅོས་ཐབས་ཡོད་མེད་སྐད་ཆ་དེ་གཙོ་བོ་མ་ཡིན་པ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་ན་ཡང་འདྲ། རྐྱེན་ངན་གྲོགས་སུ་ཤར་བའི་ཐོག་ནས་ཉམས་ལེན་བྱེད་ཡ་གཅིག་ཡོད་རེད། འོ་ད་འདི་ག་ཚ་རྐྱེན་ངན་གྲོགས་སུ་ཤར་བའི་ཐོག་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་ཐོག་ནས་བློ་སྦྱོང་སྟངས་གཅིག་ཡོད་རེད། འོ་ད་འདི་འདོན་དགོས་ཡོད་རེད། ད་རིང་དོན་ཚན་གསུམ་པ་དེ་འདོན་དགོས་ཡོད་རེད། ད་ཡིན་ན་ཡང་ང་རང་གི་ད་ཅིག་ག་རེ་ཟེར་ད་ཉམས་ཞིབ་ལབ་ན་ཅིག་བདེ་པོ་ཞིག་མི་འདུག་སྟེ། སོ་སོའི་མར་བསམ་བློ་བཏང་པའི་སྐབས་ལ། གཉིས་དབྱེ་བ་ཕྱེ་དགོས་ས་རེད་བསམ་གྱི་འདུག་རྐྱེན་ངན་གྲོགས་སུ་ཤར་བ་ཟེར་ན་ཡང་འདྲ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་ན་ཡང་འདྲ། ཚིག་གཉིས་ཤིག་འདུག་བ། དེ་གཉིས་ལ་དབྱེ་བ་ཕྱེ་བཞག་ན་འགྲིག་ས་རེད་བསམ་གྱི་འདུག་ཆོས་ཁས་ལེན་མི་ལེན་ཐུན་མོང་གི་ཐོག་ནས་ཨ་ནི་ཡང་སྐད་ཆ་བཤད་ཡིན་ན་བྱང་ཆུབ་ལམ་དུ་བསྒྱུར་ལབ་དགོས་མ་རེད། རྐྱེན་ངན་གྲོགས་སུ་ཤར་བའི་ཉམས་ལེན་བྱས། རྐྱེན་ངན་གྲོགས་སུ་ཤར་བའི་ཉམས་ལེན་བྱས་པའི་ཐོག་ནས་སེམས་ཨ་ནི་བདེ་ཐབས་བློ་སྦྱོང་བ། འདི་སྐད་ཆ་བཤད་ན་ཆོས་ཁས་ལེན་མི་ལེན་སྐད་ཆ་དགོས་མི་འདུག་གཅིག་བྱས། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་ཐོག་ནས་ཨ་ནི་བློ་སྦྱོང་ཐབས་བྱས་པ་འདི་སྐད་ཆ་བཤད་ན་ཨ་ནི་དེ་ལ་ནང་པའི་ཆོས་ཡིན་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་ལ་ཡང་ད་དུང་ཞིབ་ཕྲ་བྱས་ན་གཉིས་འདུག་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་བྱས། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་ཐོག་ནས་རྐྱེན་ངན་པ་འཕྲད་ཡོང་དུས་ཨ་ནི་ལས་རྒྱུ་འབྲས་དེ་འདྲའི་བསམ་བློ་བཏང་། འཁོར་བའི་ཉེས་དམིགས་དེ་འདྲའི་བསམ་བློ་བཏང་ནས་གང་ལྟར་ནང་པ་སངས་རྒྱས་པ་ཐུན་མོང་གི་ཐབས་ལམ། ཅིག་འདུས་བྱས་མི་རྟག་པའི་རང་བཞིན། འཁོར་བ་སྡུག་བསྔལ་གྱི་རང་བཞིན། དེ་འདྲའི་གི་དེ་ནི་བདེན་བཞི་དང་ཨེ་འདྲའི་གི་ཐོག་ནས་བསམ་བློ་བཏང་ནས། ཨ་ནི་རྐྱེན་ངན་པ་ཅིག་འཕྲད་པ་ཡིན་པ་ལ་སོ་སོའི་ངོས་ནས་བསམ་བློ་འདི་འདྲས་བཏང་ནས། ཨ་ནི་ཅིག་བྱང་ཆུབ། ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་གསུམ་གང་ཡང་རུང་བ་ཐོབ་པའི་ཐབས་ལམ་ལ་བསྒྱུར་ཐུབ་ན། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ། བྱས་ཙང་ངས་བལྟས་ན་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་ཡ་ལ་ཡང་གསུམ། རྐྱེན་ངན་ཉན་ཐོས་ཀྱི་བྱང་ཆུབ་ལམ་དུ་བསྒྱུར་བ། རྐྱེན་ངན་རང་རྒྱལ་གྱི་བྱང་ཆུབ་ལམ་དུ་བསྒྱུར་བ། རྐྱེན་ངན་ཐེག་ཆེན་གྱི་བྱང་ཆུབ་ལམ་དུ་བསྒྱུར་བ་བྱས་ནས་གསུམ་ཡོང་གི་རེད་བསམ་གྱི་འདུག་ད་དེ་ནས་ད་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་ནང་ནས་མཆོག་ཏུ་གྱུར་པ་དེ་ད་ཐེག་པ་ཆེན་པོ་དེ་རེད། ཐེག་པ་ཆེན་པོའི་གི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་མན་ངག་འདི་ག་འདྲས་རེད་ལབ་ན། ཀུན་སློང་གི་སྐབས་ལ་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་གཅིག་དགོས་ཀྱི་ཡོད་རེད། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན། དེའི་གཞུག་གུ་ལ་རྐྱེན་ངན་པ་ག་རེ་འཕྲད་པ་ན། དེ་འདྲའི་གི་རྐྱེན་ངན་པ་འཕྲད་པ་དེ་གས་དེ་སོ་སོའི་ངོས་ནས་ཨ་ནི་ལས་འབྲས་བསམ་པ། ཨ་ནི་ག་ས་ལས་འབྲས་བསམ་པ། ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསམ་པ། དོན་དམ་བྱང་ཆུབ་ཀྱི་སེམས་བསམ་པ། ཨ་ནི་ཅིག་གི་བླ་མའི་རྣལ་འབྱོར། འོ་དེ་འདྲས་ཀྱི་དེ་ནི་ཐབས་ལམ་ལ་བརྟེན་ནས་ཨ་ནི་བྱང་ཆུབ་ལམ་དུ་བསྒྱུར་ཡ། འོ་ག་ས་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་ལ་ཡ་བསྒྱུར་ཡ། དེ་འདྲའི་ཉམས་ལེན་བྱས་སོང་ན་ཐེག་པ་ཆེན་པོའི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་འདུག་བྱས་ནས་དེ་འདྲའི་ཅིག་ད་ཡོད་པ་འདྲ་པོ་ཅིག་ཚོར་བྱུང་། མ་འདུག་ཉམས་ལེན་བྱས་བསམ་བློ་བཏང་བྱེད་དུས། འོ་དེ་ཡིན་ཙང་ད་རིང་ང་ཚོ་འདི་ཐོན་གྱི་ཡོད་རེད། ད་འདིའི་སྐོར་འདི་ད་ལྟ་ང་ཚོ་ཅིག་གི་བློ་སྦྱོང་དོན་བདུན་མ་ཁྲིད་ཡས་དངོས་སུ་དེ་ཁྲིད་ད་ཞུ་གི་ཡོང་གི་ཡོད་ཙང་། ད་རིང་གི་འདི་ནང་ལ་མདོར་ཙམ་ཅིག་ཞུ་ཡས་ཡིན། རྒྱས་པ་དེ་ད་གཞུང་དངོས་བློ་སྦྱོང་དོན་བདུན་མའི་ཁ་ཐུག་ནས་མར་ཨ་ནི་མར་ཁྲིད་ཀྱི་ཁྲིད་ཀྱི་སྒོམ་རྒྱག་གི་རྒྱག་གི་བྱས་བྱས་འདུག་སེ་མར་ཁྲིད་ཡ་བྱས་ནས་འདུག་སེ་འགྲོ་ཡ་ཡིན། ཨ་ནི་གཅིག་འདི་ད་རིང་ངས་ད་ག་རེ་ཟེར་དགོས་རེད་པས། ས་བཅད་དང་པོ། ལས་དང་པོ་བའི་ས་ནས་བློ་སྦྱོང་ཉམས་ལེན་བྱེད་ཚུལ་དེ་ད་རིང་ཚར་བ་བྱེད་ཀྱི་ཡིན། ད་རིང་ས་ག་ཟླ་བ་ཚེས་པ་27་ཕྱི་མ་དེ་རེད། ཚར་བ་བྱེད་ཡ་བྱས། དེ་ནས་སང་ཉིན་གནངས་ཉིན་ཀ་དེ་ས་ག་ཟླ་བ་གི་ཚེས་པ་28་འཁེལ་གྱི་འདུག་འོ་དེ་དུས་ཨ་ནི་བློ་སྦྱོང་དོན་བདུན་མ་འགོ་བཙུགས་ཐུབ་ན་རྟེན་འབྲེལ་ཡག་པོ་འདུག་བསམ་པ་འདུག་གཞན་ཡང་དེ་ཞེ་པོ་ཞེ་པོ་ཅིག་ལྷོད་ལྷོད་བྱས་ན་བློ་སྦྱོང་དོན་བདུན་མ་དེ་ས་ག་ཟླ་བ་མ་ཡིན་པ་ལ་འཁེལ་འགྲོ་མཁན་འདྲ་པོ་འདུག་བ། དེ་ཡིན་ཙང་ད་ད་རིང་ངས་དེ་ཚར་བ་བྱས་ཡ་བྱས། ལས་དང་པོ་བའི་ས་ནས་བློ་སྦྱོང་ཉམས་ལེན་བྱེད་ཡ། ད་ག་འདྲ་སྔོན་འགྲོའི་ཚུལ་དེ་ཨ་ནི་ཚར་བ་བྱས་ཡ་བྱས། ད་དངོས་གཞི་ཐེག་པ་ཆེན་པོ་རང་གི་བློ་སྦྱོང་དེ་ད་གནངས་ཉིན་འདུག་སེ་མར་ཁྲིད་ཡ་བྱས་ནས་འདུག་སེ་ཡིན། ད་དེ་ཡིན་ཙང་ད་དེ་ནས་མར་ཅིག་གཟིགས་ཨ། ཨ་ལོ། དེ་བྱས། ད་ཁ་སང་དཔེ་མཚོན་དགུ་པ་དང་ག་རེ། དཔེ་མཚོན་བདུན་པ་དང་དགུ་པ་དང་10་པ་དེ་གས་དེ་བསྐྱར་བཤད་མ་དགོས་པ་བྱས། ད་འདྲ་པོ་འདྲ་པོ་ཡིན་པ་ཡིན་དུས་ད་ག་འགྲིག་པ་བྱས། ད་གིན་ངེད་ཀྱིས་བཤད་བསྡད་ཡ་གི་བློ་སྦྱོང་ཉམས་ལེན་བྱེད་སྟངས་ལ་གསུམ་འདུག་ལབ་ཡ་དེ་མ་བརྗེད་པ་བྱས་ཨ། ད་དེ་ནང་ནས་གསུམ་པ་དེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་ཐོག་ནས་བློ་སྦྱོང་སྟངས་དེ་ཡོང་གི་ཡོད་རེད་ད། དཔེ་མཚོན་11་པ་ཟེར་དེ་ཟེར་ཡ། 11་པ་བྱས། དཔེ་མཚོན་11་པ་རང་ལ་རྐྱེན་ངན་པ་ལབ་པ་རེད། ད་རྐྱེན་ངན་པ་ནང་ལ་མང་པོ་ཡོད་རེད་དེ། དཔེ་མཚོན་འགའ་ཤས་ཅིག་ཞུས་ནས། དཔེར་ན་སོ་སོ་གི་ནོར་འཕྲོག་མཁན་གྱི་རྐུན་མ་ཇག་པ་དེ་འདྲས་སླེབས་བྱས་དཀའ་ངལ་འཕྲད་ཡ། དང་པོ་ནོར་འཕྲོག་པའི་རྐུན་ཇག་འཕྲད་པ། རྐྱེན་ངན་པ་གཉིས་པ། དེ་བཞིན་དུ་དགྲ་བོས་རང་གི་མགོ་བོ་གཅོད་པ། རྐྱེན་ངན་པ་གསུམ་པ། གཞན་གྱིས་རང་ལ་མི་སྙན་པར་སྨྲ་བ། རྐྱེན་ངན་པ་བཞི་པ། གཞན་གྱིས་རང་ལ་མཚང་བྲུས་ཤིང་ཚིག་ངན་སྨྲ་བ། མཚང་ཟེར་ཡ་དེ། ཨ་ལས་དེ་དག་ཆ་ནོར་ཡིན་ས་རེད་ད། མའོ་ཚ་ང་མཚང་། མཚང་ཟེར་དུས་སྐྱོན་ཟེར་གྱི་ཡོད་རེད་པ། མཚང་ཟེར་དུས་སྐྱོན་ལ་ཟེར་གྱི་ཡོད་རེད། མཚང་བྲུས་ཤིང་ཚིག་ངན་སྨྲ་བ། ལྔ་པ། རང་གིས་ཕན་བཏགས་པའི་མི་ཡིས་རང་ལ་གནོད་པ་སོགས་བྱུང་ན་བློ་སྦྱོང་ཚུལ། རང་གིས་གཞན་ལ་ཡང་ཕན་བཏགས། ཕན་བཏགས་ས་ད་ག་རང་གིས་རང་ལ་གནོད་པ་སྐྱེལ་ཡ་དེ་འདྲ་ཡོད་རེད། ད་འདི་བཟོད་དཀའ་བ་ལམ་ཁྱེར་གསུང་གི་འདུག་བ། དཀའ་ལས་འདི་བཟོད་སྒོམ་བྱེད་ཁག་པོ་ཡོད་རེད། རང་གིས་གཞན་ལ་ཕན་མ་བཏགས་བསྡད་པ། ནམ་རྒྱུན་ནས་ཅིག་ཕར་ཚུར་གནོད་རེས་བྱེད་བསྡད་པ་དེ་འདྲའི་ཅིག་གིས་རང་ལ་གནོད་པ་སྐྱེལ་ན། སེམས་ལ་ཞེ་པོ་ཅིག་གི་སྐྱོན་ཡོད་མ་རེད། ཁོས་ད་ང་གནོད་བསྡད་མཁན་ཅིག་རེད་ཟེར་ནས་ཅིག་ཡོད་རེད་བ། སོ་སོ་གི་དཔེ་ཞེ་པོ་ཅིག་གི་ཕན་བཏགས་ས་ཅིག་གིས་དེ་ནས་རང་ལ་གནོད་ཡོང་དུས་ནི་སོ་སོ་ཧོན་རེ་ཅིག་ཕར་འཐོར་བྱས། དེ་འདྲ་ག་འདྲ་ཡིན་ན་བསམ་པ་དེ་འདྲ་ཡོང་བྱས་སེམས་གཏིང་ནས་བློ་ཕམ་དང་སྡུག་ཡ་ཡོད་རེད། དཔེར་ན་ཕ་མ་གཅིག་གིས་སྤུ་གུ་ལ་ཡ་དེ་ག་འདྲ་བོ་གཅིག་གིས་བྱམས་བརྩེ་གིས་བསྐྱངས་བསྐྱངས་དཀའ་ལས་བརྒྱབ་ལུས་སྲོག་ལོངས་སྤྱོད་དུ་བཅས་པ་བཏང་བྱས་ནས་སྤུ་གུ་འདི་གིས་ཕ་མ་ལ་ཡ་ཨ་ནི་གཅིག་གིས་སྡུག་བསྔལ་སྤྲད་ཡོང་དུས་ཨ་ནི་ཞེ་པོ་གཅིག་གིས་བཟོད་ཁག་པོ་ཡོད་རེད། སེམས་ཕངས་པོ་ཡོད་རེད། བླ་མ་དང་དགེ་རྒན་གྱིས་རང་གི་སློབ་མ་ལ་ཡ་ད་ག་འདྲ་བོ་གཅིག་གིས་དཔེ་ད་དུང་འདི་ལྟར་ངས་ཧང་སང་གི་ཡོད་ད། ཕ་མ་གིས་རང་གི་སྤུ་གུ་དེ་ལ་ཚེ་འདི་གི་ཨ་ནི་བདེ་སྐྱིད་སྒྲུབ་པ་སྡུག་བསྔལ་སེལ་ཡ་དེ་འདྲས་གཅིག་གི་དུས་ཚོད་དེ་མི་ཚེ་གཅིག་གི་ཨ་ནི་ལ་ཕན་པ་གཅིག་དང་བྱ་བ་དེ་ཡང་དེ་ཙམ་ཞིག་རེད་བ། བླ་མ་གིས་སློབ་མ་ལ་ལབ་དུས་དཔེ་སངས་མ་རྒྱས་ཀྱི་བར་དུ་ཕན་བཏགས་ཡ་དེ་འདྲས་གཅིག་གི་ཨ་ནི་བསམ་བློ་བཏང་ཡོང་དུས་དུས་ཚོད་དེ་ཡང་དཔེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་རེད་བ། ཕན་བཏགས་ཡག་གི་བྱ་བ་དེ་ཡང་ཟས་གོས་གནས་མལ་ལ་སོགས་པ་དེ་ཙམ་གྱིས་མ་ཡིན་པ། བླ་མ་ཁོ་རང་གི་མི་ཚེ་ནང་ལ་དཀའ་ལས་བརྒྱབ་བཞག་པའི་ལུང་དང་ལུང་གི་ཆོས་དང་རྟོགས་པའི་ཆོས་དེ་ཚོ་བྲལ་ཏེ་ཕངས་པ་མེད་པ་ཐོག་ནས་ཨ་ནི་གནང་གི་ཡོད་རེད་བ། དེ་འདྲའི་བྱེད་ས་གཅིག་གི་སློབ་མ་གཅིག་གིས་དེ་ནི་དམ་ཚིག་ཡག་པོ་མ་བསྲུངས་ནས་བླ་མ་དེ་གི་སེམས་དཔེ་ཞེ་པོ་ཅིག་སྡུག་ཡོང་དུས། ཨ་ནི་དེ་དཔེ་ཉེས་པ་ཡང་ཧ་ཅང་ཆེན་པོ་བརྩི་གི་ཡོད་རེད་ལ་སྐྱོན་ཆ་ཆེན་པོ་ཞེ་པོ་ཅིག་རེད་བ། འོ་ད་དེ་འདྲས། བྱས་ཙང་ཀ་རང་གིས་ཕན་བཏགས་པའི་མི་རང་ལ་གནོད་པ་སོགས་བྱུང་ན་བློ་སྦྱོང་ཚུལ་ཟེར་ནས་ད་དེ་རེད། ཁ་ཚ་གནོད་པ་སོགས་བྱུང་ན་བྱས། བློ་སྦྱོང་ཚུལ་ནི་ལབ་འདུག་བ། འདི་ག་དུས་ཁྱེད་ཚོས་མཆན་ཅིག་བཏང་ནས། རྐྱེན་ངན་ལམ་ཁྱེར་གྱི་ཐོག་ནས་བློ་སྦྱོང་ཚུལ་རེད་སོང་བ། རྐྱེན་ངན་ལམ་ཁྱེར་གྱི་ཐོག་ནས། ཨ་ལས་ཏེ་ཞུ་བ། གཉིས་བྲིས་དགོས་རེད་ད། རྐྱེན་ངན་གྲོགས་སུ་ཤར་བ་དང་། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་གཉིས། རྐྱེན་ངན་གྲོགས་སུ་ཤར་བའི་སྒོ་ནས། མ་གཞི་རེད། ད་ལྟ་ཁྱེད་རང་ཚོ་ཅིག་བློ་སྦྱོང་ལས་དང་པོ་བ་གི་ཡིན་དུས་ཐ་སྙད་འདི་ཚོ་མ་བརྗེད་པ་བྱེད་ཨ། རྐྱེན་ངན་གྲོགས་སུ་ཤར་བ། རྐྱེན་ངན་མཐུན་རྐྱེན་དུ་འགྱུར་བ། དུག་སྨན་དུ་འགྱུར་བ། ག་ས། བདུད་ལྷར་བབས་པ། དེ་ཚོ་བྲིས་ཏེ་ཐ་སྙད་དེ་ཚོ་བེད་སྤྱོད་བྱེད་དགོས་པ་རེད། བློ་སྦྱོང་གི་སྐབས་ལ། རེད་སོང་ང་། རྐྱེན་ངན་གྲོགས་སུ་ཤར་བ་ཟེར་དུས། དོན་ལ་རྐྱེན་ངན་པ་ཡིན་ན་ཡང་། བློ་སྦྱོང་ཉམས་ལེན་བྱེད་མཁན་གང་ཟག་གིས་བསམ་བློ་གཏོང་སྟངས་ཅིག་བཏང་ཡོང་དུས་གྲོགས་ལ་ཡར་འགྲོ་མཁན་ཅིག་ཁོ་རྐྱེན་ངན་པ། གྲོགས་མ་རེད། དངོས་གནས་བྱས་ན་གྲོགས་མ་ཡིན་པའི་རྐྱེན་ངན་པ་ཅིག་རེད་དེ། ཨ་ནི་གྲོགས་སུ་ཨ་ནི་ཤར་བར་བྱེད་ཡ། བསམ་བློ་གཏོང་སྟངས་ཉམས་ལེན་གྱི་ཐོག་ནས། རེད་བ། འདིའི་དཔེ་འདི་ལ། རྨ་བྱ་དུག་འཇོམས་ཟེར་ནས་བློ་སྦྱོང་གི་དཔེ་ཆ་གཅིག་ཁོ་རང་ཡོད། བྱས་ཙང་འདི་ཚོའི་ནང་ལ། དུག་དེ་དུག་རང་རེད་དེ། རྨ་བྱ་ཁོ་རང་གི་སྟོབས་ཀྱིས་དུག་དེ་སྨན་ལ་འགྱུར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བློ་སྦྱོང་གི་ཆོས་ལ་མིང་གཞན་ག་རེ་བཏགས་དགོས་རེད། དུག་སྨན་དུ་འགྱུར་བའི་ཆོས། དེ་འདྲ་གསུང་དགོས་རེད་ད། བྱས་ཙང་འདི་ཚོ་ཐུག་ས་དེ་རེད། རྐྱེན་ངན་གྲོགས་སུ་འགྱུར་བའི་ཆོས། དུག་སྨན་དུ་འགྱུར་བའི་ཆོས། རྐྱེན་ངན་གྲོགས་སུ་ཤར་བའི་ཆོས། འོ་དེ་རེད། ད་དེ་ལ་ག་རེ་ཟ། བདུད་ལྷར་ཨ་ནི་བབས་པའི་ཨ་ནི་ཆོས་རེད་བ། ཕ་གི་བདུད་ཅིག་ཡིན་ན་ཡང་སོ་སོའི་ངོས་ནས་ལྟ་སྟངས་དང་ཉམས་ལེན་བྱེད་ཐུབ་ན་ལྷར་བབས་ཐུབ་ཡ། འོ་ད་དེ་འདྲ་ཡོད་རེད། འཇིག་རྟེན་པ་ལ་ལྷ་བདུད་དུ་བབས་འགྲོ་གི་རེད། འཇིག་རྟེན་པ་ལ་ག་རེ་ཆགས་ཀྱི་རེད། ཆོས་བློ་སྦྱོང་ཉམས་ལེན་མེད་མཁན་ལ། བདུད་དང་བདུད་ལ་བདུད་རུ་ལྟ་བ་མ་ཟད། བདུད་མ་ཡིན་གྱི་སོ་སོ་ལ་གྲོགས་བྱེད་མཁན་ལྷ་དེ་ཚོ་ལ་ཡང་བདུད་ལ་ལྟ་ཤག་རེད། བྱས་ཙང་ལྷ་བདུད་དུ་བབས་ཤག་ཟེར་ཏེ་སྡུག་ཅག་ཞེ་པོ་བརྩི་གི་རེད་ད། ད་བློ་སྦྱོང་ཉམས་ལེན་ཡོད་མཁན་དེ་ཚོ་གིས་ལྷ་ལྷར་ཤར་བའི་སྒང་ལ། བདུད་དེ་ཚོ་ལ་ཡང་ལྟ་སྟངས་ཡག་པོ་བལྟས་ནས་ལྷར་མཐོང་དགོས་པ་རེད། དེ་ཡིན་ཙང་བདུད་ལྷར་བབས་པ་ཟེར་དེ་རེད་ད། འོ་དེ་འདྲ་ཡོད་རེད། ད་དེ་ཚོ་ཞེ་པོ་རེད་པ་ལ། འོ། ད་དེ་ནས་ད་གིན་ཞུས་པ་ནང་བཞིན་དུག་སྨན་དུ་འགྱུར་བ། ཨ་ནི་ད་གིན་ཞུས་པ་ནང་བཞིན་འགལ་རྐྱེན་ལ་ད། འགལ་རྐྱེན་མཐུན་རྐྱེན་དུ་འགྱུར་བ། འོ་ད་དེ་ཚོ། ད་ཁྱེད་རང་ཚོ་དེ་ཚོ་སློབ་སྦྱོང་བྱེད་དགོས་རེད་ད། ཐོས་བསམ་སྒོམ་གསུམ་སྐལ་བ་བཟང་པོ་རེད་བ། འོ་ད་དེ་རེད། ཨ་ཡ། དེ་རེད། ད་དེ་བྱས། ད་དེ་འདྲའི་གི་ག་ས། རྐྱེན་ངན་གྲོགས། ད་ཚིག་མང་པོ་བེད་སྤྱོད་མ་བཏང་ཅིག་གཅིག་དང་། རྐྱེན་ངན་གྲོགས་སུ་ཤར་བ་ཟེར་གྱི་དེ་ལ། ཨ་ནི་ཆོས་དང་མ་འབྲེལ་བའི་གཅིག་ཆོས་དང་འབྲེལ་བ་གཅིག་གཉིས་རེད་བ། འོ་འདུག་ཟེར་ནས་གཉིས་ཡོད་པ་གཅིག་བསམ་བློ་བཏང་གཅིག་བྱས། དེ་ནས་ད་གིན་ངས་ག་རེ་ཟེར་སོང་། ཁྱེད་ཚོ་གཅིག་མཆན་ག་རེ་བཏགས་ཟེར་སོང་། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་བ། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་བ་དེ་ལ་ཡང་གསུམ། རྐྱེན་ངན་ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་ལམ་དུ་འགྱུར་བ། བྱས་ནས། འོ་དེ་བྱས་ནས་གསུམ། ད་འདི་ག་རེ་ཡིན་ནའི་སྦྱར་ཆོག་རེད། ད་དོན་དག་མདོར་བསྡུས་ན་རྐྱེན་ངན་གྲོགས་སུ་ཤར་བ་དང་རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་བ་གཉིས་སེམས་ལ་བཞག་ད་འོ་རེད། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་བ་ལ་མིང་གཞན། རྐྱེན་ངན་ལམ་དུ་ཁྱེར་བ་ལབ་པ་རེད། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་བ་ཡང་ལབ་ཀྱི་རེད། རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་བ་ཡང་ལབ་ཀྱི་རེད། རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་བ་ཟེར་རིང་པོ་དེ་ལ་གོ་བདེ་པོ། ལབ་བདེ་པོ་བྱས་ན་རྐྱེན་ངན་ལམ་ཁྱེར་ཟེར་ལབ་ཤག་འགྲིག་པ་རེད། ཚིག་བཞི། རྐྱེན་ངན་ལམ་ཁྱེར་བྱས་ནས། འོ་དེ་རེད། སོང་། རྐྱེན་ངན་ལམ་ཁྱེར་བྱས། ད་བྱས་ཙང་ད་ད་ལྟ་ངས་ད་རིང་ང་རང་ཚོའི་གི་བློ་སྦྱོང་སྟངས་དེ་ག་རེ་ལབ་ཀྱི་འདུག་རྐྱེན་ངན་ལམ་ཁྱེར་གྱི་སྒོ་ནས་བློ་སྦྱོང་ཚུལ་དེ་ལབ་དགོས་པ་རེད། རྐྱེན་ངན་ལམ་ཁྱེར་གྱི་སྒོ་ནས་རེད་སོང་ཨ། འོ་དེ་རེད། འདི་ལ་ཡིན་གཅིག་མིན་གཅིག་ཉོན་མོངས་ཀྱི་ཉེས་དམིགས་བསམ་པ་ཟེར་ཡ་གི་དོན་ཚན་བཞི་འགྲོ་དགོས་ཡ་ཡོད་མ་རེད། ཅིག་གི་བཅོས་སུ་ཡོད་རེད་ཡོད་མ་རེད། དེ་འདྲའི་བསམ་བློ་ཡིན་གཅིག་མིན་གཅིག་བཏང་དགོས་མ་རེད། ཁོ་རང་ཁ་ཐུག་ཁ་ཐུག་ལམ་དུ་ཁྱེར་བཞག་ན་འགྲིག་གི་རེད་ད། འགྲིག་སོང་ཨ། འོ་ད་དེ་རེད། ད་འདུག་སེ་བྱས། ད་དེ་ནས་མར་བྱས་ནས། ད་དོན་ཚན་བཞི་དང་། བཅོས་ཐབས་ཡོད་མེད་ཀྱི་དཔྱད་པ་བཞི་དེ་ཚོ་སྦྱར་ན་ཡང་འགྲིག་གི་རེད། སྐྱོན་ཡོད་མ་རེད། ཡིན་གཅིག་མིན་གཅིག་སྦྱར་དགོས་མ་རེད། འོ་ད་དེ་ཡིན་ད། ད་རྐྱེན་ངན་ལམ་ཁྱེར་གྱི་ཉམས་ལེན་དེ། སྟོན་པ་བཅོམ་ལྡན་འདས་ཀྱིས་ད་ཅིག་ག་རེ་ཟེར་དགོས་རེད། ཅིག་གི་མདོ་ཡི་ནང་ལ་མང་པོ་གསུངས་ཡོད་རེད། འོ་དེ་རེད་བ། དེ་ཚོའི་སྐོར་ཚང་མ་མ་གི་གཤམ་ལ་ཡང་རྒྱས་པར་ཐོན་གྱི་རེད། དེ་ནས་བསྟན་བཅོས་ཀྱི་དབང་དུ་བཏང་པ་ཡིན་ན། ཨ་ནི་སྤྱོད་འཇུག་དང་དེ་ཚོའི་ནང་ལ་གསུངས་ཡོད་རེད། བློ་སྦྱོང་གི་ཆོས་མང་པོའི་ནང་ལ་གསུངས་ཡོད་རེད། འོ་ད་འདུག་སེ་བྱས། འདི་རེད། ད་བྱས་ཙང་འདི་རེད། དེ་འདྲ་ཡིན་པ་ཡིན་དུས་ད་འདི་མ་ཅིག་ཞུས་བཞག་ན། དེ་འདུག་བ། ད་ལྟ་ངེད་ཀྱིས་རྐྱེན་ངན་པ་དེ་ལ་རྐྱེན་ངན་པ་འཕྲད་པ་དེ་སོ་སོའི་མི་ཚེ་ལ་རྐྱེན་ངན་པ་འཕྲད་ཡག་ལ་སྤྱིར་བཏང་མང་པོ་ཡོད་རེད། ཡིན་ན་ཡང་དེའི་ནང་ནས་ད་ལྟ་དེའི་ནང་ལ་ལྔ་ཐམ་པ་བྲིས་སོང་བ། ནོར་འཕྲོག་པའི་རྐུན་ཇག་འཕྲད་པ། དགྲ་བོས་རང་གི་མགོ་བོ་གཅོད་པ། མི་སྙན་པར་སྨྲ་བ། མཚང་འབྲུ་ཞིང་ཚིག་ངན་སྨྲ་བ། རང་གིས་ཕན་བཏགས་པའི་མིས་རང་ལ་གནོད་པ་བྱས་ནས་རྐྱེན་ངན་པ་ལྔ་དང་སྦྱར་ནས་ཨ་ནི་ཞུས་པ་རེད། ད་འདིར་མར་འགྲོ་ན་རིམ་པ་བཞིན་དུ་བྱས། དྲན་ཤེས་བརྟན་པོ་དང་བཅས། ད་དྲན་ཤེས་དེ་དགོས་རེད། ག་འདྲའི་ཉམས་ལེན་བྱས་ན་དྲན་ཤེས་དགོས་རེད། དྲན་ཤེས་མེད་ན་འོ་ད་དོན་ཚན་བཞི་དང་བཅོས་ཐབས་ཡོད་མེད་ཀྱི་དཔྱད་པ་དང་རྐྱེན་ངན་ལམ་ཁྱེར་ཚང་མ་ཡོང་ཡ་ཡོད་མ་རེད། དྲན་ཤེས་མེད་ན། ད་ལྟ་དྲན་ཤེས་དེ་རྩ་བ་རེད། རེད་བ། དྲན་ཤེས་བརྟན་པོ་དང་བཅས་ཏེ། རྒྱལ་སྲས་ལག་ལེན་སོ་བདུན་མ་ལས། ད་ཨང་ཀི་དང་པོ་བྲིས་སོང་ཨ། ཡ་ད་གིན་ཡ་གི་རྐྱེན་ངན་པ་དང་པོ་དེ་ག་རེ་ཡིན་པ། ནོར་འཕྲོག་པའི་རྐུན་ཇག་འཕྲད་པ་དེ་ཡིན་པ། ད་སོ་སོ་ལ་ཡ་ནོར་འཕྲོག་པའི་རྐུན་མ་དང་ཇག་པ་དེ་ཚོ་འཕྲད་སོང་ན་རྐྱེན་ངན་ལམ་ཁྱེར་ག་འདྲ་བྱེད་ཀྱི་རེད་ཟེར་དུས་ད་དེ་རེད་དེ། དང་པོ། སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཟེར་ད། རེད་བ། སུ་དག་འདོད་ཆེན་དབང་གིས་ཟེར་དུས་མི་ག་འདྲ་ཅིག་ཡིན་ན་ཡང་སུ་དག་སུ་ནི་གང་ཟག་གང་ཀུན་ལའོ་ལབ་པ་རེད་བ། རེད་བ། ཅིག་གི་ཐུ་མི་སམ་བྷོ་ཊ་གི་ལེགས་བཤད་ལྗོན་དབང་ནང་ལ་བྱས་ཙང་གང་ཟག་ལ་གོ་དགོས་རེད། སུ་དག་ཟེར་དུས་མི་གང་ཡང་རུང་བ་དག་མི་གང་ཡང་རུང་བ་ཞིག་གིས་ཟེར་ད། སུ་དག་འདོད་ཆེན་དབང་གིས་ཟེར་དུས་འདོད་པ་ཆེན་པོའི་གི་ཐོག་ནས། ད་ད་ལྟ་འདི་རེད། རྐུན་མ་དང་ཇག་པ་འདི་འདྲས་འདོད་པ་ཚ་པོ་འདི་འདྲས་ཡོད་རེད་བ། འོ་དེ་འདྲས་ཀྱིས་འདོད་ཆེན་དབང་གིས། ད་རྐུན་མ་རྐུ་མཁན་དེ་བྱས། སུ་དག་ཟེར་དེ་རྐུན་མ་རྐུ་མཁན་བྱས། འདོད་ཆེན་དབང་གིས་ཟེར་དུས་ཁོའི་སེམས་ནང་ལ་འདོད་ཆགས་ཆེན་པོ་ཅིག་སྐྱེས་ནས་བྱས། རྐུན་མ་རྐུ་ཡ་དེ་ག་རེ་རེད། སོ་སོ་གི་ནོར། བདག་གི་ནོར་ལབ་པ་རེད་ད། རེད་སོང་ཨ། བདག་གི་ནོར། གང་ལྟར་མང་ཉུང་ག་རེ་ཡོད་པ་ཡིན་ན་ཡང་། བདག་གི་ནོར་ཐམས་ཅད། འཕྲོག་གམ་ཟེར་དུས་འཕྲོག་པ་ཡང་འཕྲོག་པ་ཡིན་ན་ཡང་འདྲ། འཕྲོག་ཏུ་འཇུག་ཟེར་དུས་ཁོ་རང་གིས་མ་འཕྲོག་ན་ཡང་མི་གཞན་དག་ལ་འཕྲོག་ག་བཏང་ནས་འཕྲོག་ཡ་དེ་ལ་འཕྲོག་ཏུ་འཇུག་ལབ་རེད། རེད་སོང་བ། འཕྲོག་གམ་ཟེར་དུས་ཁོ་རང་རང་གིས་འཕྲོག་པ། འཕྲོག་ཏུ་འཇུག་ཟེར་དུས་གཞན་གཅིག་ལ་འཕྲོག་ཏུ་འཇུག་པ། འོ། འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ད་འདི་རྐྱེན་ངན་པ་འཕྲད་སོང་ཨ། རྐྱེན་ངན་པ་འདི་འཕྲད་སོང་ཨ། དེ་འདྲས་བྱས་པ་ཡིན་ན་ཡང་། ད་ཆོས་མེད་མཁན་ཡིན་ན་ག་རེ་བྱེད་ཀྱི་རེད་ད། སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་ཟེར་འདི་སླེབས་རེད་བ། འདི་འོག་དེ་མ་སྐྱོ་བ་བྱས། ད་ཆོས་མེད་པ་དང་བློ་སྦྱོང་ཉམས་ལེན་མེད་ན་ད་ག་རེ་བྱས་རེད། སྲོག་རླུང་འཕར་ཚར་ད། ད་རླུང་ལངས་ཚར་ད། སྤང་གི་ཐིག་གི་ད་ངས་ཀྱི་དེ་ད་ཅི་ཅི་བརྐུས་ཤག་གཉིས་བརྐུས་ཤག་ཟེར་ནས། ད་རྦད་དེ་ཁོ་རང་རྦད་དེ་སོ་སོ་རླུང་འབར། དེ་ནས་རྦད་ཁ་ནས་སྐད་ཅོར་བརྒྱབ་པའི་གཡས་གཡོན་ཚང་མ་དཀྲུགས། དེ་ནས་པུ་ལིས་འཚོལ་ག་ཕྱིན། ད་ཞེ་པོ་བྱས་ཚར་ད་འདི་པ་རུ་དེ། རེད་བ། མ་རེད་བས། རེད་བ། སེམས་ཆུང་ཆུང་འདྲ་བོ་ཅིག་ཡིན་ན་ཨ་ནི་ཁང་པ་ནང་ལ་ཡ་ཁུག་ཀྱོག་ནང་འཛུལ་ནས་ཡ་ངུ་ཚར་ད། དེ་ནས་མ་ད་ཡིན་ན་ངས་དེ་ལྟས་སུ་ཡོད་རྒྱུ་དེ་ཁྱེར་ཤག་ཟེར་ད། རེད་བ། འོ་ད་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་རྦད་དེ་འཁྲུག་འགྲོ་བར་ད་སེམས་ཡོང་སེམས་ལ་བདག་པོ་རྒྱག་མ་ཐུབ་ན། སེམས་ལ་འདུག་སེམས་བདག་པོ་རྒྱག་མ་ཐུབ་ན། རྐྱེན་ངན་པ་འདི་འདྲའི་རེ་རེ་ཐོན་ཡོང་དུས་རྦད་དེ་ཁོ་རང་ད་སེམས་བདག་པོ་རྒྱག་མ་ཐུབ་པ་བྱས་ནས་རྦད་འཁྲུག་འགྲོ་གི་ཡོད་རེད་བཤད། ད་འདི་སྐབས་ལ་ཡ་ག་རེ་བྱས་ཟེར་ཡོང་དུས། འོ་ད་ཉམས་ལེན་པ་ཚོ་གིས་འོ་རྐྱེན་ངན་གྲོགས་ཤར་ཟེར་དེ་བྱས། རྐྱེན་ངན་གྲོགས་སུ་ཤར་བ་དེ་འདྲ་བྱས་བྱས། ད་འདི་ཆོས་ལ་ཕར་འཁྱེར་འགྲོ་བ་ཡིན་ན། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར། རྐྱེན་ངན་ལམ་ཁྱེར་བྱས། ད་འདི་རེད་ད། ད་འདི་ག་འདྲ་བྱས་ག་ད་དེ། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་ཨ་ལས་ངེད་ལ་འདི་ད་ཚེ་ཐོབ་རོ། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་ཟེར་དུས་དགེ་བ་སྐད་ཆ་གང་ལས་ར། ད་འདི་ཕར་བཞག་ད་རྐྱེན་ངན་གྲོགས་ཤར་ཙམ་བྱས་ཡིན་ན། དཔེར་ན་སོ་སོ་ལ་ཡ་ད་སྨྱུ་གུ་འདྲ་བོ་དེ་འདྲས་ཅིག་ད་བེད་སྤྱོད་ཞེ་པོ་ཅིག་བཏང་སྟེ་སྨྱུ་གུ་ཅིག་ཡོད་པ་བྱས། ཨ་ནི་སྤུ་གུ་གཞན་དག་ཅིག་སྐྱོ་པོ་འདྲ་བོ་ཅིག་ཡིན་ན་ག་རེ་ཡིན་ན་སྤུ་གུ་ཅིག་གིས་སོ་སོའི་སྨྱུ་གུ་འདུག་ཁྱེར་ན་ལམ་སང་རླུང་ལངས་པ་མ་རེད། ད་བསམ་བློ་ག་རེ་བཏང་དགོས་རེད། ཁོ་ཡང་མི་རེད། ང་ཡང་མི་རེད། ཁོ་ཡང་སློབ་ཕྲུག་རེད། ང་ཡང་སློབ་ཕྲུག་རེད། ང་སློབ་སྦྱོང་བྱེད་ཡ་ལ་དེ་སྨྱུ་གུ་འདི་མོ་གོ་ད་དུང་བསྡད་ཡོད་རེད། བསྡད་ཡོད་རེད། བསྡད་ཡོད་རེད། མང་ཐག་ཆོད་ཡོད་རེད། ད་ཁོ་སྙིང་རྗེ་སྐྱོ་པོ་ཡིན་གྱི་རེད། ཁོ་ལ་མེད་ཡིན་གྱི་རེད། ངས་འདི་ཁྱེར་ཡིན་གྱི་རེད། གང་ཡང་མ་ངས་ཁོ་རང་སྤྲད་ཤོག་བསམ་བསམ་བཏང་ཡ་འབྱོར་བ། ཆོས་སྐད་ཆ་གང་ཡང་མ་ར། སེམས་པ་བཟང་པོ་བྱས་བཞག་རོགས། སེམས་པ་བཟང་པོ། ད་འདི་བྱས་ན། རྐྱེན་ངན་པ་འདི་ཁོས་རྐུ་མ་རྐུ་བ་དེ་བྱས། གྲོགས་སུ་ཤར་བ་དེ་ག་རེ་རེད། སོ་སོ་སེམས་པ་བཟང་པོ་སྐྱེ་བའི་རྒྱུ་ལ་ཕྱིན་སོང་བ། རེད་སོང་བ། སྦྱིན་པ་བཏང་བཞག་སོང་བ། འོ་ད་དེ་སྐད་ཆ་དེའི་སྒང་ལ་སླེབས་དུས་ཆོས་ཀྱི་སྐད་ཆ་རེད་མི་འདུག་བ། རེད་སོང་བ། འོ་དེ་བྱས། ད་ད་དུང་འདིའི་སྒང་ལ་རྐུ་མ་རྐུ་མཁན་འདི་ལ་དམིགས་ནས་ཨོ་ཁོས་འདི་འདྲའི་སྨྱུ་གུ་ཅིག་ཐེབས་ཆག་ཅིག་ཁོས་གི་རྐུ་དགོས་ཡ་འདུག་ཁོ་ལ་དཔལ་འབྱོར་དཀའ་ངལ་ཡོད་ས་རེད། སྙིང་རྗེ། ད་ཁོ་ཅིག་ཚུར་ཅིག་སྐད་བཏང་སྐད་ཆ་དྲིས་གོ་དཀའ་ངལ་ག་རེ་ག་རེ་འདུག་ཟེར། དེ་འདྲས་ད་དུང་བྱམས་པ་དང་སྙིང་རྗེ་ཅིག་སྐྱེས་ན། འོ་ད་རྐྱེན་ངན་གྲོགས་ཤར། དངོས་གནས་དྲང་གནས་ཀྱི་རེད་བ་ད། རེད་བ། ད་འདི་རྐྱེན་ངན་གྲོགས་ཤར་ལབ་དགོས་ག་རེ། ཁོས་སྨྱུ་གུ་དེ་འཁྱེར་རོགས་མ་བྱས་ན། སྙིང་རྗེ་བྱམས་སྙིང་རྗེ་སྒོམ་རོགས་བྱེད་དགོས་མ་རེད། ཅེས་ཁོ་སྒོམ་པའི་གོ་སྐབས་དེ་མ་རག་རེད། རེད་བ། ཁོ་ཁོ་ཡིན་ང་ང་ཡིན་བསམ་རེད་བ། སྨྱུ་གུ་འཁྱེར་བའི་རྐྱེན་བྱས་ནས་ཁོའི་ཐོག་ལ་བསམ་བློ་བཏང་དགོས་ཀྱི་རེད་བ། རེད་བ། ཁོའི་ཐོག་ལ་བསམ་བློ་བཏང་ཡོང་དུས་བསམ་བློ་དེ་བཟང་པོ་སྒང་ལ་བཏང་ཡ་ལ་ཕྱིན་པ་ཡིན་དུས་གྲོགས་སུ་ཕྱིན་པ་རེད་བ། འོ་ད་དེ་འདྲའི་བཟོ་འདྲ། གཅིག་བྱས་ན། ད་དུང་སེམས་པ་ཡག་པོ་བསམ་བློ་ཡག་པོ་བཏང་ནས་གྲོགས་ཤར་བྱས་ན། དཔེར་ན། སྨྱུ་གུ་དེ་མ་སྐྱེས་གོང་ལ་ཁོ་གཉིས་གྲོགས་པོ་མ་ཡིན་པ་བྱས། རེད་བ། ད་ཕར་ཕྱོགས་ངོས་དེ་གི་སྨྱུ་གུ་དེ་རྐུ་མ་བརྐུས་ནས་འཁྱེར་བ་བྱས། ད་འཁྱེར་ཡོང་དུས་སོ་སོ་ངོས་ནས་རླུང་མ་ལངས་པའི་སྒང་ལ་ད་གིན་བསམ་བློ་བཏང་དང་སྤྱིར་བཏང་གི་བསམ་སྟངས། ཁོ་མི་ཚང་སྐྱོ་པོ་དེ་འདྲའི་སྤུ་གུ་མེད་འགྲོ། ཁོ་ལ་ག་འདྲ་ཡིན་ན་སྐད་ཅིག་བཏང་གི་ལ་ཁོ་ཚུར་སྐད་བཏང་། ཁྱེད་རང་སྨྱུ་གུ་དེ་འདྲའི་འཁྱེར་འདུག་བ། ད་འཁྱེར་རྒྱུ་དེ་ག་ཡོད་མ་རེད། ཁྱེད་རང་ཉར་བེད་སྤྱོད་བཏང་། ཁྱེད་རང་ག་རེ་བྱས་ནས་འཁྱེར་བས། ཁྱོད་དཀའ་ངལ་ཅིག་ཡོད་པས་ལ་སྐད་ཆ་དྲིས། ཡང་མ་བྱས་དཀའ་ངལ་ཡོད་སྟངས་བཤད་ཡོང་དུས་ད་དུང་འདི་སྒང་ལ་སོ་སོའི་བྱམས་པོ་ར་ཅིག་བྱས་ཅིག་རྔན་པ་ར་ཅིག་སྤྲད་ཅིག་བྱས་ཡ་ཡིན་ན། ཕར་ཕྱོགས་ངོས་དེ་གིས་ད་ང་གཉིས་གྲོགས་པོ་བྱས་པ་ལ་ཟེར་གྱི་རེད་བ། རེད་བ། ད་གྲོགས་པོ་བྱས་པ་ཡིན་ན་ཨ་ནི་སོ་སོ་ལ་ད་དུང་སོ་སོ་དཀའ་ངལ་འཕྲད་དུས་ཁོས་ཚུར་རོགས་པ་བྱས་ན། ད་རྐྱེན་ངན་གྲོགས་ཤར་རང་རེད་བ་ད། རེད་བ། ཨོ་དེ་འདྲས་ཡོང་ཡ་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་གཞན་གྱིས་རང་ལ་གནོད་པ་སྐྱེལ་ན་ཕ་ཡིན་གཅིག་མིན་གཅིག་གནོད་པ་སྐྱེལ་དགོས་རེད་བསམ་པའི་བསམ་བློ་དེ་ནོར་རེད། གཞན་གྱིས་རང་ལ་གནོད་པ་སྐྱེལ་ན་ཡང་། ཁོ་གིས་ང་ལ་གནོད་པ་སྐྱེལ་རེད་དེ། གནོད་པ་དེ་གི་རྐྱེན་བྱས་ནས་ངས་ཁོ་ང་དགའ་པོ་བཟོ་གི་ཡིན། ཁོ་ང་ལ་ཡ་ཅིག་ག་ཚོད་རེད། གྲོགས་པོ་བཟོ་གི་ཡིན་ཟེར་དེ་འདྲས་ཅིག་སྒང་ལ་བསམ་བློ་བཟང་པོ་བཏང་ཐུབ་ན་རྐྱེན་ངན་གྲོགས་ཤར་རེད། འོ་དེ་འདྲས་འདྲ་པོ་རེད། ད་ཡང་རྐྱེན་ངན་གྲོགས་ཤར་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། དཔེ་ཡོད་རེད་ད། ཁྱད་མཚར་ཞེ་པོ་རེད་ད། ད་སོ་སོ་རྩ་ལ་ཅ་ལག་གཅིག་ཡོད་པ་བྱས། ད་ཅ་ལག་གཅིག་ཡོད་པ་འདི། ད་སོ་སོའི་ངོས་ནས་ཅ་ལག་འདི་ལ་ཡ་ཞེ་པོ་ཅིག་གི་ཨ་ནི་ཅིག་ཆགས་པ་སྐྱེས་བསྡད་ཡོད་པ་བྱས། དེ་ཡི་རྐྱེན་བྱས་ནས་ད་ཅ་ལག་འདི་གི་ཅིག་ག་རེ་ཟེར་དགོས་རེད། ཅ་ལག་འདི་གི་རྐྱེན་བྱས་ནས་ཨ་ནི་སོ་སོ་སེམས། དཔེར་ན་ཅིག་སྒོམ་རེ་ཅིག་རྒྱག་གི་ཡིན་ན། ཡང་ན་བསམ་བློ་རེ་ཅིག་གི་སློབ་སྦྱོང་འདྲ་པོ་བྱེད་ཀྱི་ཡིན་ན། ཅ་ལག་འདི་ལ་ཆགས་ནས་ཡང་སེ་ཡང་སེ། དཔེ་རེ་ཆ་བཞག་ཡིན་ན་ད་དེང་སྨྱུ་གུ་ལབ་ན་ད་དེང་སང་དཔེ་འདི་ལམ་སང་འགྲོ་ཁག་པོ་རེད་བ། མོ་བལ་ཕོན་ལབ་ན་ཡག་ཤོས་རེད་ད། ད་མོ་བལ་ཕོན་བསྡད་བྱས་ཡ་ར། ད་ཆོས་སྐད་ཆ་མ་རེད་ད། ད་སོ་སོ་སློབ་སྦྱོང་བྱེད་དགོས་ཡ། ལས་ཀ་བྱེད་དགོས་ཡ་མང་པོ་ཡོད་རེད་ད། ད་བྱེད་དགོས་ཡ་རྩ་གནད་འགག་ཆེན་པོ་མང་པོ་ཡོད་རེད་ད། ད་དེ་འདྲ་བྱས་ཏེ་ཡང་མ་བས་ཏེ་ཏེས། ཡང་བས་ཏེ་ཏེས། ད་དེ་བྱས་ཏེ་མོ་བལ་ཕོན་ལ་ཆགས། དེ་ནང་གི་གནས་ཚུལ་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་ལ་ཡང་མགོ་འཁོར་ན་ཡང་འདི་ག་ཚང་མ་འཐུས་ཤོར་འགྲོ་གི་ཡོད་རེད་བ། ད་དེ་ཁོ་རང་གིས་ཧ་གོ་གི་ཡོད་རེད་ད། ཨ་ལས་མོ་བལ་ཕོན་འདི་ཡག་པོ་ད་རེད། ང་ལ་བེད་སྤྱོད་ད་འདུག་ཡིན་ནའི་འདི་གིས་ང་སློབ་སྦྱོང་བྱེད་ཡག་དང་ང་སྡེ་བ་གཅིག་གི་ལས་ཀ་བྱེད་ཡག་ལས་དོན་གལ་ཆེན་པོ་ཆེ་མང་པོ་ལ་དེ་གིས་ཏན་ཏན་གནོད་གི་འདུག་ཟེར་ཡ་ཅིག་ཁོ་ཧ་གོ་གི་ཡོད་རེད་ད། ཡིན་གནོད་གི་གནོད་གི་ཆགས་ནས་ཁོ་ཉལ་ཏེ་ར་ཨུ་ཚུགས་རྒྱག་ད་དེ། དེ་འདྲ་ཅིག་ཁ་ཐུག་དེ་ལ་མི་གཅིག་གིས་ཨ་ནི་མི་སྐྱོ་བོ་ཡིན་ན་ག་རེ་ནི་གཅིག་གིས་སོ་སོ་མོ་བལ་དེ་ཐག་རྐུ་མ་བརྐུས་ནས་ཕྱིན་པ་ཡིན་ན། དང་པོ་རྐུ་མ་བརྐུས་ནས་ཁྱེར་ཚར་ལ་ངའི་མོ་བལ་དེ་ཁྱེར་ཤག་བསམ་སྲིད་ཀྱི་རེད། ཡིན་ནའི་གཞུག་གུ་ད་ཁོ་མོ་བལ་ཡོད་མ་རེད་བ། ད་ལས་ཀ་མ་བྱེད་རང་བྱེད་ད་བྱེད་ཀྱི་རེད། དཔེ་ཆ་ལྟ་གི་རེད། ཡག་པོ་བྱུང་། ཁོ་ཁྱེར་དེ་ང་ཡག་པོ་བྱུང་འདུག་བ་བསམ་གི་རེད། ད་ཁོ་མོ་བལ་ཕོན་ཁྱེར་དེ་ང་དངོས་གནས་དྲང་གནས་གྲོགས་སུ་བྱས་ནས་སློབ་སྦྱོང་ཡག་པོ་བྱེད་རག་གི་འདུག་ལས་ཀ་ཡག་པོ་བྱེད་རག་དེ་འདྲས་ཡོང་སྲིད་ཀྱི་རེད་བ། ད་འདི་ཚོ་དཔེ་མཚོན་ཆུང་ཆུང་རོ། ཨེ་ནི་མང་པོ་རེད་ད། དེ་འདྲའི་རིགས་རེད་བ། དེ་འདྲ་མང་པོ་རེད་ད། དཔེ་མང་པོ་རེད། ཁ་ཤས་ཡོད་རེད། ཁྱད་མཚར་ཞེ་པོ། ཁང་པའི་ནང་ལ་དཔེ་སེར་སྣ་ཆེ་དྲགས་ནས་ལྕགས་ཀྲིན་སྟོང་པ་ཡིན་གྱི། ད་ཨ་ལི་དང་པོ་མར་ཉོ་གི་རེད་བ། འབྲས་ཉོ་གི་རེད། ལྕགས་ཀྲིན་ནང་ཁྱོང་ད། ད་མར་ད་དེ་རྫོགས་ཚར་ཚང་མ། ད་ལྕགས་ཀྲིན་གཡུག་བཞག་ན་འགྲིག་གི་རེད་དེ། ཡང་ཁོ་ཡང་གཡུག་མ་འགྲིག་པ་ཆགས་ཏེ། ཡང་གཞུག་གུ་ལྕགས་ཀྲིན་ཁོ་རང་10་15་པ་རྒྱང་ཅིག་བཞག་ཡོད་ད། ད་དེ་བཞག་ཚེ་ཁང་པ་ཁ་སང་སྔོན་མ། ཁ་སང་སྤྱིར་བཏང་ཁང་པ་འདི་འདི་ག་ཙམ་མ་གཏོགས་མེད་རེད་བ། ད་འདི་སྒང་ལ་ལྕགས་ཀྲིན་རྒྱང་དུས་ཁོ་ཆུང་རུ་ཕྱིན་ཚར་རེད། ད་ཁོ་བུ་སུ་ཏོག་ཧ་གོ་བ་དེ་སེར་སྣ་གི་ཐོག་ནས་ད་རྒྱུན་ནས་དེ་བཏང་ཐུབ་ཀྱི་ཡོད་མ་རེད་ད། ཉི་མ་གཅིག་ཁོའི་སྤུན་ཀྱག་ཅིག་སླེབས་ནས་ཨ་ནི་ཁོ་རང་ལ་བརྩེ་བ་བྱས། ད་ཁྱེད་རང་ལྕགས་ཀྲིན་ཚོ་ཉར་ནས་ག་རེ་ཨེ་འདྲ་མ་བྱས་ཚོ་བོ་བྱས། ད་དེ་ན་ཙི་ཙི་ཞིག་ཚང་བསགས་ཀྱི་རེད། ཅིག་ཅིག་ཅིག་ལ་ནི་གཙང་རིལ་རིལ་ཅིག་བཟོས་བཞག་ཡིན་ན། དང་པོ་དེ་ལ་ཁོ་སེར་སྣ་སྐྱེས་ཚར་རེད་བ། ལྕགས་ཀྲིན་དང་ངའི་ཅ་ལག་ཚོ་ག་བ་ཁྱེར་ཡིན་ག་རེ། གཞུག་གུ་ཁོ་རང་མི་གུ་ཡངས་ཡངས་རེད་ཅེས་སེམས་ལ་སེམས་ཁྲལ་ཞེ་དྲག་མེད་པ་ཅིག་ཆགས་ཡོང་དུས། དེ་ཉི་མ་གཉིས་གསུམ་གཞུག་གུ་དེ་རླུང་ཞི་ཚར་བའི་གཞུག་གུ་དེ་ཡག་པོ་བྱུང་ཤག་ཟེར་ཅིག་སླེབས་ཀྱི་རེད་བ། རེད་བ། ཨོ་དེ་འདྲ་སླེབས་ཀྱི་ད་དེ་ང་རང་གི་མི་དཔེ་མཐོང་མྱོང་ཡོད། ངའི་ཨ་ནེ་ལགས་འདི་ཨེ་འདྲ་ཡོད་རེད། བྱས་ཙང་དེ་འདྲ་ཡོད་རེད། ད་དེ་འདྲ་དེ་འདྲ་འདྲ་བོ་དེ་འདྲ་ཁྱད་མཚར་ཞེ་པོ་རེད། འོ་དུ། སོ་སོ་ལ་ཡང་ཧོབ་ཏེ་སྒང་ལ་རྐྱེན་ངན་པ་འཕྲད་སོང་བསམ་པ་ཅིག་ལ། རྐྱེན་ངན་པ་འཕྲད་པ་འདི་གིས་ཆུ་ཚོད་གཅིག་གཉིས་གཅིག་དང་ཉི་མ་གཅིག་གཉིས་གཞུག་གུ་བསམ་བློ་ཡག་པོ་ཞིག་བཏང་དུས་འགྲིག་ཤག་དཔེ་ཡག་པོ་བྱུང་སོང་ཟེར་ཡ་འདི་འདྲ་མང་པོ་ཡོད་རེད། འོ་དེ་འདྲ་མང་པོ་ཡོད་རེད། འོ་ཅི་ད་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཅིག་གི་ག་རེ་ཟ། སྔོན་མ་ང་ཕ་ཡུལ་ལ་ཡར་འགྲོ་དུས་ངའི་ནང་ལ་ཡ་ཨ་ནེ་ལགས་ཅིག་ཡོད་རེད། ངའི་སྲུ་མོ་ལགས་རེད། ད་ལྕགས་ཀྲིན་མང་ཞིག་གཏོང་ཡ། ལྕགས་ཀྲིན་ཕར་བཞག་པའི་དཔེ་ལོ་20་30་སྒང་འགྲོ་བཞག་པའི་སྒམ་རྙིང་པ་མང་ཞིག་ འོ་ད་རྒྱུད་ནི་པད་ཁོ་རང་ཉག་བསྡད་ཀྱི་འདུག་ད་ད་དུང་གང་ཞེས་ཅ་ལག་རྙིང་པ་ཚོ་བྱིན་རླབས་ཡིན་ན་ཡོད་རེད་ཟེར། ད་བྱིན་རླབས་ག་རེ་ཡོད་རེད་གང་། ཅ་ལག་རྙིང་པ་མ་གཡུག་ཨ། བྱིན་རླབས་ཡོད་རེད་ཟེར། ད་དུང་མི་རྙིང་པ་འགའ་ཤས་ཀྱིས་གཡང་ཡོད་རེད་ཟེར། ད་ཅ་ལག་རྙིང་པ་དེ་དུས་ཞེ་པོ་འཁོར་གྱི་ཡོད་སྐད་ཆ་རེད། ད་གཡང་གི་དཔེ་བབས་ནས་དཔལ་འབྱོར་དེ་ཚོ་གང་བབས་ཡག་པའི་ཙི་ཙི་བབས་བསྡད་ཀྱི་རེད། འོ་ད་དེ་འདྲ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་འོ་དེ་འདྲ། ད་འདི་ཚོ་བསམ་བློ་བཏང་གི་བཏང་གི་བྱས་ད། རྐྱེན་ངན་པ་གྲོགས་སུ་ཤར་ལབ་ཡ་དེ་དེ་འདྲ་ཡོད། ད་འདི་གི་དཔེ་མཚོན་འདི་མ་བྱེད་པ་བྱས། དང་པོ་གོ་བདེ་ཤོས་དེ། རྨ་བྱ་ལ་ཡ་དུག་སྤྲད་ན། རྨ་བྱ་ལ་ཡ་དུག་དེ་ཨ་ནི་སྨན་ལ་གྱུར་ནས་གཟུགས་པོའི་ལུས་དང་སྟོབས་དང་དེ་ཚོ་ཕར་རྒྱས་བྱས་ཡོང་གི་ཡོད་རེད། དེ་ནང་བཞིན་བློ་སྦྱོང་ཉམས་ལེན་གྱི་ཉམས་ལེན་ཡོད་པའི་གང་ཟག་ལ་རྐྱེན་ངན་པ་དེ་རྐྱེན་ངན་པར་མ་སོང་བ་གྲོགས་སུ་ཤར་ཡ་ཡོད་རེད་ཟེར་ནས། ད་འདི་དཔེ་དོན་གྱི་སྦྱར་ན་ཡག་པོ་ཡོད། དེ་བྱས་འོ་འདུག་ཟེར་ནས་གཅིག་བྱས། ད་དེ་ནས་ད་གིན་དེ་ཡིན་ད། རྐྱེན་ངན་གྲོགས་སུ་ཤར་ཟེར་ད་གིན་དེ་སྤྱིར་བཏང་སྐད་ཆ་བྱས། ད་རྐྱེན་ངན་གྲོགས་སུ་ཤར་བའི་སྒང་ལ། གྲོགས་སུ་ཤར་སྟངས་དེ་ཡང་དཔེ་ག་ཚོད་རེད། ག་ས་དགེ་སྡིག་ཉམས་ལེན་གྱི་ཐོག་ནས། ལས་འབྲས་ཉམས་ལེན་གྱི་ཐོག་ནས་སྐྱེ་བ་ཕྱི་མ་བདེ་སྐྱིད་སྒྲུབ་པའི་གྲོགས་སུ་ཤར་ཡ། ཐར་པ་ཐོབ་པའི་གྲོགས་སུ་ཤར་ཡ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གྲོགས་སུ་ཤར་ཡ་ཟེར་ཡ་གི་འདི་སྒང་ལ་ཕར་ཕྱིན་པ་ཡིན་ན། ཨ་ནི་རྐྱེན་ངན་ལམ་ཁྱེར་ཟེར་ཆགས་རེད། ཉམས་ལེན་སྒང་ལ་ཕྱིན་པ་རེད། རེད་བ། དེ་ཡིན་དུས་དེ་འདྲའི་གི་རྐྱེན་ངན་པ་དེ་འདྲའི་འཕྲད་པའི་ཁ་ཐུག་དེ་ལ། དཔེར་ན་ད་ལྟ་འདི་ནང་ལ་ག་རེ་གསུངས་འདུག་ལུས་དང་ལོངས་སྤྱོད་ད་འདི་ཡིན་པ། སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་ཟེར་བར་དུ་རྐྱེན་ངན་པ་བྱས། ད་དེ་ལ་རྐྱེན་ངན་པ་དེ་གྲོགས་སུ་ཤར་ལབ་ཡ་དེ་ད་གིན་ནང་བཞིན་གྱི་གྲོགས་སུ་ཤར་བ་ཙམ་མ་ཡིན་པ། ཉམས་ལེན་དགེ་སྡིག་གི་ཆོས་སུ་ཨ་ནི་གཅིག་གིས་འཁྱེར་ཐུབ་ཡ། ཐར་པ་སྒྲུབ་པའི་སངས་རྒྱས་གོ་འཕང་ཐོབ་པའི་གྲོགས་སུ་འཁྱེར་འགྲོ་ཡ་དེ་འདྲའི་སྐད་ཆ་བཤད་ན། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས་དེ་ལ་བསྔོ་ཟེར་དུས་ཙམ་པ། འཁྱེར་ཡ་དེ་ཁོ་རང་གི་ཅ་ལག་ག་རེ་ཡིན་ནའི་ཅིག་འཁྱེར་བ་རེད། སོ་སོ་ལ་ཡོད་བསྡད་པ་ད་ལོངས་སྤྱོད་འཁྱེར་རེད། ལོངས་སྤྱོད་དེ་ཁོ་རང་གིས་འཁྱེར་བ་དེ་གི་སེམས་ཁྲལ་དང་མ་སྐྱིད་པ་དང་དེ་ཚོ་ཕར་བཞག་ལོངས་སྤྱོད་དེ་ཚོ་ངས་ཁོ་རང་ལ་སྦྱིན་པ་བཏང་ཡ་ཡིན། དེ་ཕར་བཞག་ནས་ང་རང་གིས་ཐོག་མེད་ནས་བསགས་བཞག་པའི་དགེ་བ། བསོད་ནམས་ཀྱི་ཚོགས། ཨ་ནི་གང་ཡོད་པ་དེའི་སྒང་ལ་རེད། ད་གང་རྐུ་མ་རྐུ་ཡག་གི་ཅ་ལག་དེ་གི་སྒང་ལ་སོ་སོ་གི་པའི་དགེ་བ་བྱས་བཞག་པ་དེ་གས་དེ་ཚང་མ་ཡང་སེམས་ཅན་ཕ་རོལ་པོ་ལ་བསྔོ་གི་ཡིན། དེའི་བསྔོ་ཡས་ཀྱི་རྒྱུ་མཚན་ནང་ལ་ག་རེ་ཡོད་རེད། བསྔོ་བ་ཟེར་དུས་སྦྱིན་པ་ཆགས་རེད་བ། དེའི་སྦྱིན་པ་བཏང་ཡས་ཀྱི་གཞི་རྟེན་ལ་ག་རེ་ཡོད་རེད་ལབ་ན། ཕ་རོལ་པོ་ཨ་ནི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། རེད་བ། ཕ་རོལ་པོ་ཨ་ནི་གཅིག་ད་རང་གཅེས་འཛིན་དང་གཞན། རང་གཅེས་འཛིན་གྱི་སྐྱོན་གཞན་འཛིན་ཡོན་ཏན་བསམ་བློ་བཏང་ནས་བདག་པས་གཞན་གཅེས་པ་བྱེད་དགོས་རེད། དེ་ནས་འདིའི་སྒང་ལ་ནི་ཕ་རོལ་པོ་ལ་བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད། བྱས་ཙང་ངས་ཕ་རོལ་པོ་ལ་བྱམས་པ་དང་སྙིང་རྗེ་ཡོད་པ་ཡིན་ཙང་ཨ་ནི་ང་རང་ངོས་ནས་བདེ་སྐྱིད་དེ་ཚང་མ་ཁོ་རང་ལ་ཡ་ཨ་ནི་སྤྲད་བྱས་བདེ་བ་དང་ལྡན་པ་བྱེད་ཀྱི་ཡིན། སྡུག་བསྔལ་ལ་འཕྲད་པ་བྱེད་ཀྱི་ཡིན། འདུག་བསམ་བློ་འཁོར་མ་རེད་པས། ད་འདི་བསམ་བློ་འཁོར་ཡོང་དུས་ཕ་རོལ་པོ་ལ་སྡིག་པ་བསགས་ཡ་དང་ཕར་བཞག་དགེ་བ་བསགས་ཀྱི་ཡོད་པ་ཡིན་ཙང་སྐྱེ་བ་ཕྱི་མ་བདེ་འགྲོ་ཐོབ་པའི་རྒྱུ་ལ་འགྲོ་བ་ཐག་ཆོད་རེད་བ། དེའི་སྒང་ལ་ཀུན་སློང་དེ་ལ་ཨ་ནི་གཅིག་གིས་ཐར་པ་དོན་གཉེར་གྱི་བསམ་པ། ང་ཐར་པ་ཐོབ་དགོས་རེད། ཐར་པ་ཐོབ་ཡ་ལ་ང་བསོད་ནམས་ཀྱི་ཚོགས་བསགས་དགོས་རེད། ག་ས་བསོད་ནམས་བསགས་དགོས་རེད། བསོད་ནམས་བསགས་ཡ་གི་དོན་དག་ལ་ངས་ད་ལྟ་རྐྱེན་ངན་པ་དེ་སྦྱིན་པ་བཏང་བཞག་གིན། ཁོ་རང་ལ་ཕན་པ་བྱེད་བཞག་གིན་ཟེར་བསམ་བློ་འཁོར་ན་ཐར་པ་ཐོབ་པའི་རྒྱུ་ལ་འགྲོ་སོང་ཨ། ད་དེའི་སྒང་ལ་ང་བས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཕར་ཕྱིན་དྲུག་གི་ཉམས་ལེན་བྱ་དགོས་རེད། ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཡོང་དུས་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱ་དགོས་རེད། སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་པའི་སྐབས་ལ་དངོས་གནས་བྱས་ན་སོ་སོ་གིས་ཕར་སྤྲད་དགོས་རེད། རྐུ་མ་རྐུ་ན་མ་རྐུ་ན། ད་ད་དུང་ཁོ་རང་གིས་རྐུ་མ་རྐུས་ནས་ཁྱེར་བ་ཡིན་ཙང་ངས་ད་དུང་འདི་ཁོ་ལ་ཡ་སྦྱིན་པའི་ཕར་ཕྱིན་རྫོགས་པའི་ཆེད་དུ་ཉམས་ལེན་བྱས་ནས་སྦྱིན་པ་བཏང་བཞག་གིན་ཡིན་ཟེར་བསྔོ་བཞག་ན། སངས་རྒྱས་ཐོབ་པའི་རྒྱུ་ལ་ཕྱིན་སོང་བ། འོ་ད་དེ་རེད། རྐྱེན་ངན་ལམ་ཁྱེར་ཟེར་ཏེ། རེད་སོང་། རྐྱེན་ངན་ལམ་ཁྱེར་ཟེར་ཏེ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཏེ་དེ་རེད། བྱས་ཙང་འདི་ཡིན་དུས། ད་གང་ལྟར། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས་དེ་ལ་བསྔོ་བ་ཟེར་གྱི་ཚོད་དེ་ལ། ཁོས་རྐུ་མ་གང་བརྐུས་པ་འདི་གས་དེ་ཁོ་རང་ལ་བསྔོ། ད་དུང་གཞན་དག་ཡང་ཁོ་རང་ལ་བསྔོ་གི་ཡིན་ཟེར་གྱི་ཀུན་སློང་དེ་ལ། ཉན་ཐོས་ཀྱི་བྱང་ཆུབ་ཐོབ་པའི་ཆེད་དུ་བསྔོ་གི་ཡིན་བསམ་བློ་བཏང་ན་ནི། ཉན་ཐོས་ཀྱི་ལམ་ལ་ཕྱིན་པ་རེད། རང་རྒྱལ་གྱི་བྱང་ཆུབ་ཐོབ་གཉེར་གྱི་དོན་གཉེར་གྱི་ཐོག་ནས་བསྔོ་གི་ཡིན་ལབ་ན་ནི། རང་རྒྱལ་གྱི་ལམ་ལ་ཕྱིན་པ་རེད། རྐྱེན་ངན་ལམ་ཁྱེར་ཞེས་པའི་ལམ་དེ། ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན་ཟེར་ནས་བསམ་བློ་བཏང་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་ལ་ཕྱིན་རེད། འདུག་བ། འོ་དེ་རེད། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ལ་གསུམ་བཞག་ཆོག་གི་འདུག་བྱང་ཆུབ་གསུམ་དེ་ཐོབ་བྱེད་ཀྱི་ལམ་གསུམ། འོ་དེ་ལ་འགྲོ་ཡ་ཡོད་རེད། ད་དེ་རེད། ད་འདི་ཉམས་ལེན་པ་སོ་སོ་ལ་རག་ལས་ཀྱི་རེད་བ། ད་རྒྱལ་སྲས་ལག་ལེན་སོ་བདུན་མ་དེའི་ཁ་ནས་དངོས་ཟིན་གྱི་ཉམས་ལེན་དེ་བྱང་ཆུབ་སེམས་རྒྱལ་སྲས་ཀྱི་ཉམས་ལེན་ལ་སོང་བ་ཡིན་པ་ཡིན་དུས་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་བསྔོ་བཞག་གི་ཡོད་རེད་བ། འོ་ད་དེ་ཚོའི་གནས་ཚུལ་ལོགས་ཀ་རེད། འོ་ད་སྤྱིར་བཏང་འདུག་ཟིན་ད། འོ་དེ་ཚོ་གནད་འགག་དེ་མཁྱེན་པ་ན། ད་དེ་ནས་མ་ད་གཅིག་ལ་སྦྱར་བཤད་ན་གཞན་དག་ལས་སླ་པོ་རེད། ད་ཨང་ཀི་གཉིས་པ་ཡིན་ད། ཨང་ཀི་གཉིས་པ་ག་རེ་རེད། དེ་བཞིན་དུ། དགྲ་བོས་རང་གི་མགོ་བོ་གཅོད་པའི་རྐྱེན་ངན་པ་འཕྲད་ཡོང་དུས་ཉམས་ལེན་བྱེད་ཡ་ཡིན་པ། འོ་དེ་རེད། ད་ད་ལྟ་ང་འདི་ཚོ་བྲིས་ཏེ་འདིར་ད་ད་ལྟ་ང་ཚོ་སྔོན་འགྲོ་གི་སྐབས་ལ་སྤྱི་བཤད་བྱས་ནས་མདོར་བསྡུས་མདོར་བསྡུས་བཤད་རོགས། ད་རྒྱས་པའང་ད་རྐྱེན་ངན་ལམ་ཁྱེར་རྒྱས་པ་དེ་འོག་ལ་ཡོང་གི་རེད་བ། དེ་དུས་ཨ་ནི་རྒྱས་པ་ཡོང་གི་རེད། འདི་བྱས་ད་མར་ཅིག་འགྲོ་ད། ད་དེ་ནས་འདི་ཞུ་གི་དེ་ལ། གཉིས་པ། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། ང་རང་ལ་ཡ་ཨ་ནི་ཅིག་ཉེས་པའམ་སྐྱོན་གང་ཡང་མེད་བཞིན་དུ། གང་དག་ཟེར་དུས་མི་གང་དག་གིས། གནོད་བྱེད་གང་དག་གིས། བདག་གི་མགོ་བོ་གཅོད་བྱེད་ན། ངའི་རྐང་པ་ལག་པ་མ་ཚད། ཡན་ལག་གི་ནང་གི་གཙོ་བོ་མགོ་དེ་འདྲས་པས་བཅད་པ་ཡིན་ན་ཡང་། ངས་དེ་ལ་ཡང་ཁོང་ཁྲོ་ཟ་གི་མེད། གནོད་ལན་བྱེད་ཀྱི་མེད། ག་རེ་བྱེད་ཀྱི་ཡིན་ལབ་ན་སྙིང་རྗེའི་དབང་གིས། ད་ཕ་རོལ་པོ་གིས་སོ་སོའི་མགོ་གཅོད་པ་ཡིན་ཙང་སྡིག་པ་ཞེ་པོ་བསགས་ཡོད་རེད་བ། དེའི་སྡིག་པ་དེ་གི་འབྲས་བུ་སྡུག་བསྔལ་མྱོང་སྟངས། ངན་སོང་ལ་སྐྱེས་ནས་སྡུག་བསྔལ་མྱོང་སྟངས་བསམ་བློ་བཏང་ཡོང་དུས་སྙིང་རྗེ་ཞེ་པོ་སྐྱེ་གི་རེད། དེ་ཡིན་ཙང་སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། འོ་ད་དེ་རེད། དེ་རེད། དེ་ཚོ་རྐྱེན་ངན་ལམ་ཁྱེར་བྱས། དེའི་བྱས། ཨ་ལས་ངས་ད་གིན་གཅིག་བརྗེད་ཤག་ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཟེར་དུས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་དངོས་ཟིན་དེ་རེད་ད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་སྦྱིན་པའི་ཉམས་ལེན་བྱས་སོང་ང་། གཏོང་ལེན་ལ་སྦྱར་ཡོང་དུས། འོ་ད། གཏོང་བའི་ཉམས་ལེན་རེད། ཧ་གོ་སོང་ང་། དེ་ལ་བསྔོ་བ་ཟེར་དུས་དེ་ལ་གཏོང་བ། དེ་ལ་གཏོང་བ་རྒྱལ་སྲས་ལག་ལེན་ཡིན། གཏོང་ལེན་གྱི་ཐོག་ནས་སྐད་ཆ་བཤད་ན་ག་རེ། གཏོང་བའི་ཉམས་ལེན། འོ་འདུག་ད་ད་ལྟ་འདི་ག་རེ། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ག་རེ་ཟེར་སོང་། ལེན་པ་ཟེར་སོང་ང་། དེ་གཏོང་ལེན་གཉིས་ཀྱི་ནང་ནས་ལེན་པའི་ཉམས་ལེན། ཧ་གོ་སོང་ང་། ལེན་པའི་ཉམས་ལེན། ཨོ། དེ་ཚོ་ཐོ་བརྒྱབ་པ་རེད་སོང་ང་། གང་དེ་གཏོང་བའི་ཉམས་ལེན་ལ་ཕར་སྦྱར། ད་ལྟ་དེ་ལེན་པའི་ཉམས་ལེན་སྦྱར། གང་ལྟར་ཉམས་ལེན་རེད་བ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་སོང་ང་། ཨོ་དེ་བྱས། རྒྱལ་སྲས་ལག་ལེན་ཡིན་ཅེས་དང་། ད་དེ་ནས་གསུམ་པ། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ད་དངོས་གནས། དེ་རྒྱལ་སྲས་ལག་ལེན་སོ་བདུན་མ་མཛད་པ་པོ་དངུལ་ཆུ་ཐོགས་མེད་བཟང་པོ། པའི་སྤྱོད་འཇུག་གི་བསྟན་པའི་བདག་པོ་འདྲ་པོ་ཅིག་རེད་ཟེར་གྱི་ཡོད་རེད་ལ། སྤྱོད་འཇུག་གི་གནད་འགག་ཚང་མ་གསུངས་ཡོང་འདུག་ད་དེ་དོ། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། མི་འགའ་ཞིག་གིས་བདག་ལ་ཨ་ནི་མི་སྙན་པ་ཟེར་དུས་ཙམ་པ། སྐད་ཆ་སྡུག་ཅག་སྐད་ཆ་སྙན་པོ་མེད་བསྡད་པ། འོ་དེ་འདྲས་ཨ་ནི་སྣ་ཚོགས་པ་ཅིག་དེ་ཡང་བས་སོ་སོའི་མདུན་ལ་ཡོང་ནས་ཁ་ཁ་མ་ཨམ་ཅོག་ལ་བཤད་པ་ན་གཞན་དག་གོ་གི་མ་རེད་བ། འོ་དེ་འདྲས་མ་ཡིན་པ་བྱས་ནས་དཔེ་ཚང་མ་གི་ཧ་གོ་ཡ་འདྲ་པོ་བྱས་ནས་སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། ད་དེང་སང་འདྲ་པོ་ཡིན་ན་ཕེ་སི་བུག་འདྲ་པོ་དཔེ་དྲ་རྒྱ་འདྲ་པོ་ནང་ལ་དཔེ་སྐྱོན་ཕར་བརྗོད་ནས་དཔེ་ཚང་མ་ལ་ཕར་ཧ་གོ་བཅུག་ཡ་ཅིག་ཡོད་རེད་བ། འོ་དེ་འདྲས་སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། བྱམས་པའི་ཕ་རོལ་པོ་ལ་ཡང་བྱམས་པ་བསྒོམས་ནས། ཕ་རོལ་པོ་གི་སྐྱོན་བརྗོད་ཀྱི་བཞག་ནས། ཕ་རོལ་པོ་གིས་སོ་སོ་ལ་སྐྱོན་བརྗོད་རེད། ཡིན་ནའི་སོ་སོའི་ངོས་ནས་ཕ་རོལ་པོ་ལ་སྐྱོན་བརྗོད་ཡ་ཕར་བཞག་ད་དུང་ཡོན་ཏན་བརྗོད་ཀྱི་ཡིན་ལབ་པ་རེད། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་ཅེས་དང་། ད་དེ་ནས་བཞི་པ། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་ཨ་ལེ་དེ་སྐུ་བ། ད་གིན་ཨང་ཀི་གསུམ་པ་དེའི་རྐྱེན་གསུམ་པ་ག་རེ་རེད། མི་སྙན་པར་སྨྲ་བ་དེ་རེད་བ། ད་ད་ལྟ་ཨང་ཀི་བཞི་པ་དེ། རྐྱེན་ངན་པ་བཞི་པ་ག་རེ་རེད། མཚང་བྲུ་ཞིང་ཚིག་ངན་སྨྲ་བ་དེ་རེད། སོ་སོ་ལ་ཡ་ཨ་ནི་སྐྱོན་བྲུས། ཚིག་སྡུག་ཅག་དེ་འདྲ་ལབ་པའི་དེ་རེད་བ། འགྲོ་མང་འདུས་པའི་བཞི་པ། འགྲོ་མང་འདུས་པའི་དབུས་སུ། ཟེར་དུས་མི་མང་པོ་འཛོམས་བསྡད་ས་གི་དཀྱིལ་ལ་ཟེར། འགའ་ཞིག་གིས་མཚང་ནས་འབྲུས་ཤིང་། མའོ་མཚང་ང་མཚང་རེད་འདུག་བ། སོ་སོ་གི་སྐྱོན་གྱི་ངོས་ནས་འབྲུས་ནས། ཕ་རོལ་པོ་གིས་སོ་སོ་ལ་ལུས་ཀྱི་སྐྱོན། ངག་གི་སྐྱོན། ཡིད་ཀྱི་སྐྱོན། ཨ་ནི་བྱེད་པ་པོའི་སྐྱོན། བྱ་བའི་སྐྱོན། ད་སྣ་ཚོགས་པའི་སྒང་ནས་ཨ་ནི་སྐྱོན་འབྲུས་ཤིང་། དེ་སྒང་ལ་ཡང་ཚིག་ངན་སྨྲ་བ་དེ་འདྲས་ཅིག་སྨྲ་ན་ཡང་། ད་སོ་སོའི་ངོས་ནས་ཕར་ཚུར་སྐྱོན་འབྲུ་ཚིག་ངན་སྨྲ་ཡིན་དུས་ཕར་ཡང་དེ་འདྲས་བྱེད་དགོས་རེད་པས། བྱེད་དགོས་མ་རེད། ད་དུང་ཁྱེད་རང་གིས་ཕར་ག་རེ་བྱས་ལབ་ན། རྐྱེན་ངན་གྲོགས་སུ་ཤར་བ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་ཉམས་ལེན་བྱས། ག་རེ་བྱས། དེ་ལ་ཟེར་དུས་སོ་སོ་ལ་དེ་འདྲས་ཀྱི་གནོད་པ་སྐྱེལ་མཁན་དེ་ལ། དགེ་བའི་བཤེས་ཀྱི་འདུ་ཤེས། ཨ་ནི་དགེ་རྒན་གྱི་འདུ་ཤེས། བླ་མའི་འདུ་ཤེས་བཞག་གསུངས་ད། ད་འདི་ཚོ་གྲས་འདི་ལ་དཔེ་རྒྱས་ཤིང་རྒྱས་པ་ཡོད་རེད། ངས་གཤམ་ལ་ཞུ་རྒྱུ་བྱས། སྤྱིར་སྟོན་པ་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་ལ་ཕ་མའི་འདུ་ཤེས་སྒོམ་གསུངས་ནས་མར་མར་སླེབས་ཡོང་དུས་སེམས་ཅན་ཐམས་ཅད་ལ་དགེ་བའི་བཤེས་གཉེན་འདུ་ཤེས་སྒོམ་གསུངས་ཡོད་རེད། འོ་འདི་ཚོ་གནད་འགག་ཆེན་པོ་ཡོད་རེད། བྱས་ཙང་འདི་ཡིན་དུས་དངོས་ཡོད་གནས་ཚུལ་ལ་ཡང་སེམས་ཅན་ཐམས་ཅད་ཀྱིས་རང་གི་ཕ་མ་བྱེད་མྱོང་བ་ནང་བཞིན་སེམས་ཅན་ཐམས་ཅད་ཀྱིས་རང་གི་དགེ་རྒན་བྱེད་མྱོང་བ་རེད། བླ་མ་བྱེད་མྱོང་བ་རེད་ལབ་ན་ཡང་ཆ་གཉིས་ཡོད་སྲིད། དགེ་རྒན་བྱེད་མྱོང་བ་རེད་ཟེར་ནས་ལབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། དེ་རེད། ད་ང་ཚོ་ད་ལྟ་ག་འདྲ་བསམ་བཏང་དགོས་རེད། དགེ་རྒན་ཙམ་མ་ཡིན་པ་དགེ་བའི་བཤེས་གཉེན་གྱི། དགེ་བའི་བཤེས་གཉེན་ཟེར་ན་ག་འདྲ་ཅིག་ལབ་དགོས་རེད། དགེ་བ་ལབ་དུས། བྱ་བ་དང་སྤྱོད་པ་དང་དེ་འདྲའི་གི་དགེ་བའི་ཉམས་ལེན་ལ་ཟེར་དགོས་རེད་བ། བཤེས་གཉེན་ཟེར་དུས་དགེ་བའི་ཉམས་ལེན་དེ་འདྲའི་སློབ་མཁན་གྱི་ལམ་སྟོན་པ་སློབ་སྟོན་པ་ལ་ཟེར་དགོས་རེད་བ། དེ་ལབ་དུས། སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ལ་རང་གི་དགེ་བའི་བཤེས་གཉེན་གྱི་བློ་སྦྱང་ཐུབ་ཀྱི་རེད་ལབ་རེད། དེ་སྦྱང་དགོས་རེད། ག་རེ་ལབ་ན་སེམས་ཅན་གྱི་རྐྱེན་ལ་བརྟེན་ནས་རང་ལ་དགེ་བ་ཐོབ་པ་མང་པོ་ཡོད་རེད། རེད་བ། འོ་ད་དེ་རེད། ད་མ་གཞི། རྒྱས་ཤིང་རྒྱས་པ་གཤམ་ལ་ཡོང་གི་རེད་བ། གང་ལྟར་སེམས་ཅན་རྣམས་དང་དགེ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། བརྒྱ་ལ་གུས་ཕྱག་དེ་བཞིན་དུ་ཟེར་ཡོང་དུས། སེམས་ཅན་ལ་བརྟེན་ནས་དགེ་བ་གཅིག་གཉིས་ཅིག་ཚད་ཀྱི་མ་རེད་བ། དཔེ་སྙིང་རྗེ་ཆེན་པོ་ལ་སོགས་པའི་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་འདྲའི་གི་དགེ་བ་དེ་ཚོ་སེམས་ཅན་ལ་བརྟེན་ནས་ཐོབ་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་སོ་སོའི་དགེ་བའི་བཤེས་གཉེན་སྒོམ་ཡ་ཡོད་རེད་གསུངས་ད། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། དེ་རེད། ད་དེ་ནས་དོན་ཚན་ལྔ་པ་དེ་ག་རེ། རྐྱེན་ངན་པ་ལྔ་པ་ག་རེ། རང་གིས་ཕན་བཏགས་པའི་མིས་རང་ལ་གནོད་པ་སོགས་བྱུང་ན་ཟེར་དེ་རེད། ད་ད་གིན་དེ་ལ་ཡིན་པ། བཟོད་དཀའ་ལམ་ཁྱེར་དེ་རེད། བཟོད་དཀའ་བ། ད་རང་གིས་ཕར་གཞན་ལ་ཡང་ཕན་བཏགས་ནས་འདུག་བ། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས་ལབ་ད། ཨ་ལས་དེ་ལ་རྗེས་འཇུག་ས་ཅིག་ཡོད་ན་ཡག་པོ་ཡོད་ས་རེད། བྱ་བ། འོག་ལ་བསྐྱངས་ལ་ཡོད་རེད་བ། བྱས་ཙང་སོ་སོའི་ངོས་ནས་ཨ་ནི་ཕ་རོལ་པོ་གི་ཨ་ནི་ཕ་རོལ་པོ་ལ་སྤུ་གུ་ནང་བཞིན་བྱས་ནས་གཅེས་པོ་བྱས་ནས་བསྐྱངས། གཅེས་པ་ཟེར་དུས་རྩ་ཆེན་པོ་བརྩི་ཡ་དེ་རེད་བ། འོ་གཅེས་པར་བསྐྱངས་པའི་མི་ཟེར་དུས་མི་གཞན་ཞིག་གིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ཕར་གཅེས་པོ་བྱས་ནས་བསྐྱངས། ཚུར་དགྲ་ནང་བཞིན་བྱས་ནས་ལྟ་ན་ཟེར། ལྟ་ན་ཡང་། དེའི་ཁ་ཐུག་དེ་ལ་སེམས་པ་སྐྱོ་ཡ་དང་སེམས་པ་སྐྱོ་གི་སྐྱོ་གི་གི་རླུང་ལངས་ཡ་ཅིག་ཡོད་རེད། སེམས་པ་སྐྱོ་ནས་རླུང་ལངས་ཡ་ཅིག་ཡོད་རེད། སེམས་པ་མ་སྐྱོ་ནས་རླུང་ལངས་ཡ་ཅིག་དང་སྐྱོ་ནས་རླུང་ལངས་ཡ་ཅིག་གཉིས་ཡོད་རེད། སྐྱོ་ནས་རླུང་ལངས་ཡ་དེ་སྡུག་ག་ཡོད་རེད། བྱས་ཙང་འོ་དེ་འདྲས་ཅིག་ཨ་ནི་བྱུང་པའི་སྐབས་ལ་རླུང་མ་ལངས། སེམས་པ་ཡང་མ་སྐྱོ། ག་རེ་བྱས་ཟེར་ན། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ན་ཚ་གཅིག་གི་གཞན་དབང་ལ་སོང་བའི་བཏབ་ཞེས་པ་དེ་ན་ཚ་དེ་གི་ཨ་ནི་དབང་དུ་སོང་བ། ན་ཚ་དེ་གི་གཞན་དབང་ལ་ཕྱིན་པ། ན་ཚ་དེ་གིས་སྦགས་པ། ན་ཚ་དེ་གིས་བསླད་པ། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། དཔེར་ན་ང་ཚོ་ག་རེ་ཟ་དེ། ཇ་ཡི་ནང་ལ་ཚྭ་བཏབ་ལབ་ན། ཇ་ཡི་ནང་ལ་ཚྭ་བླུགས་ནས་ཚྭ་ཡིས་སྦགས་པར་བྱེད་པའི་དོན་རེད། དེ་ནང་བཞིན་བྱས་ནས། ཨ་ནི་ག་རེ་ཟ་ནད་ཀྱིས་བཏབ་པའི་བུ་ལབ་དུས་བུ་དེ་དང་དེ་ལ་ན་ཚ་ཅིག་སླེབས་སོང་ན་ན་ཚ་དེ་གིས་བུ་དེ་ལ་སྐྱོན་རྒྱག་གི་ཡོད་རེད་བ། འོ་ད་དེ་རེད། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། ད་འདི་བསམ་སྟངས་ད། ཨ་མ་གཅིག་ལ་སྤུ་གུ་གཅིག་མ་གཏོགས་མེད། ཁོ་ལ་བརྩེ་བ་ཞེ་པོ་ཡོད་པ་བྱས། སྤུ་གུ་དེ་ཡང་ན་ཚ་གི་གཞན་དབང་ལ་ཕྱིན་ནས་ནད་པ་ཞེ་པོ་ཆགས་ནས་ཤི་རོ་ཤི་རོ་བྱས་ན། ཨ་མ་དེ་སྤུ་གུ་ལ་དམིགས་བསལ་གྱི་བརྩེ་བ་ཆེན་པོ་བྱེད་ཡོད་རེད་བ། འོ་དེ་ནང་བཞིན་ཟེར་བ་རེད། ནད་ཀྱིས་བཏབ་པའི་མ་ལབ་པ་བྱས་བུ་བཞིན་ཡིན་ལབ་བཞག་ན་འགྲིག་གི་ཡོད་རེད་བ། དེ་མ་ལབ་པ་བྱས་ནད་ཀྱིས་བཏབ་པའི་བུ་བཞིན་ལབ་ཡ་དེ། བུ་ཡི་ནང་ནས་ཀྱང་ད་དུང་ན་ཚ་ཡོད་བསྡད་པའི་སྤུ་གུ་ལ་ཕ་མ་བརྩེ་དུང་ཆེ་ཡ་ཡོད་རེད། འོ་དེ་ཟེར་གོ་ད། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་ཟེར་དུས་བརྩེ་བ་ཙམ་མ་ཡིན་པ། ལྷག་པར་དུ་བརྩེ་བ་ཆེ་བ་རེད་གསུངས། ད་ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་ཞེས་པ་ལྟར་བློ་སྦྱོང་ཟེར། འོ་ད་དེ་ཚོ་རྒྱས་པར་གཤམ་ལ་ཡོང་གི་བྱེད། ད་ལྟ་མདོར་ཙམ་བྱས། ད་འགྲིག་སོང་ཨ། རྐྱེན་ངན་ལམ་ཁྱེར་གྱི་སྐོར་འདི་བྱས། ད་འདིའི་ནང་ལོགས་ལ་ཡང་དོ་སྣང་བྱུང་སོང་བས། འགའ་ཤས་ལེན་པའི་གཏོང་བའི་ཉམས། རྐྱེན་ངན་པ་འགའ་ཤས་ནི་གཏོང་བའི་ཉམས་ལེན་བྱེད་ཡག་གི། ཁ་ཚ་གཏོང་བའི་ཉམས་ལེན་ལ་ཕར་ཁྱེར་སོང་། རྐྱེན་ངན་པ་འགའ་ཤས་ནི་ལེན་པའི་ཉམས་ལེན་ལ་ཕར་ཁྱེར་སོང་། དཔེར་ན་ཨང་ཀི་དང་པོ་འདི། ཨང་ཀི་དང་པོ་གི་རྐྱེན་ངན་པ་དེ་གཏོང་བའི་ཉམས་ལེན་གྱི་ལམ་ལ་ཕར་འཁྱེར་བ་རེད། ཨང་ཀི་གཉིས་པ་གི་རྐྱེན་ངན་པ་དེ་ལེན་པའི་ཉམས་ལེན་ལ་ཕར་ལམ་འཁྱེར་བྱས་པ་རེད། ཨང་ཀི་གསུམ་པ་གི་ཨ་ནི་ཉམས་ལེན་དེ་ཨ་ནི་བྱམས་པའི་ཉམས་ལེན་ལ་ཕར་འཁྱེར་བ་རེད། ཨང་ཀི་བཞི་པ་གི་ཉམས་ལེན་དེ་ཨ་ནི་ག་རེ་ཟེར་གུས་ཞབས་ཀྱི་ཉམས་ལེན་ལ་ཕར་འཁྱེར་བ་རེད། ཁ་ཚ། དགེ་བའི་བཤེས་གཉེན་གྱི་འདུ་ཤེས་ཀྱིས་བླ་མའི་རྣལ་འབྱོར་ཟེར་ན་ཡང་འགྲིག་རེད། ཉམས་ལེན་ལ་ཕར་འཁྱེར་ནས་གུས་ཞབས་ཀྱི་ཉམས་ལེན་ལ་ཕར་འཁྱེར་རེད། ཨང་ཀི་ལྔ་པ་གི་རྐྱེན་ངན་པ་དེ་བརྩེ་བའི་ཉམས་ལེན་ལ་ཕར་འཁྱེར་བ་རེད། ཨོ་དེ་རེད་ད། དེ་འདྲའི་དགོས་རེད་ད། རྐྱེན་ངན་པ་ཚང་མ་ལམ་ལ་ཡར་འཁྱེར་ནས། རྒྱལ་སྲས་ལག་ལེན་ཞེས་པ་ལྟར་བློ་སྦྱོང་ངོ་། དེ་བར་དུ་ཕྱིན་སོང་། ད་དེ་ནས་ཨང་ཀི་12་13་14་དེ་ཨ་ནི་རིམ་པ་གནས་རིམ་མཐོ་བ་རེད་ད། སོ་སོ་ཙམ་མ་ཡིན་པར་གཞན་ལ་ཡང་དེ་འདྲའི་ཉམས་ལེན་བྱེད་དགོས་རེད་ཟེར་དེ་རེད་བ། 12་པ་ཡང་གོང་དུ་བཤད་པའི་རྐྱེན་བཟང་ངན་དེ་དག་རང་ལ་འཕྲད་དུས་བློ་སྦྱོང་བ་ཙམ་མ་ཟད། གཞན་ལ་འཕྲད་པ་ན་ཡང་བློ་སྦྱོང་དགོས། དེ་ཡང་སྙིང་པོ་ནས་སྤྱོད་འཇུག་ལས། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་སྡུག་བཞིན། ཞེས་གསུངས་པ་ལྟར་གཤམ་གསལ་ལྟར་གཏོང་ལེན་ཉམས་ལེན་བྱའོ་ཟེར། ད་དེ་ཚོ་ཞུ་གི་ཡོང་གི་བྱས། ད་ཨང་ཀི་12་དང་13་པའི་བར་དུ་དེ་ལ། 13་པ་དེ་ག་རེ་རེད་འདུག་ཁྱད་པར་དུ་སེམས་ཀྱི་དཀའ་ངལ་སེལ་ཐབས་ཀྱི་ཉམས་ལེན་མཐར་ཐུག་པ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་སྒོམ་ཡས་སྐད་ཆ་སླེབས་སོང་ཨ། འདི་སྒོམ་པ་ལ་སྔོན་ལ་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་དགོས་རེད་བ། དེ་ཡིན་དུས་12་དང་13་བར་དུ་དེ་ལ་ཁ་སང་ང་ཚོ་སྒང་ལ་ཨང་ཀི་བརྒྱད་པ་གཡུག་བཞག་ཡིན་པ། འོ་འདི་བཅུག་དགོས་ད། ཨང་ཀི་བརྒྱད་པ་དེ། ཨང་ཀི་བརྒྱད་པའི་གི་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་ཟེར་ཡ་གི་སྐོར་དེ། 12་དང་13་བར་དུ་ལ་བཅུག་ནས་བྱེད་རྒྱུ་བྱས། ད་ངས་དེ་རོབ་ཙམ་ཀློག་རྒྱས་པ་གཤམ་ལ་ཡོང་གི་རེད། ད་ཡ་ཤོག་གུ་11་ལ་ལྟ་ཡ་ཕྱིན། ཨང་ཀི་བརྒྱད་པ། དཔེ་མཚོན་བརྒྱད་པ། རང་ལ་རང་གཅེས་འཛིན་དང་གཞན་ཡལ་བར་འདོར་བའི་བློ་ངན་སྐྱེས་ན། ཐོག་མར་ཤེས་རབ་ཀྱིས་རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཡོན་ཏན་ཤེས་པར་བྱ། དེ་ནི་སྤྱོད་འཇུག་ལས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། ཞེས་དང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཅེས་གསུངས་པ་ལྟར་ཡིན། བློ་ངན་དེ་འགོག་ཚུལ་ནི། རྒྱལ་སྲས་ལག་ལེན་སོ་བདུན་མ་ལས། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། ཅེས་གསུངས་པ་ལྟར་བློ་སྦྱོང་གསུངས། འོ་ད་དེ་ཡང་གནས་རིམ་མཐོ་བ་དེ་གཅིག་གི་ཆགས་ཀྱི་ཡོད་རེད། དེ་བྱས་ད་འདི་ཚོ་རྒྱས་པ་འོག་ལ་ཡོང་གི་ཡོད་ཙང་ད་ལྟ་ཞུ་མི་དགོས། ད་དེ་ནས་དཔེ་མཚོན་ད་གིན་ང་ཚོ་12་དང་13་བར་དུ་འདི་བཅུག་ནས་ད་13་ལྟ་ཨ། ཁྱད་པར་དུ་སེམས་ཀྱི་དཀའ་ངལ་སེལ་ཐབས་ཀྱི་ཉམས་ལེན་མཐར་ཐུག་པ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ཡིན། དེ་ཡིན། དེ་བསྒོམ་པ་ལ་སྔོན་དུ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལ་དམིགས་པའི་ཤེས་རབ་སོགས་ཀྱི་བློ་སྦྱོང་ལེགས་པོ་དགོས། དེའི་ཚུལ་རྒྱས་པར་གཤམ་དུ་ཤེས་པར་འགྱུར་རོ། དེའི་ཤ། 14་པ། རང་གཞན་སུ་ལ་ཡང་གནས་ཚུལ་བཟང་ངན་དང་སྐྱིད་སྡུག་གང་བྱུང་ཡང་གཏོང་ལེན་རྐྱེན་ངན་ལམ་ཁྱེར་གྱི་བློ་སྦྱོང་ཉམས་ལེན་བྱེད་དགོས་པས། དེའི་ཚུལ་སྙིང་པོ་ནི་དབུ་མ་རིན་ཆེན་ཕྲེང་བ་ལས་གསུངས། འོ་ཡ། ད་དབུ་མ་རིན་ཆེན་ཕྲེང་བ་གི་ཚིག་འདི་གཞུག་མ་ཁྱེད་རང་ཚོ་ག་ལེ་ག་ལེ་བློ་འཛིན་གནང་དགོས་པ་བྱས། ད་གཏོང་ལེན་ཉམས་ལེན་བྱེད་ཡ་གི་ཁུངས་གཏུགས་ས་ཡོད་ན་མེད་ན་གཅིག་དེ་དེ་རེད་བ། ད་དེ་ལ་ག་རེ་འདུག་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི་ཟེར་ནས་བྱེད་སྒྲ་བརྒྱབ་པ། ཀ་ཡ་བཏགས་ཀྱི་ས་ཀྱི། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག་འདི་བར་དུ་པེན་སིལ་གྱི་རྟགས་སྐྱོན། ཨ་ཡ། ད་འདི་ངས་ནམ་རྒྱུན་ དེ་ལ་ཡ་དཔེ་སྦྱར་ཡ་གི་དཔེ་སྦྱར་སྟངས་དེ་གཉིས་སམ་ཤེས་ཀྱི་ཡོད། ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན་མེད་ན། ད་འདི་མར་ཞུས་ན། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག་ཟེར་དུས་རྟག་ཏུ་ཟེར་ཚིག་ཅིག་འདུག་བ། རྟག་ཏུ་ཟེར་ཅིག་འདུག་བ། འོ་དེ་དང་འབྲེལ་ནས་དཔེ་དོན་སྦྱར་བ་ཡིན་ན། དཔེར་ན་ས་བྱས། ང་རང་ཚོ་འབྱུང་བ་བཞི་གི་ནང་གི་ས་བྱས། ཆུ་བྱས། མེ་བྱས། རླུང་བྱས། ཨ་ནི་སྨན། ཟ་ཡག་གི་སྨན། ན་ཚ་དྲག་ཡག་གི་སྨན། དགོན་པའི་ཤིང་ཟེར་དུས་གནས་དབེན་པ་ལ་ཡོད་པའི་རི་འདི་འདྲའི་གནས་དབེན་པ་ལ་ཡོད་པའི་ཤིང་ནགས། འགྲོ་བ་སེམས་ཅན་རྣམས་མེ་བཏང་དགོས་བྱུང་ན་ཤིང་ནགས་ལ་ཕྱིན་ཤིང་གཏུབ་འཁྱེར་ཡོང་དགོས་རེད་བ། མེ་མ་བཏང་ན་ཡང་ང་རང་ཚོ་ཤིང་ནགས་ཀྱི་ལྗོན་ཤིང་དེ་གི་འགྲོ་བ་སེམས་ཅན་རྣམས་རླུང་ཡིན་ན་ཡང་འདྲ་ག་རེ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་བ། དེ་རེད། དེ་ཡིན་དུས་དཔེ་དྲུག་འདུག་བ། དཔེ་དྲུག་ས་ཆུ་མེ་རླུང་སྨན་ལྗོན་ཤིང་། དབེན་པའི་ལྗོན་ཤིང་། དཔེ་དྲུག་འདུག་བ། ད་བསམ་སྟངས་ད། ས་ཆུ་མེ་རླུང་ད་དུམ་བདེ་བོ་ལབ་ཀྱིན་ད། འབྱུང་བ་བཞི་དང་། ཨ་ནི་ག་རེ་ཟ་དེ་སྨན་དང་ལྗོན་ཤིང་དྲུག་འདི་གི། དྲུག་འདི་གི་འགྲོ་བ་སེམས་ཅན་ལ་ཕན་ཐོགས་དེ་ཉི་མ་གཅིག་བྱས་ཨ་ནི་གཡུག་བཞག་གི་ཡོད་རེད། དུས་རྟག་ཏུ་བྱེད་དགོས་རེད། འོ་དེ་ད་དུས་རྟག་ཏུ་བྱེད་དགོས་རེད་བ། འོ་དེ་དཔེ་ལ་ཁྱེར་ནས། འབྱུང་བ་བཞི་དང་སྨན་དང་ལྗོན་ཤིང་བཞི་འདི་གི་དྲུག་འདི་གི་དུས་རྟག་ཏུ་སེམས་ཅན་ལ་ཕན་པ་བྱེད་པ་ནང་བཞིན། ང་རང་ཡིན་པ་ཡིན་ན་ཡང་སེམས་ཅན་ལ་ཅིག་ཉི་མ་གཅིག་གཉིས་འདྲ་བོ། བདུན་ཕྲག་གཅིག་གཉིས་ཟླ་བ་གཅིག་གཉིས་འདྲ་བོ་མ་ཡིན་པ། རེད་བ། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཨ་ནི་སེམས་ཅན་གྱི་ཕན་ཐོགས་ཐུབ་ཡ། སེམས་ཅན་གྱི་ལོངས་སྤྱད་ཐུབ་ཡ་ཡོང་བ་ཤོག་སེམས་ཅན་གྱི་འབྱུང་བ་བཞི་དང་སྨན་དང་ལྗོན་ཤིང་ལོངས་སྤྱོད་ཡ་དེ་དུས་རྟག་ཏུ་ལོངས་སྤྱོད་ཀྱི་འདུག་བ། དེ་ནང་བཞིན་ང་རང་ཡིན་ན་ཡང་སེམས་ཅན་གྱི་དེ་འདྲའི་དུས་རྟག་ཏུ་ལོངས་སྤྱོད་ཐུབ་པ་ཤོག་ལབ་རེད། འདི་བར་དུ་དཔེ་སྦྱར་སྟངས་ཅིག་ཤེས་སོང་ངས། རེད་སོང་ཨ། འདུག་ཟིན་ད་དེ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། བཞིན་དུ་ལབ་ཡ་དེ་དཔེ་རེད་བ། ཤིང་བཞིན་དུ། དཔེ་དེ་ནང་བཞིན། དུས་རྟག་ཏུ་རྟག་ཏུ། སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག་སུ་སོ་སོ། སོ་སོ་རང་ཉིད་སེམས་ཅན་ཐམས་ཅད་ཀྱི་ཨ་ནི་པའི་འདོད་པ་གང་ཡོད། ཉི་མ་གཅིག་གཉིས་མ་ཡིན་པ། ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ། ལོ་ནས་ལོ། དུས་རྟག་ཏུ་སེམས་ཅན་ཁོ་རང་ཚོ་གི་འདོད་པ་གང་ཡོད་བེད་སྤྱོད་བྱེད་པར་ཤོག་གསུངས་ལབ་པ་རེད། ཡག་པོ་འདུག་བ། དཔེ་དོན་སྦྱར་གཅིག་ཤེས་སོང་ང་། གཅིག་བྱས། གཅིག་འགྲིག་སོང་ཡ་ཝེ། བློ་ལ་གཅིག་ངེས་སོང་ཡ། འདི་ཚོ་མ་བརྗེད་ཨ། ད་དཔེ་དོན་གཉིས་པ། ད་འདི་ཁྱེད་རང་ཚོས་བསམ་སྟངས་དང་། ད་གིན་ས་ཆུ་མེ་རླུང་བཞི་བྱས། ཨ་ནི་དེ་ནང་བཞིན་གྱི་སྨན། ལྗོན་ཤིང་དེ་ཚོ་གྲས་དེ་ལ་ང་ཚོས་ལོངས་སུ་སྤྱོད་ཀྱི་ཡོད་རེད་བ། དེ་ཚོའི་གིས་ང་ཚོ་ལ་ཕན་བཏགས་ཀྱི་ཡོད་རེད་བ། ཕན་བཏགས་ཡ་དེ་ཡང་དུས་རྟག་ཏུ་ཕན་བཏགས་སོང་ཨ། དེ་དུས་ཕན་བཏགས་དུས་རྟག་ཏུ་ང་ཚོས་ཀྱི་ལོངས་སུ་སྤྱོད་པ་དང་ཕན་བཏགས་ཁོ་ཚོ་གི་ཚུར་ཕན་བཏགས་པའི་སྐབས་ལ། དེ་ཚོ་གི་དྲུག་པོ་དེ་གི་སེམས་ནང་ལ། ངས་སེམས་ཅན་འདི་གས་ལ་དུས་རྟག་ཏུ་ཕན་བཏགས་པ་ཡིན། སེམས་ཅན་འདི་གས་དེ་ང་ལ་ཡང་བཏགས་པ་རེད་བསམ་པའི་སེམས་ནང་ལ། རང་གཅེས་འཛིན་གྱི་བསམ་བློ་གཅིག་དང་རེ་བ་གཅིག་ཡོད་རེད་པས། ཡོད་མ་རེད། ག་རེ་བྱས་ན་བྱས་ཟེར་ད། བསམ་བློ་ཁོ་རང་ནང་ལོགས་ལ་རང་གཅེས་འཛིན་གཅིག་དང་མ་འབྲེལ་བའི་ཐོག་ནས། རང་གཅེས་འཛིན་གྱི་དྲི་མ་མེད་པའི་ཐོག་ནས་དུས་རྟག་ཏུ་ཕན་བཏགས་ཀྱི་ཡོད་རེད་བ། འོ་དེ་ནང་བཞིན། ང་ཚོ་ཡིན་ན་ཡང་སེམས་ཅན་གྱི་སོ་སོ་ལ་ལོངས་སྤྱོད་པ་ཚད། སོ་སོ་སེམས་ཅན་ལ་ཕན་ཐོགས་བྱེད་སྟངས་དེ། ངས་ཕར་ཕན་བཏགས་ཡིན། ད་ང་ཚུར་འདི་བྱེད་དགོས་རེད་ཟེར། སོ་སོ་གི་འདོད་དོན་གཅིག་དང་རེ་བ་གཅིག་དང་། རང་གཅེས་འཛིན་ཁོག་བཅུག་གི་ཐོག་ནས། སྙིང་གི་ཁོག་བཅུག་ལ་རང་གཅེས་འཛིན་ཞིག་བཞག་ནས། དེ་འདྲས་ཀྱི་ཕན་བཏགས་ཡ་དེ་མ་བྱེད་ལབ་པ་རེད། ཧ་གོ་སོང་། སེམས་ཅན་རྣམས། སེམས་ཅན་གྱིས་རང་ལ་ཕན་བཏགས་ན་འདྲ་མ་བཏགས་ན་འདྲ། གང་ལྟར་ང་རང་ངོས་ནས་པའི་རང་གཅེས་འཛིན་གྱི་དྲི་ཙམ་མེད་པའི་ཐོག་ནས་སེམས་ཅན་ལ་ཕན་བཏགས་ཀྱི་ཡིན། དེ་རེད། དེ་དཔེ་གཉིས་པ་དེ་ཡིན། རེད་སོང་བ། འོ་དེ། མཁས་པ་གཞན་གྱིས་འདི་འདྲའི་གསུང་བ་དེ་དྲན་གྱི་མི་འདུག་དུས་རྟག་ཏུ་དཔེ་དོན་དེ་སྦྱར་གྱི་འདུག་ཡིན་ན་ང་རང་སྔོན་མ་ནས་འདི་འདྲའི་འཁོར་སོང་། འདི་དཔེ་ཡང་སྦྱར་བ་ཡིན་ན་ཡག་པོ་འདུག་བསམ་པ་འདྲ་ཅིག་ཅིག་འགྲིག་སོང་བ། འོ་ད་དེ་ཡིན་ད། ངས་དཔེ་གཉིས་སྦྱར་སོང་བ། དཔེ་གཉིས་དེ་མ་ལབ་པ་བྱས། དེ་ནང་ནས་གཉིས་པ་དེ་ཧ་ཅང་གོ་རྒྱུ་ཆེན་པོ་ཡོད་རེད། ད་གནད་འགག་ཆེན་པོ་ཡོད་རེད། འོ་ད་དེ་ཡིན། འོ་དེ་རེད། བྱས་ཙང་ང་ཚོ་ ག་དུས་ཡིན་ན་ཡང་ང་ཚོ་དེ་གོམས་ད་གནའ་སྔ་མོ་བློ་སྦྱོང་གི་ཆོས་དེ་མ་ཞུས་གོང་ལ་ད་ནོར་ཡོད་ན་ག་རེ་ཡིན་ན་ཚར་ཚར་རེད། འདས་པ་ནི་འགག་པའི་ཕྱིར་མ་ཡིན་ནོ། ད་བློ་སྦྱོང་གི་ཆོས་ཞུས་ཚར་བའི་གཞུག་གུ་དེ་ལ་ག་དུས་ཡིན་ན་དཔྱད་པ་བྱེད་ཨ། ང་ལབ་ཡ་དེ་ཆུང་རུ་བཏང་དགོས་ད། ང་དང་ང་ཚོ་ལབ་ཡ་དེ་རེད་སོང་ཨ། དཔེར་ན་ཕྱི་ལོགས་ནས་རྒྱ་གར་ཕྱི་ལོགས་ནས་མི་དེ་འདྲ་སླེབས་སོང་ན། ཕྱི་ལོགས་ནས་མི་དེ་ནང་ལོགས་བཏང་ག་ལབ་ཡ་དེ། ང་ཚོ་ངོ་ཤེས་པ་རེད་པས། ང་ཚོ་སླེབས་ཚར། ངོ་ཤེས་པ་རེད་བཏང་ཤོག་དང་། ཨ་ནི་སུ་རེད་རྒྱ་ཕར་མ་བཏང་དང་མ་ཡོང་ང་ཚོ་ཕར་རྒྱུགས་ཕར་རྒྱུགས་ལབ། འོ་དེ་འདྲ་བྱས་ན་དཔེ་མ་སྲིད་ནོར་རེད། རེད་སོང་བ། རེད་བ། ད་དེ་ནས་ཡང་ངོ་ཤེས་པ་ནང་ལོགས་ནས་ཡིན་ན་ཡང་སྦྱིན་བདག་ཡིན་ངེས་མིན་ངེས་ཡོད་ན། དགོན་པ་ལ་ཏིག་ཏིག་དངུལ་ག་རུ་ཕུལ་གི་རེད་ད་ཟེར་ཡིན་ན། ཨ་ནི་ཅི་ཅི་ཅི་ཡོང་གི་འདུག་ལབ་ན། ག་བ་འདུག་ཟེར་མགོ་དེ་འདུག་ཡར་བཏང་སུ་རེད་འདུག་ཨ་ནི་ཡར་ཞུ་མཁན་དེ་གས་བླ་མ་དེ། ང་རང་ཚོ་སྒོམ་ཁང་ལ་ཞལ་འདེབས་མང་པོ་ཕུལ་མཁན་དེ་རེད། ཨ་ལས་ཞལ་འདེབས་ཕུལ་མཁན་དེ་རེད་པས་བཏང་མ་སོང་ཡོང་སོང་། ད་ཡང་པ་ཤ་མ་རེད་ཞུ་མཁན་དེ་ད་ཅིག་ཡོང་དང་ཡོང་འདུག་ད་གང་ཞིག་ང་ཚོ་ནམ་རྒྱུན་འབྲེལ་བ་ནི་གང་ཡོད་མ་རེད་ཟེར་མཁན་དེ་ད་འདི་འདྲ་ཅིག་ཡར་ཞུས་ནས་ཡང་བླ་མ་དེ་ཨ་ལས་ད་ཕར་རྒྱུགས་ཟེར་ད་ཡོང་གི་མ་རེད་ཟེར་ཀོ་རོ་ན་ཡོད་རེད་ཟེར་མཁན་འདྲ་པོ་དེ་འདྲ་ལབ་ན་ད་འགྲིག་གི་ཡོད་མ་རེད་ད་རེད་བ། གང་ལྟར། ང་ལ་ཕན་བཏགས་ཀྱི་འདུག་མི་འདུག་ང་སྣང་བ་འགྲོ་གི་འདུག་མི་འདུག་ང་ལ་ཡག་པོ་བྱེད་འདུག་མི་འདུག་གཅིག་གཉིས་པ། ང་ཚོ་ལ་ཕན་བཏགས་ཀྱི་འདུག་མི་འདུག་ཡག་པོ་བྱེད་ཀྱི་འདུག་མི་འདུག་འོ་དེ་འདྲའི་ཐོག་ནས་ཨ་ནི་ཐག་གཅོད་བྱས་ཡོད་རེད་བ། འདི་ཁྱོན་ནས་ཡག་པོ་ཡོད་མ་རེད། འདི་འགྱུར་བ་བཏང་བ་ད། དེ་ང་ཚོ་གོམས་བསྡད་ཡོད་རེད་ད། ང་དང་ང་ཚོ་ལ་ཕན་བཏགས་འདི་གོམས་བསྡད་ཡོད་རེད། རེད་སོང་ཨ། འོ་དེ་རེད། བྱས་ཙང་ང་དེ་ཡིན་དུས། གཅིག་གི་བསམ་བློ་ནང་ལོགས་ལ་གཅིག་གི་གཞན་ལ་ཡང་སྙིང་རྗེ་སྐྱེ་ཡོང་དུས་ང་དང་ང་ཡི་རྒྱུ་མཚན་གྱིས་སྙིང་རྗེ་མ་བྱེད་ལབ་འདུག་ཕ་རོལ་པོ་དེ་སྙིང་རྗེ་བྱེད་སའི་ཡུལ་དེ་ཁོ་རང་བཞག་ཁོ་རང་བདེ་བ་འདོད་པ་རེད། སྡུག་བསྔལ་མི་འདོད་པ་རེད། ཁོ་ལ་བདེ་བ་མི་འདུག་ཁོ་ལ་སྡུག་བསྔལ་འདུག་འདི་རྒྱུ་མཚན་ལ་བཀོད་ནས་སྙིང་རྗེ་བྱེད་དགོས་རེད། དེ་རྒྱུ་མཚན་ལ་བཀོད་ནས་ཕན་བཏགས་པ་རེད། ཨོ་ཁོས་ང་ལ་ཡག་པོ་བྱས་སོང་། ཁོས་ང་བྱས་ང་ག་སོང་རེད། ངའི་དོན་དག་འགྲུབ་སོང་། དེ་འདྲའི་རྒྱུ་མཚན་དེ་མ་བཀོད་ལབ་པ་རེད། དེ་བཀོད་སོང་ན་རང་བཞིན་གྱིས་དབྱེ་བ་ཕྱེ་འགྲོ་གི་རེད་ད། རེད་བ། འོ་དེ་རེད། འོ་ད་དེ་ཡིན་པ་རེད། འདུག་སེ་བྱས་ནས། དེ་རེད། ག་བ་སླེབས་སོང་ད་ད། འོ་དེ། དེ་འདྲ་ཡིན་ཙང་དེ་དཔེ་གལ་ཆེན་པོ་རེད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ་ཟེར་ཏེ། དེ་ཚོ་དྲུག་གིས་རང་གཅེས་འཛིན་མེད་པའི་ཐོག་ནས། རང་ཕྱོགས་གཞན་ཕྱོགས་ཀྱི་ཆགས་སྡང་གི་བསམ་བློ་མེད་པའི་ཐོག་ནས། ཨ་ནི་སེམས་ཅན་ཀུན་ལ་དུས་རྟག་ཏུ་ཨ་ནི་ཕན་ཐོགས་པ་ནང་བཞིན་ང་རང་གི་ཡིན་ན་ཡང་དེ་ནང་བཞིན་བྱེད་ཀྱི་ཡོང་ཤོག་ཟེར་ཏེ་ད། རང་དགའ་འགའ་མེད་ཅེས་བྱ་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག་ཨ་ད་འདིར་སེམས་ཅན་གཞན་ལ། སེམས་ཅན་གཞན་ལ། འདི་ཉན་ཡག་པོ་ཉན་ཨ། སེམས་ཅན་རྣམས་ལ་སྲོག་བཞིན་ཕངས་ཞེས་པའི་དོན་དེ། སེམས་ཅན་གཞན་དེ་ཚོ་ལ་སོ་སོ་སོ་གི་སྲོག་དེ་སོ་སོ་ལ་ཧ་ཅང་གི་གལ་ཆེན་པོ་ཕངས་པོ་ཆགས་བསྡད་ཡོད་རེད། ཕངས་ཕངས་ཞེས་པ་དེ་བློས་བཏང་མ་ཐུབ་པ་རེད་བ། དཔེ་སོ་སོའི་སྲོག་གལ་ཆེན་པོ་བྱས་ནས་བདག་པོ་རྒྱག་ཡ་དེ་རེད། དཔེར་ན་ཆ་བཞག་ན་མི་གཅིག་ལ་ཡ་ཨོའི་ཁྱོད་རང་ལ་ཡ་ཅིག་ཕ་གིའི་ག་ཚོད་རེད་ཟ་ཡ་གཅིག་འདུག་བ། དེ་ཕར་གཞན་དག་ལ་སྤྲད་ལབ་ན། གཞན་དག་ལ་ཕར་སྤྲད་ལབ་ན་ཨོ་ང་སྤྲད་ཀྱི་མེད་ང་ཕངས་ཀྱི་འདུག་ལབ་ཀྱི་ཡོད་རེད་བ། ཨོ་དེ་ཕངས་ཟེར་དེ་རེད། ཅིག་སེམས་ཀྱི་ཕར་བདག་པོ་བརྒྱབ་བསྡད་ཡ་དེ་ལ་ཕངས་ཟེར་གོ། དེ་ཡིན་ཙང་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་སེམས་ཅན་ལ་སོ་སོ་སོ་གི་སྲོག་དེ་སོ་སོ་སོ་གི་བདག་པོ་བརྒྱབ་ནས་ཧ་ཅང་གི་ཕངས་པོ་ཡོད་རེད་ལབ་རེད། སེམས་ཅན་རྣམས་ལ་སྲོག་བཞིན་ཕངས་ཟེར་དེ་རེད། བྱས་ཙང་སེམས་ཅན་ཐམས་ཅད་ལ་སོ་སོའི་སྲོག་དེ་ཕངས་སེམས་ཆེན་པོའི་ཐོག་ནས་བདག་པོ་རྒྱག་གི་ཡོད་པ། བདག་པོ་རྒྱག་གི་ཡོད་པ་ཡིན་དུས། ང་བློ་སྦྱོང་ཉམས་ལེན་བྱེད་མཁན་གྱི་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་གྱི་ག་རེ་བྱེད་མཁན་ཟེར་ན། འོ། བདག་ལས་དེ་དག་ཆེས་ཕངས་ཤོག་ལབ་རེད་ད། བདག་གི་སྲོག་དང་བདག་ལ་ཕངས་སེམས་སྐྱེ་ཡ་ལས་ལྷག་ག་སེམས་ཅན་གཞན་དང་གཞན་གྱི་སྲོག་ལ་ཕངས་སེམས་བྱེད་དགོས་རེད་ལབ་པ་རེད། ཞེ་པོ་ཕྱིན་སོང་ད་བསམ་བློ་དེ། བདག་ལས་དེ་དག་ཆེས་ཕངས་ཤོག་ཟེར། དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་གཞན་ཟེར་དེ་རྩ་ཆེན་པོ་དེ་འདྲ་འདྲ་པོ་ཅིག་མཐོང་ཚར་བ་ཡིན་དུས་ད་སེམས་ཅན་གཞན་ལ་སྡུག་བསྔལ་འཕྲད་ཡོང་དུས་བཟོད་མ་ཐུབ་ནས་སྡུག་བསྔལ་དེ་ངས་ལེན་གྱི་ཡིན། སོ་སོ་ལ་ཡ་བདེ་སྐྱིད་ཡོད་གཞན་ལ་བདེ་སྐྱིད་མེད་པ་མཐོང་ཡོང་དུས་མ་བཟོད་ནས་ངས་བདེ་སྐྱིད་ཕར་སྤྲད་ཀྱི་ཟེར་དེ་ལ། བདག་ལ་དེ་དག་སྡིག་སྨིན་ཤོག། བདག་ལ་སེམས་ཅན་དེ་དག་གི་སྡིག་པ་ཐམས་ཅད་སྨིན་པར་ཤོག། སྡིག་པ་དང་སྡིག་པའི་རྒྱུ་ཐམས་ཅད་སྨིན་པར་ཤོག་བྱས། བདག་དགེ་མ་ལུས་དེར་སྨིན་ཤོག། བདག་གི་དགེ་བ་དང་དགེ་བའི་འབྲས་བུ་བདེ་སྐྱིད་ཚང་མ། དེར་ཟེར་དུས་སེམས་ཅན་ཕ་རོལ་པོ་དེ་ལ་ཕར་སྨིན་པར་ཤོག་ལབ་པ་ད་དེར་སྨིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནོད་གྱུར་ཅིག། ཅེས་དང་སྤྱོད་འཇུག་ལས། ད་འདི་ཚོ་དོན་དག་འདྲ་པོ་འདྲ་པོ་རེད། དབུ་མ་རིན་ཆེན་ཕྲེང་བའི་གི་དོན་དག་ཡག་པོ་ཤེས་ན་འོ་འདི་ཚོ་ཚང་མ་ཁུངས་འདི་ལ་གཏུགས་ནས་གསུངས་པ་རེད་བ། དེ་ཡིན་ཙང་འདྲ་པོ་འདྲ་པོ་རེད། སྤྱོད་འཇུག་ལས། ས་སོགས་འབྱུང་བ་ཆེན་པོ་དག། ནམ་མཁའ་བཞིན་དུ་རྟག་པར་ཡང་། ད་སྤྱོད་འཇུག་གི་དཔེ་འདི་ནང་ལ་ནམ་མཁའ་འདི་ཐོས་པ་ཅིག་འདུག་བ། དཔེ་ལྔ། སྤྱོད་འཇུག་ནང་ལ་དཔེ་ལྔ་བཀོད་འདུག་བ། ས་སོགས་འབྱུང་བ་ཆེན་པོ་དག། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོ་ཟེར་དེ་འའོ་ཚ་ན་རོ་འཚོ། མ་དེ་མ་རེད། ཉེ་བར་འཚོ་བ། སེམས་ཅན་གྱི་འཚོ་ཐུབ་ཡ། ཉེར་འཚོའི་གཞིར་ཡང་ཤོག། གཞི་ཟེར་དུས་རྟེན། རྟེན་དུ་གྱུར་པ། གཞི་ཆགས་པར་ཤོག། ཅེས་དང་། ཇི་སྲིད་ནམ་མཁའ་གནས་པ། ད་དེ་བཞི་པོ་རེད། སྤྱོད་འཇུག་བསྔོ་བའི་ལེའུ། ལེའུ་10པ་ནང་ལ་ཡོད་པ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་བསལ་བར་ཤོག། དེ་ནས་བློ་སྦྱོང་དོན་བདུན་མ་ལས། སྙིགས་མ་ལྔ་པོ་བདོ་བ་དེ། བྱང་ཆུབ་ལམ་དུ་བསྒྱུར་བ་ཡིན། ཅེས་དང་། བཀའ་གདམས་གསུང་བཏུས་ལས། སྐྱིད་ན་བདེ་བ་ཚོགས་སུ་བསྔོ། སྐྱིད་པོ་རང་ལ་ཡང་སྐྱིད་པོ་ཅིག་བྱུང་བ་ཡིན་ན་ཡང་སྐྱིད་པོ་བྱུང་ཡ་དེ་ཨ་ནི་ག་ཟེར་དགོས་རེད། བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས་བྱུང་བ་རེད་བ། དེ་ཡིན་པ་ཡིན་ཙང་། རང་ལ་ཡང་སྐྱིད་པོ་འདྲ་ཅིག་བྱུང་བ་ཡིན་ན་ཡང་། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་བ་ཡོང་བའི་རྒྱུ་ཚོགས་ལ་ཡང་འགྱུར་བར་ཤོག་ཟེར་སྨོན་ལམ་རྒྱག་ཡ། དེ་ལ་བསྔོ་ཡ། ཕན་བདེས་ནམ་མཁའ་གང་བར་ཤོག། ཕན་པ་དང་བདེ་བས་ནམ་མཁའ་གང་བར་ཤོག། སོ་སོ་ལ་ཡང་སྡུག་པོ་ཅིག་འཕྲད་པ་ཡིན་ན་ཡང་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་ཁུར་དེ་རང་ལ་ཡང་ཐོབ་ཟེར། ཁ་ད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་མེད་པར་གྱུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག། ཅེས་དང་། བླ་མ་མཆོད་པ་ལས། ད་འདི་བློ་འཛིན་བྱས་ཡིན་ན་ཡག་པོ་རེད། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། བཤེས་གཉེན་བསྟེན་ཚུལ་དང་འབྲེལ་ནས་གཏོང་ལེན་ཉམས་ལེན། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། དེས་ན། རྗེ་བཙུན་བླ་མ་ཐུགས་རྗེ་ཅན། བླ་མ་ཐུགས་རྗེ་ཅན་མཁྱེན་ཟེར་ནས་བླ་མ་ལ་གསོལ་བ་བཏབ་ནས། ད་ཞུ་ཡ་ག་རེ་ཞུ་གི་ཡིན་ཟེར་ན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་ཅིག་ཡོང་རོགས་བྱེད་ཟེར་ནས་གསོལ་བ་བཏབ་པའི་གཅིག། དེ་ལེན་པ་དེ་བྱས། གཏོང་ལེན་གཉིས་ཀྱི་ནང་ནས་ལེན་པ་བྱས། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས་ཟེར་དུས་གཏོང་བ་དེ་རེད། བདག་གི་བདེ་བ་དང་བདེ་བའི་རྒྱུ་དགེ་བ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་བྱས། ད་ངས་སྔ་མ་མང་པོ་ཞུས་ཡོད་མི་མང་ཚོ་ལ། བདེན་བཞི་གི་ཆོས་དེ་ད་ག་པ་ཡིན་ན་ཕན་ཐོགས་ཡོད་རེད་ཟེར་ཏེ། སྐྱབས་འགྲོ་ཅིག་སྒོམ་ན་ཡང་བདེན་བཞི་གི་ཆོས་ཀྱིས་ཕན་གྱི་རེད། སྐྱེས་བུ་འབྲིང་གི་ལམ་རིམ་སྒོམ་ན་དེ་བས་ཀྱང་བདེན་བཞི། ངེས་འབྱུང་སྒོམ་ན་ཡང་བདེན་བཞི། གཅིག་གིས་སྙིང་རྗེ་སྒོམ་ན་ཡང་བདེན་བཞི། བྱམས་པ་སྒོམ་ན་ཡང་བདེན་བཞི། བྱང་ཆུབ་སེམས་སྒོམ་ན་ཡང་བདེན་བཞི། གཅིག་གིས་གཏོང་ལེན་སྒོམ་ན་ཡང་བདེན་བཞི། བྱས་ཙང་ད་ད་ལྟ་བདེན་བཞི་ལ་སྦྱར་ཡིན་ན་འདི་རེད་དེ། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར་དུས། བདེན་པ་བཞིའི་སྒོམ་པ་མཐར་ཕྱིན་པའི་བླ་མ་སངས་རྒྱས་མཁྱེན་བྱས། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན་ཟེར་ཡ་དེ་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་དེ་གསུང་གི་ཡོད་རེད། མར་གྱུར་པའི་འགྲོ་བ་སེམས་ཅན་རྣམས་ཀྱི་སྡིག་ཟེར་ཡ་དེ་སྡིག་པའི་ལས། ཨ་ནི་ལས་ཀྱི་ཀུན་འབྱུང་། སྒྲིབ་ཟེར་ཡ་དེ་ཉོན་མོངས་དང་ཉོན་སྒྲིབ་ཤེས་སྒྲིབ། ཨ་ནི་ཉོན་མོངས་པའི་ཀུན་འབྱུང་། སྡིག་སྒྲིབ། སྡུག་བསྔལ་ཟེར་ཡ་དེ་སྡུག་བསྔལ་བདེན་པ། དེ་ཟེར་དུས། སྡིག་སྒྲིབ་ཞེས་པའི་ཚིག་དེ་གིས་ཀུན་འབྱུང་བདེན་པ་དང་། སྡུག་བསྔལ་ཞེས་པའི་ཚིག་དེ་གིས་ག་ས་སྡུག་བསྔལ་བདེན་པ་བསྟན་སོང་བ། དེ་ཡིན་ཙང་། སྡིག་སྒྲིབ་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་ཀུན་ཟེར་དུས་ད། སྡུག་བདེན་དང་ཀུན་འབྱུང་བདེན་པ་ཀུན་ཟེར་གོ་དགོས་འདུག་བ། མ་ལུས་ད་ལྟ་བདག་ལ་སྨིན་པ་དང་། དེ་ཚང་མ་ང་ལ་ཡང་ཚུར་སྨིན་པ་ཤོག། དེ་ཚོ་འཁོར་བ་ལ་འཇུག་པའི་རྒྱུ་སྐྱོན་ཡིན་ཙང་སྐྱོན་དེ་ཚོ་གཞན་སེམས་ཅན་ལ་མེད་པ་ང་ལ་ཡོང་བ་ཤོག་བྱས། བདག་གི་བདེ་དགེ་གཞན་ལ་བཏང་བ་ཡིན་ཟེར་གྱི། བདག་གི་བདེ་བ་ཟེར་གྱི་ནང་ལ། ཨ་ནི་གལ་ཏེ་སོ་སོ་འགོག་བདེན་ཐོབ་ཡོད་པའམ་ཐོབ་པར་མོས་པ་དེ་འདྲ་ཡིན་ན། བདེ་བ་དེའི་ནང་ལོགས་ལ་སྤྱིར་བདེ་བ་ཐམས་ཅད་ཡང་སྒོས་ཨ་ནི་ཅིག་འགོག་བདེན་ཆོས་སྐུ་ལ་སོགས་པ་ཚང་མ་ཡོད་རེད། འདས་བྱས། དགེ་ཞེས་པའི་ཚིག་འདི་གིས་འགོག་བདེན་ཐོབ་བྱེད་ཀྱི་ཐབས། ཨ་ནི་དགེ་བའི་ལམ། ད་འདི་ནང་ལ་ལམ་བསླབ་པ་གསུམ་ལ་སོགས་པ། ཨ་ནི་བྱང་ཕྱོགས་སོ་བདུན་ལ་སོགས་པ། ཨ་ནི་ཐེག་པ་གང་ལྟར་གོ་བདེ་པོ་བཤད་པ་ཡིན་ན་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་དགེ་བའི་ལམ་ཚང་མ་ཡོད་རེད། དེ་འདྲ་ཡིན་ཙང་བདག་གི་བདེ་ཞེས་པ་འདི་གིས་འགོག་བདེན་གྱིས་མཚོན་པའི་བདེ་བ་ཐམས་ཅད། དགེ་ཞེས་པའི་ཚིག་འདི་གིས་ལམ་བདེན་གྱིས་མཚོན་པའི་དགེ་བའི་ལམ་ཐམས་ཅད། འོ་འདུག་བྱས་ནས་ད་བདེན་པ་ཕྱི་མ་གཉིས་སླེབས་སོང་ང་། གཞན་ལ་བཏང་བ་ཡིས། གཞན་སེམས་ཅན་ཐམས་ཅད་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་དེ་རེད། འདི་གིས་ག་རེ་རེད་སོང་། གཏོང་བའི་ཉམས་ལེན། ད་གིན་གོང་གི་འདི་གིས་ལེན་པའི་ཉམས་ལེན། སྨིན་པ་དང་ཞེས་པ་ཡན་ཆད་ཀྱིས་ལེན་པའི་ཉམས་ལེན། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ཡ་དེ་གིས་གཏོང་བའི་ཉམས་ལེན། འོ་འདུག་དགོངས་པ་བཞེས། ཞེས་དང་། ད་འདི་གཞུག་དེ། སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་ལོངས་པར་བྱིན་གྱིས་རློབས་ཞེས། ད་རྐྱེན་ངན་ལམ་ཁྱེར་རེད་འདུག་བ། སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་བབས་པར་གྱུར་པ་ཡིན་ན་ཡང་། སོ་སོ་བློ་སྦྱོང་ཉམས་ལེན་བྱེད་མཁན་སོ་སོའི་ངོས་ནས་རྐྱེན་ངན་པ་འདི་ཚོ་ཚང་མ་ལས་ངན་པའི་འབྲས་བུ་ཟད་པའི་རྒྱུ་ལ་ཡང་མཐོང་ནས། བལྟ་ནས། ཨ་ནི་ད་འདི་ལས་འབྲས་བསམ་པ་འདི་རེད་བ། རྐྱེན་ངན་ལམ་དུ་ལོངས་པར་བྱིན་གྱིས་རློབས། ད་མདོར་ན། འདི་འདྲ་ཅིག་དགོས་རེད། ཡིད་བདེ་ཆོས་པ། བློ་སྦྱོང་ཉམས་ལེན་བྱེད་མཁན་གྱི་ཆོས་པ་གཤའ་མ་དེ། རྐྱེན་བཟང་ངན་ག་རེ་མ་ག་རེ་བྱུང་ན་ཡང་སེམས་བདེ་པོ་ལས་བདེ་ཐུབ་པ་ཅིག་དགོས་རེད། འོ། ཉམས་ལེན་བྱེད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 ་ནས། བྱས་ཙང་ད་དེ། མདོར་ན། བཟང་ངན་སྣང་བ་ཅི་ཤར་ཡང་སོ་སོའི་སེམས་ཀྱི་ནང་ལ་བཟང་པོ་འདྲ་པོ་ཅིག་གི་བློ་ལ་ཤར་ཡ་ཡིན་ན་ཡང་འདྲ། ངན་པ་འདྲ་པོ་ཅིག་བློ་ལ་ཤར་ཡ་ཡིན་ན་ཡང་འདྲ། བཟང་ངན་གྱི་གནས་ཚུལ་ཚང་མ། ཆོས་ཀུན་སྙིང་པོ་སྟོབས་ལྔའི་ཉམས་ལེན་གྱིས་བྱས་ནས། ཨ་ནི་ཅིག་གི་མ་ཤི་གསོན་པའི་རིང་ག་གི་ཨ་ནི་སྟོབས་ལྔའི་ཉམས་ལེན། འཆི་ཁའི་ཨ་ནི་སྟོབས་ལྔའི་ཉམས་ལེན་དེ་འདྲས་བྱས་ནས་སྟོབས་ལྔའི་ཉམས་ལེན་གྱིས། བྱང་ཆུབ་ཀྱི་སེམས་གཉིས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་འཕེལ་བའི་ལམ་དུ་གྱུར་ནས་གྱུར་ཏེ། རྐྱེན་ག་རེ་མོ་གོ་རྐྱེན་ངན་པ་ག་རེ་འཕྲད་ན་ཡང་། ཡང་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་འཕེལ་ཡ། ཡང་ན་དོན་དམ་བྱང་ཆུབ་ཀྱི་སེམས་འཕེལ་བའི་རྒྱུ་ལ་ཡ་ཕྱིན་པ་ཡིན་ན། ཐེག་ཆེན་གྱི་རྐྱེན་ངན་བྱང་ཆུབ་ལམ་ཁྱེར་ཆགས་པ་རེད་བ། འོ་དེ་རེད། བྱང་ཆུབ་སེམས་གཉིས་འཕེལ་བའི་ལམ་གྱུར་ཏེ། ཡིད་བདེ་འབའ་ཞིག་སྒོམ་པར་བྱ། ག་དུས་ཡིན་ན་ཡང་སེམས་བདེ་པོ་ལས་སྐྱིད་པོ་བྱས་ནས་བསྡད་ཤོག་ཟེར་བ་རེད་ད། འོ་ད་དེ་རེད། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས་ཞེས་གསུངས་པ་ལྟར། བློ་སྦྱོང་ཉམས་ལེན་བྱའོ་ཞེས་ནས། ད་འདི་ཐེག་པ་ཆེན་པོའི་བློ་སྦྱོང་རང་འདི་བྱས། དེ་ཡན་ཆད་ད་འགྲིག་པ་རེད། ད་དེ་ནས་དེ་ཡན་ཆད་ཀྱི་ལས་དང་པོ་བའི་ས་ནས་བློ་སྦྱོང་ཉམས་ལེན་བྱེད་སྟངས་དེ་རྒྱས་པར་བཤད་ཚར། ད་ཚུར་མདོ་ཧྲིལ་གྱིས་ཚུར་དྲིལ་ནས་དོན་བསྡུ་གི་ཚུལ་དུ་བྱས་ནས་མདོ་ཧྲིལ་གྱིས་དྲིལ་ནས་སེམས་ཞི་ཐབས་བྱེད་ཡ་སྤྱི་ཡོངས་ནས་བཤད་པ་ཡིན་ན་ད་དེ་རེད། 15པ། མདོ་ཧྲིལ་གྱིས་དྲིལ་ན། སེམས་མ་སྐྱིད་པ་བཟློག་སྟེ་སེམས་ཞི་བདེར་གནས་པའི་ཐབས་ལམ་མང་ཡང་གཙོ་བོ་ནི་11སྟེ། ཆོས་ཁས་ལེན་མི་ལེན་ཀུན་གྱིས་གནང་ཐུབ་པའི་ཐབས་ལམ་བཞི། ནང་ཆོས་དང་འབྲེལ་བའི་ཐབས་ལམ་བདུན་བཅས་11ཡོད། ད་ནང་ཆོས་དང་འབྲེལ་བ་དེ་ལ་ཡང་ཐེག་དམན་གྱི་ཆོས་དང་འབྲེལ་བ། ནང་པ་ཐུན་མོང་གི་ཆོས་དང་འབྲེལ་བ། ཐེག་ཆེན་ཐུན་མོང་མ་ཡིན་པ་དེ་འདྲ་ཡོད་རེད། འདིའི་ནང་བློ་སྦྱོང་ཉམས་ལེན་གཙོ་ཆེ་བ་ཀུན་འདུས་ཡོད། དང་པོ་བཞི་ནི། དང་པོ། དབུགས་འབྱུང་རྔུབ་ལ་བརྟེན་ནས་སེམས་ཞི་བདེར་གནས་ཐབས་བྱ་བ། སེམས་མ་བདེ་བ་ཡོང་ཡས་ཀྱི་རྐྱེན་གཅིག་དེ། སེམས་ཀྱི་རྣམ་རྟོག་འདྲ་མི་འདྲ་སྐྱེས་དེ་རེད། རྣམ་རྟོག་མང་ན་སྡུག་བསྔལ་མང་ཟེར་དེ། འོ་དེ་རེད། དེ་ཡིན་དུས། སྡུག་བསྔལ་མང་པོ་མ་ཡོང་ཡ་ལ་སེམས་ཞི་བདེར་གནས་དགོས། སེམས་ཞི་བདེར་གནས་པ་ལ་དཀྲུག་མཁན་དེ་རྣམ་རྟོག་ཡིན་ཙང་། རྣམ་རྟོག་སྤངས་ནས་རྣམ་རྟོག་བཀག་ནས་གནས་པ་བྱེད་དགོས་དུས། དབུགས་འབྱུང་རྔུབ་ཁོ་རང་གཅིག་པོ་སྒོམ་བྱས་ན་རྣམ་རྟོག་མང་པོ་ཅིག་ཤུགས་ཆེན་པོ་མང་པོ་ཅིག་ཞི་འགྲོ་གི་ཡོད་རེད། འདི་སློབ་དཔོན་དབྱིག་གཉེན་གྱི་མཛོད་ནང་ལ་གསལ་པོ་གསུངས་ཡོད་རེད། ཁུངས་གཏུགས་ས་ཡ་བཅོམ་ལྡན་འདས་ཀྱི་ཨ་ནི་ཆོས་ནང་ད་བཀའ་འགྱུར་ནང་ལ་ཡོད་རེད། དེ་ཡིན་པ་ཡིན་དུས་ཙམ་པ། ཨོ། དེ་རེད་ད། དབུགས་འབྱུང་རྔུབ་ལ་བརྟེན་ནས་སེམས་ཞི་བདེར་གནས་ཐབས་བྱ་བ་ཟེར་དེ་རྡོག་རྡོག་དབུགས་འབྱུང་རྔུབ་ལ་བརྟེན་ནས་སེམས་རྙོག་པར་བྱེད་མཁན་གྱི་རྣམ་རྟོག་རྣམ་རྟོག་ཞི་བའི་སྒོ་ནས་སེམས་ཞི་བདེར་གནས་པ་དེ་རེད། གཉིས་པ། དམིགས་པ་རྒྱ་ཆེ་བ་ལ་སེམས་གཏོང་བའི་སྒོ་ནས་སེམས་བདེ་ཐབས་བྱ་བ་ལབ་ཡ་དེ་ངས་ཁ་སང་ཞུས་ཡིན་པ། ཁ་ཤས་སེམས་དཔེ་བུ་སུ་དོག་པོ། བསམ་བློ་དཔེ་ཆུང་དྲགས་པ། བསམ་བློ་དཔེ་དོག་དྲགས་པ། ཕྱི་ལོགས་ལ་ཕར་རྒྱ་ཆེན་པོ་བྱས་ནས་འགྲོ་བའི་སྐྱོན་གཅིག་ཡོད་རེད། གཅིག་ག་རེ་ཡོད་ལབ་ན་བསམ་བློ་ཚང་མ་ནང་དུ་བསྡུ་ནས་གཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། བསམ་བློ་ཕར་ནང་དུ་བསྡུས་ནས་ཨ་ནི་མར་ཅིག་ག་ཚོད་རེད་བློ་ཕམ་བྱས། དམིགས་པ་ལ་ང་མ་གཏོགས་མེད་དེ་ངེས་བྱས། ང་ལ་དཀའ་ངལ་འཕྲད་སོང་། ང་ལ་སྡུག་བསྔལ་འཕྲད་སོང་། ང་ཡི་འདོད་པ་འགྲུབ་མ་སོང་། ལྟ་བ་སླེབས་བསྡད་དུས། ཡང་འདི་གི་སེམས་ཀྱི་ནང་ལ་ཨ་ནི། ད་ལྟ་དེང་སང་སྨན་པ་ཚོ་གི་ཚན་རིག་སྨན་པའི་བརྟག་དཔྱད་བྱེད་ཡོང་དུས། ཇི་ཙམ་གྱིས་ཨ་ནི་པའི་སེམས་ཕར་སྤྲོད་མ་ཐུབ་པ་བྱས་སེམས་ཕར་ཚུར་བསྡུ་ནས་ང་ང་ཟེར་ཅིག་ཀྱང་མང་པོ་བསམ་བཏང་ན་གང་འཚམ་གཞུག་གུ་དེ་ལ་ཌི་པི་རེ་ཤན། ཌི་པི་རེ་ཤན་ཆགས་ཀྱི་རེད་ལ། ཌི་པི་རེ་ཤན་བྱས་ནས་དེ་ནས་སེམས་ཀྱི་ཝ་ཝ་ཝ་འགྲོ་དུས་སེམས་ཕར་ཞུམ། སེམས་ཕར་ཞུམ་ཡོང་དུས་ཨ་ནི་ཡིད་ཐང་ཆད་ནས། ད་རེ་བ་མི་འདུག་ད་ག་མི་འདུག་ད། དེའི་གཞུག་གུ་ལ་ད་ང་མི་དེ་གསོན་ནས་བསྡད་ནས་ཆོ་མི་འདུག་དེ་ལས་ང་ད་ཤི་ན་དགའ་གི་རེད་ཟེར་ནས། ཨ་ནི་ཤི་ཡག་གི་ང་ཤི་དགོས་ང་ཤི་དགོས་ང་ཤི་དགོས་ཟེར་ཡག་གི་ང་ཤི་གི་ཡིན་ཟེར་བསམ་བློ་འཁོར་གི་རེད། དེ་འདྲའི་བསམ་བློ་དེ་མང་དྲགས་ན་ཨ་ནི་ཉི་མ་གཅིག་སོ་སོ་མཇིང་པ་ལྕེབས་ནས་ཤི་ཡག་དང་ཨ་ནི་འདྲ་མི་འདྲ་བྱེད་ཉེན་ཁ་ཡོད། འོ་དེ་དེ་འདྲ་ཡིན་ཙང་། དེ་འདྲའི་གི་མ་སེམས་ཞུམ་དྲགས་ནས་ཌི་པི་རེ་ཤན་ཟེར་སེམས་པའི་ཞུམ་པའི་ངལ་བ་ཟེར་གི་འདུག་བ། ཞུམ་པའི་ནད། དེ་འདྲའི་ལ་མ་སླེབས་ཡ། སེམས་ཀྱི་དཀའ་ངལ་སེམས་ཀྱི་དཀའ་ངལ་དེ་འདྲའི་ལ་མ་སླེབས་ཡ་ཆེད་དུ་དེ་དུས་ག་རེ་བྱེད་དགོས་རེད་ལབ་ན། དམིགས་པ་གཅིག་ང་ང་དེ་བསམ་བློ་མ་བཏང་བྱས། ཕར་སེམས་དེ་ཕར་སྤྲོས་ནས་རྒྱ་ཆེན་པོ་ལ་བསམ་བློ་བཏང་ནས་རེད་བ། དཔེ་ཅིག་ཨ་ལས་ངན་ལ་ལས་སླ་པོ་ལུས་ཀྱི་འཁྱམ་འཁྱམ་འགྲོ་ཡ། དེའི་རྐྱེན་བྱས་ནས་དབང་ཤེས་ལྔ་དེ་ཚོ་ཕྱི་ལོགས་ལ་བཏང་། དེའི་རྐྱེན་བྱས་ནས་ཡིད་ཤེས་དབང་ཤེས་མཉམ་དུ་བྱས་ནས་ཕྱི་ལོགས་ལ་བཏང་ནས་བག་ཡངས་བྱེད་ཡ། དེའི་སྒང་ལ་ཨ་ནི་གཞི་ནས་སྡུག་བསྔལ་མྱོང་མཁན་ང་གཅིག་པོ་མ་རེད་ད། ངས་མཐོང་བསྡད་པའི་འགྲོ་བ་འདི་གའི་གཡས་གཡོན་ཚང་མ་ལ་དཀའ་ངལ་རེ་རེ་ཡོད་རེད་ཟེར། དེ་ནས་པ་བརྒྱར་བྱས་ནས་སེམས་ཅན་ཐམས་ཅད་ལ་སྡུག་བསྔལ་ཡོད་རེད་ཟེར་འགྲོ། ཨ་ད་དེ་འདྲའི་གི་བལྟས་ནས་འཁོར་བ་སྡུག་བསྔལ་གྱི་རང་བཞིན་དང་འདི་འདྲས་པས་རྒྱ་ཆེན་པོ་ཞེ་པོ་ཅིག་བསམ་བཏང་ཐུབ་ན་ད་གིན་ཌི་པི་རེ་ཤན་དེ་སླེབས་ཡག་ཁོ་རང་ཡོད་མ་རེད། རེད་བ། འོ་འདུག་སེ་བྱས་ནས་དམིགས་པ་རྒྱ་ཆེན་པོ་ལ་སྤྲོས་ནས་འདུག་བ་དེ། དམིགས་པ་རྒྱ་ཆེ་བ་ལ་སེམས་གཏོང་བའི་སྒོ་ནས་ཟེར་དེ་རེད་ད། སེམས་བདེ་ཐབས་བྱ་བ། གསུམ་པ། ཤེས་རབ་ལ་བརྟེན་ནས་སེམས་བདེ་ཐབས་བྱ་བ་དེ་ཁ་སང་གོང་དུ་ཞུས་པ་དེ་དེ་ཐོན་གོ་རེད། དཔེར་ན་སྤྱོད་འཇུག་ལས། གལ་ཏེ་བཅོས་སུ་ཡོད་ན་དེ་ལ་མི་དགར་ཅི་ཞིག་གལ་ཏེ་བཅོས་སུ་མེད་དེ་ལ་མི་དགར་བྱེད་ཅེས་ཞེས་གསུངས་པ་དང་། བཅོས་ཐབས་ནི་སེམས་མ་སྐྱིད་པའི་རྒྱུ་རྐྱེན་གང་ཡིན་དཔྱད་པ། དེ་ནས་རྒྱུ་རྐྱེན་དེ་ལ་བཅོས་ཐབས་ཡོད་མེད་དཔྱད་པ། རྒྱུ་རྐྱེན་དེ་བཅོས་ཐབས་ཡོད་ན་བཅོས་པས་ཆོག་པས་སེམས་མ་སྐྱིད་པ་བྱེད་དགོས་དོན་མེད་པ། རྒྱུ་རྐྱེན་དེ་བཅོས་ཐབས་མེད་ན་དེའི་རྐྱེན་པས་སེམས་མ་སྐྱིད་པ་བྱེད་པ་ལ་ཕན་ཐོགས་མེད་པ་བཅས་བཞི་བསམས་ནས་བདེ་ཐབས་བྱེད་པའོ་བྱས་ནས་འདི་བྱས། དེའི་གཞུག་གུ་ལ་བྱམས་བརྩེ་ལ་བརྟེན་ནས་སེམས་བདེ་ཐབས་བྱ་བ་ཟེར་དེ་རེད། ད་གིན་དེ་ཤེས་རབ་ལ་བརྟེན་ནས་དེ་ཤེས་རབ་དེ་བདག་མེད་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་གྱི་ཡོད་མ་རེད་ད། ང་རང་ཚོ་མི་ཐུན་མོང་གི་བེད་སྤྱོད་བྱེད་ཐུབ་ཡག་གི་ཤེས་རབ་དེ་ཐོག་ནས་ཨ་ནི་སྡུག་བསྔལ་གྱི་རྒྱུ་བཅོས་ཐབས་ཡོད་མེད་བསམ་བློ་བཏང་ནས་དེ་བྱས། ད་ལྟ་བྱམས་བརྩེ་ཟེར་ཡ་དེ་ཡང་མི་ཐུན་མོང་ལ་འགྲོ་བ་སེམས་ཅན་ཐུན་མོང་ལ་ཡོད་པའི་བྱམས་བརྩེ། ཕ་མ་བུ་ཕྲུག་བར་གྱི་བྱམས་བརྩེ། དགེ་རྒན་དགེ་ཕྲུག་བར་གྱི་བྱམས་བརྩེ། མི་དང་མིའི་བར་གྱི་བྱམས་བརྩེ། གྲོགས་པོ་ནང་ཕན་ཚུན་བར་གྱི་བྱམས་བརྩེ། འོ་དེ་འདྲའི་གི་རིགས། ཨ་ནི་པའི་ཐ་ན་ཡིན་པའི་མི་འགའ་ཤས་པའི་དུད་འགྲོ་ལ་བརྩེ་བའི་བརྩེ་བ་དེ་འདྲ་ཡོད་རེད། འོ་ཁྱི་དང་ཞི་མི་ལ་སོགས་པ་དེ་འདྲས། འོ་ད་དེ་འདྲའི་གི་ནམ་རྒྱུན་ང་རང་ཚོ་འགྲོ་བ་སེམས་ཅན་སྤྱི་ལ་ཡོད་པའི་བྱམས་པ་དང་བརྩེ་བ་ཟེར་ཡ། འོ་ཅིག་ཀ་རུ་ན་དང་མེ་ཏྲི་ཟེར་ཡ་འདྲ་བོ། ག་ས་མ་ཡ་དང་དོ་ཡ་ཟེར་ཡ་འདྲ་བོ། འོ་དེ་འདྲས་ཀྱི་བྱམས་བརྩེ་དེ་ཚོ་ཕར་ཨ་ནི་ཉམས་ལེན་བྱས་བེད་སྤྱོད་བྱས་ནས་ཨ་ནི་བདེ་ཐབས་བྱེད་ཡ། འདི་ཡང་གལ་ཆེན་པོ་རེད། ཡིན་ན་ཡང་ག་རེ་གལ་ཆེན་པོ་རེད། བྱམས་བརྩེ་དེ་ལ་གཉིས་ཡོད་རེད། བྱམས་བརྩེ་གཅིག་དེ་ད་གིན་ཞུ་བ་ནང་བཞིན་རང་དོན་དང་འབྲེལ་བའི་སེམས་ཀྱི་གཏིང་གཏིང་དེ་ལ་རང་དོན་ཅིག་བཞག་ནས་བྱམས་བརྩེ་བྱས་ཆོག་འདི་ཡང་བྱམས་བརྩེ་ཡོད་ཀྱི་ཡོད་ཀྱི་ལ་རྙོག་དྲ་མང་པོ་ལངས་ཀྱི་རེད། བྱམས་བརྩེ་གཅིག་ག་རེ་ཡོད་ལབ་པ་ཡིན་པ་ཡིན་ན། དཔེར་ན་ཨ་མའི་སྤུ་གུ་ལ་ཡ་བྱམས་བརྩེ་བྱེད་ཡས་ཀྱི་ཨ་ནི་རིགས་ནང་ལོགས་ལ། གཅིག་གིས། ངའི་སྤུ་གུ་རེད། ཁོས་གཞུག་མ་སོ་སོ་ལ་བལྟ་མ་བལྟ་གི་སྐད་ཆ་ཡོད་མ་རེད་ད། ང་རང་གི་སྤུ་གུ་རེད། ངས་ཁོ་ལ་ཕན་བཏགས་དགོས་རེད་ཟེར་གྱི་སྒང་ནས་བྱམས་བརྩེ་བྱས་ཆོག་རེད་བ། དེ་ཚོ་ལ་ཕ་མའི་བྱམས་བརྩེ་ལྷད་མེད་ཡིན་ཟེར་དེ་རེད་ད། ད་ངས་འདི་ལ་དོན་དག་མདོར་བསྡུས་ན་བྱམས་བརྩེ་ལ་གཉིས། ལྷད་ཡོད་པའི་བྱམས་བརྩེ་དང་ལྷད་མེད་པའི་བྱམས་བརྩེ། ལྷད་ཡོད་པ་ཟེར་ཡ་དེ་ག་རེ། སྐྱོན་གྱིས་ལྷད་པའི་བྱམས་བརྩེ། དཔེར་ན་གྲོགས་པོ་གཅིག་ཡིན་ན་ཡང་ང་གཉིས་གྲོགས་པོ་གཅིག་ཡིན་ན་ཟེར་དུས་ཙམ་པ་ཁ་ཤས་འདུག་ཨ། ཨོ། ཁྱོད་རང་གི་དོན་དག་ལ་སྐྱིད་སྡུག་ག་རེ་བྱུང་ན་ཡང་ངས་སྲོག་བློས་བཏང་གི་ཡིན། ཁྱེད་རང་ངའི་གྲོགས་པོ་བྱེད་ཀྱི་ཡིན་ཟེར། ཁོ་གིས་ཡང་ཚུར་ཁྱོད་རང་གི་དོན་དག་ལ་སྐྱིད་པོ་སྡུག་པོ་ག་རེ་བྱུང་ན་ངས་སྲོག་བློས་བཏང་ནས་གྲོགས་པོ་བྱེད་ཀྱི་ཡིན་ལབ་ནས་དེ་འདྲས་ཀྱི་མནའ་བཞག་གྲོགས་པོ་བསྒྲིགས་ནས་ཨ་ནི་བས་ག་དུས་ཡིན་ན་ཡང་གཅིག་གི་ཕན་ཐོགས་བྱེད་ཡ། དཔེར་ན་སོ་སོ་འདྲ་པོ་ཅིག་ལས་ཀ་ལ་འགྲོ་དགོས་ཀྱི་ཡོད་རེད། སོ་སོ་ཕ་གི་དོན་དག་སྒྲུབ་དགོས་ཡོད་རེད་དེ། གྲོགས་པོ་གཅིག་གིས་ང་དཀའ་ངལ་ཞེ་པོ་འཕྲད་ཤག་སྨན་ཁང་ལ་ཡོད། ཁྱེད་རང་སྐུ་མཁྱེན་ཚུར་ཤོག་ལབ་དུས་ཨོ་སོ་སོའི་ལས་ཀ་ཧྲག་ཏུ་བཞག་ནས་རོགས་པ་བྱེད་ག་འགྲོ་ཡ་ཡོད་རེད་བ། ཨོ་དེ་འདྲའི་འདྲ་པོ་དེ་འདྲའི་ལྷད་མེད་པ། རང་དོན་བློས་བཏང་ཐུབ་ཡ་གི་བྱམས་བརྩེ་བྱས་དེ་ཚོ་དངོས་གནས་དྲང་གནས་ལྷད་མེད་པའི་བྱམས་བརྩེ། དེ་ཡོད་ན་བྱམས་བརྩེ་ཡང་དག་པ་དེ་སྤྱི་ཚོགས་ནང་ལ་ཡོང་གི་ཡོད་རེད། ད་འདི་མེད་པ་བྱས་ནས་ནམ་རྒྱུན་གྲོགས་པོ་ཡིན་གཉེན་ཉེ་ཡིན་ཅི་ཅི་ཞེ་པོ་ཡིན་ཟེར་བརྩེ་བ་ཡོད་ཟེར་ལབ། ད་སོ་སོའི་དོན་དག་ཅིག་སྒྲུབ་པའི་སྒང་ལ་ཕར་ཕྱིན་ཕ་རོལ་པོ་གིས་སོ་སོ་ལ་རེ་བ་བརྒྱབ་ནས་ང་དཀའ་ངལ་ཞེ་པོ་འཕྲད་སྐུ་མཁྱེན་རོགས་པ་བྱེད་ལབ་ན། ད་རེད་ད་རེད་ད་ང་ཅིག་བྱེད་དགོས་ཡོད་ད་ད་སྐུ་མཁྱེན་དགོངས་དག་ལབ་པ་ཡིན་ན། ཨོ་ད་འདི་ང་འདི་དང་པོ་ལས་རེད། དེའི་རིགས་འདི་གི་བྱམས་བརྩེ་དེ་བརྟན་པོ་བསྡད་ཀྱི་མ་རེད། རྒྱུན་རིང་པོ་བསྡད་ཀྱི་མ་རེད། རེད་སོང་། ཁོ་རང་གི་དོན་དག་སྒྲུབ་ཡ་ཡོད་དུས་བྱམས་བརྩེ་བྱེད་ཀྱི་རེད། ཁོ་རང་གི་དོན་དག་སྒྲུབ་ཡ་མེད་པའི་སྐབས་ལ་གཡུག་རྐྱང་བྱེད་ཀྱི་རེད། རེད་སོང་ཨ། འོ་འདི་ཡག་པོ་བརྩི་གི་མ་རེད། འོ་དེ། བྱས་ཙང་དེ་འདྲ་ཡིན་དུས་ངས་ཨ་འདི་ག་རེ་བཟོས་སོང་ན་ལྷད་མེད་པའི་བྱམས་བརྩེ་དེ་ང་རང་ཚོ་ལ་དགོས་ཡ་དེ་རེད། ཕན་ཐོགས་ངེས་ཅན་དེ་རེད། ང་རང་ཚོ་ཌི་སི་ཀོ་ཝ་རི་དེ་ཚོ་ལྟ་ད། དུད་འགྲོ་དེ་ཚོ་ཡིན་པ་ཡིན་ན་ཡང་དུད་འགྲོ་པཱ་ལགས་དང་ཨ་མ་ལགས་དེ་འདྲས་ཀྱི་ཕ་མ་དེ་ཚོ་ཡིན་ན་ཡང་། སོ་སོའི་སྤུ་གུ་དེ་ཏག་ཏག་དེ་འདྲས་ཀྱི་ཟ་ག་འགྲོ་ཡོང་དུས་སྲོག་ཁོ་རང་བཏང་བྱས་ཕ་གི་སྐྱབས་ཀྱི་འདུག་ཨ། འོ་ད་དེ་ཚོ་ལ་ལྷད་མེད་པའི་བྱམས་བརྩེ་ཟེར་གོ། འོ་དེ་འདྲས། འོ་ད་དེ་འདྲས་འདི་བྱུང་བ་ཡིན་ན། ཨ་ནི་ཞེ་དྲག་གི་ཡག་པོ་རེད་ཟེར་ནས། འོ། ཡ། འདུག་སེ་བྱས་ནས་ཞུ་རྒྱུ་ཡིན། ད་དེའི་སྐོར་ལ་རྒྱས་པ་ད་དུང་གཤམ་ལ་ཡོང་གི་རེད། ད་ངེད་ཀྱིས་ད་ལྟ་ཁྱེད་རང་ཚོ་ཞུ་ཡ་དེ། དང་པོ་གཉིས་པ་གསུམ་པ་བཞི་པ་ཡན་ཆད་ཞིག་འདུག་བ། དེ་གི་ཐོག་ནས་སེམས་ཞི་བདེ་སྐྱིད་པོ་བསྡད་ཡ་དེ། ཆོས་དང་མ་འབྲེལ་བའི། ཆོས་བྱེ་བྲག་པ་ཅིག་དང་མ་འབྲེལ་བའི་སེམས་ཞི་བདེ་བསྡད་ཐབས་བྱས། ད་དེའི་འོག་གི་དེ་གཉིས་པ་ནང་ཆོས་དང་འབྲེལ་བའི་ཐབས་ལམ་བདུན་ནང་ལ། དང་པོ། སྐྱབས་འགྲོ་དང་ལས་འབྲས་བསམ་པའི་སྒོ་ནས་སེམས་བདེ་ཐབས་བྱ་བ་ཟེར་ཡ་དེ། ང་རང་ཚོ་ནང་པ་སྤྱི་ཡོངས་ཀྱི་ཨ་ནི་ཆོས་རེད། ཐུན་མོང་གི་ཐོག་ནས་རེད། ཡ་དཀོན་མཆོག་གསུམ་ལ་དཔེར་ན་སོ་སོ་དཀའ་ངལ་ཞེ་པོ་འཕྲད་ཡོང་དུས་ད་སེམས་བུ་སུ་ལྟ་བུ་བྱས་ནས་ཆོ་ཡོད་མ་རེད། ང་རང་དཀོན་མཆོག་གསུམ་ལ་ཡ་རྩེ་གཅིག་གི་དད་པ་ཡོད། དཀོན་མཆོག་གསུམ་ལ་གསོལ་བ་ཡག་པོ་ཞིག་བཏབ་ན། ཨ་ནི་གཅིག་གི་སེམས་སྡུག་བསྔལ་སེལ་ཡ་གི་ཐབས་ལམ་ཅིག་བདེ་བ་ཅིག་རག་ཡོང་བྱས་ནས། སྐྱིད་སྡུག་ག་རེ་བྱུང་ན་ཡང་དཀོན་མཆོག་ལ་ཕར་བློས་ཅིག་བཀལ་ནས་སྐྱབས་སུ་འགྲོ་བའི་ཐོག་ནས་གསོལ་འདེབས་དང་འབྲེལ་ནས་བདེ་ཐབས་བྱེད་ཡ། ཡང་། དཀོན་མཆོག་ལ་དད་པ་ཡོད་པ་ནང་བཞིན་སངས་རྒྱས་དཀོན་མཆོག་གིས་ཆོས་དཀོན་མཆོག་གསུངས་རེད། ཆོས་དཀོན་མཆོག་གི་ནང་ལ་ལས་འབྲས་ཡོད་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་ལས་རྒྱུ་འབྲས་གསུངས་ཡོད་རེད། ང་སྡུག་བསྔལ་བྱུང་བ་དེ་ལས་འབྲས་ཀྱི་ཐོག་ནས་རེད། དེ་ཡིན་ཙང་ངེད་ཀྱི་སྡུག་བསྔལ་མྱོང་ཡ་དེ་ལས་ཀྱི་འབྲས་བུ་ཡིན་ཙང་ད་ང་རང་གིས་མྱོང་རྒྱུ་ཡིན། དེ་འདྲའི་སྡུག་བསྔལ་མ་འོངས་པ་མ་ཡོང་བའི་ཆེད་དུ་ལས་ངན་པ་བྱེད་རྒྱུ་བཀག་བྱེད་ཡ་དེ་བཀག་ནས། བཟང་པོའི་ལས་དགེ་བའི་ལས་སྒྲུབ་ཀྱི་ཡ་འདི་འདྲའི་བསམ་བློ་བཏང་ནས་བདེ་ཐབས་བྱེད་ཡ་ཡོད་རེད་བ། དེ་ནང་པ་སྤྱི་ཡོངས་ཀྱི་བྱས། ད་དེ་ནས་ཨང་ཀི་གཉིས་པ། དྲན་པ་ཉེར་བཞག་བསྒོམ་པའི་སྒོ་ནས་སེམས་བདེ་ཐབས་བྱ་བ་ལ་རེད། ད་དེ་ཏོག་ཙམ་ཅིག་སྐྱེས་བུ་འབྲིང་དང་ཐུན་མོང་བའི་ལག་ལེན་འདྲ་བོ་ཅིག་རེད། ད་གིན་སྐྱབས་འགྲོ་དང་ལས་འབྲས་བསམ་པའི་སྒོ་ནས་བདེ་ཐབས་བྱ་བ་དེ་སྐྱེས་བུ་ཆུང་ངུའི་ལག་ལེན་རེད་བ། ད་ད་ལྟ་དྲན་པ་ཉེར་བཞག་བསྒོམ་པའི་སྒོ་ནས་སེམས་བདེ་ཐབས་བྱ་བ་ལབ་ཡ་དེ་ལུས་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ཁ་ས། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་རང་གི་དམིགས་ཡུལ་དུ་གྱུར་པའི་ལུས་ཚོར་སེམས་བྱུང་བཞི་པོ་གང་རུང་ལ་དམིགས་ནས། དམིགས་ནས། ཨ་ནི། གང་རུང་ལ་དམིགས་ནས། ག་རེ་ཟེར་ད། རང་གི་དམིགས་ཡུལ་དུ་གྱུར་པའི་ལུས་ཚོར་སེམས་བྱུང་བཞི་པོ་གང་རུང་ལ་དམིགས་ནས། ག་རེ་ཟེར་དེ། འོ་རེད། རྣམ་པ་རང་སྤྱི་མཚན་ཉིད་གཉིས་གཉིས་སུ་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་དང་ཤེས་རབ་གང་རུང་། དྲན་པ་ཉེར་བཞག་གི་མཚན་ཉིད་ཟེར་ནས་གསུངས་པ་ཡིན་དུས། དམིགས་པ་ལུས་ཚོར་སེམས་བྱུང་བཞི་པོ་གང་རུང་ལ་དམིགས། རྣམ་པ་དེ་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ཟེར་ནས། དཔེར་ན། གཅིག་གིས་ལུས། ཚོར། སེམས། ཆོས་བཞི་དེ། ད་བཞི་དེ་ནང་ནས་ལུས་ཚོར་སེམས་བྱས། ཆོས་ནང་ལ་འདུས་བྱས་ཡིན་མཁན་གྱི་ཆོས་ཅིག་ཡོད་རེད། དེ་ཚོ་གྲས་དེ་མི་རྟག་པ་ཡིན་སྟངས་དང་། སྡུག་བསྔལ་བ་ཡིན་སྟངས་དང་དེ་འདྲའི་བསམ་བློ་བཏང་ནས་བྱེ་བྲག་ཏུ་བསམ་བཏང་ནས་སྒོམ་ཡ། ད་དེ་ནས་སྤྱི་ཡོངས་ནས་ལུས་ཚོར་སེམས་བྱུང་བཞི་ཀ་ལ་དམིགས་ནས་བདག་མེད་པ་བདག་མེད་རགས་པ་སྒོམ་ཡ། དེ་ནས་ཅིག་སྟོང་པ་ཉིད་སྒོམ་ཡ། དེ་འདྲས་བྱས་ནས་སྤྱིའི་མཚན་ཉིད། རྣམ་པ་རང་གི་མཚན་ཉིད་སྤྱིའི་མཚན་ཉིད་དེ་འདྲས་ཕར་བསྒོམས་ནས་སེམས་བདེ་ཐབས་བྱེད་ཡ་ཅིག་ཡོད་རེད། ད་དེ་ཚོ་གྲས་དེ་ནང་ལོགས་ལ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ་ཟེར་ཡ་དེ་འདྲའི་བསམ་བློ་བཏང་ཡོད། བདེན་བཞི་མི་རྟག་ཚུལ་16་བསམ་བློ་བཏང་ཡོད། འོ་ད་དེ་ཚོ་གྲས་དེ་རེད། དེའི་ཆེད། ད་གསུམ་པ། ཁ་ཚ་ཤོག་གུ་15་པ། གསུམ་པ། ཚད་མེད་བཞི་བསྒོམས་པའི་སྒོ་ནས་སེམས་བདེ་ཐབས་བྱ་བ། ད་དེ་ཐེག་པ་ཆེན་པོའི་ཆོས་ལ་ཡར་སླེབས་རེད། ད་གིན་དང་པོ་དང་། དང་པོ་འདི་ནང་པ་སྤྱི་ཡོངས། སྐྱེས་བུ་ཆུང་ངུའི་ཆོས། གཉིས་པ་འདི་སྐྱེས་བུ་འབྲིང་གི་ཆོས། ཐེག་ཆེན་ཐུན་མོང་ཐུན་མོང་བ་བྱས། གཙོ་བོ་ཐེག་དམན་གྱི་བྱས། ད་དེ་ནས་གསུམ་པ་འདི་ཚད་མེད་བཞི་སླེབས་དུས། སེམས་ཅན་ཐམས་ཅད་ལ་དམིགས་དགོས་པ་རེད་ད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བྱམས་པ་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བའི་རྒྱུ་དང་བྲལ་བར་གྱུར་ཅིག་སྙིང་རྗེ་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་དགའ་བ་ཚད་མེད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་བཏང་སྙོམས་ཚད་མེད་ཟེར་འདུག་བྱས་ནས་ཚད་མེད་བཞི་བསྒོམས་ནས་སེམས་བདེ་ཐབས་བྱེད་ཡ། བཞི་པ། ཐབས་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་རྐྱེན་ངན་ལམ་ཁྱེར་བྱས་ཏེ་སེམས་བདེ་ཐབས་བྱེད་པ་ཟེར་དུས་ད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཁོ་རང་བསྒོམས་ནས། ཨ་ནི་ཅིག་གིས་རྐྱེན་ངན་ལམ་ཁྱེར་བྱས་ནས་སེམས་བདེ་ཐབས་བྱེད་ཡ་དེ་ཚོ་གཤམ་ལ་གསལ་བ་ཡོང་གི་རེད། ལྔ་པ། ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་སྒོ་ནས་རྐྱེན་ངན་ལམ་ཁྱེར་བྱས་ཏེ་སེམས་བདེ་ཐབས་བྱེད་པ། ད་སྟོང་ཉིད་བསྒོམས་ནས་སེམས་བདེ་ཐབས་བྱེད་ཡ་དེ་རེད། ད་དེ་ནས་ཨ་ལེ་དེ་ཞུ་བ། ད་ངས་ག་འདྲ་ཞུ་སྙིང་འདོད་སོང་ལབ་ན། ཚད་མེད་བཞི་བསྒོམ་པ། ཐབས་བྱང་ཆུབ་སེམས་བསྒོམ་པ། ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་བསྒོམ་པ་སྒོ་ནས་རྐྱེན་ངན་ལམ་ཁྱེར་བྱས་ཏེ་སེམས་བདེ་ཐབས་བྱེད་པ་འདི་གསུམ་པོ་དེ། ཐེག་པ་ཆེན་པོའི་ཆོས་ཡིན་པ་ལ། ཨ་ནི། ཨ་ལེ་དེ་ཞུ་བ་དེ་བྱས། ངས་འདི་ཅིག་ཞུ་དགོས་དྲན་སོང་། སྐབས་རེ་སྐབས་རེ། དཔེ་ཆ་ས་བཅད་ཡིན་ན་ཡིན་འདྲ་གཞུང་ཡིན་ན་འདི་བྱས་འདི་མཉམ་དུ། དཔེ་ཆ་གཞན་དག་ལ་འདི་འདྲ་ཡོད་རེད་དེའི་ཁུངས་འདི་རེད་ལབ་ན། རྡོག་སྒྲིལ་ཡས་ལ་ཕན་གྱི་རེད། གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་ཡས་ལ་ཕན་གྱི་རེད། དེ་ཡིན་དུས། སྐྱབས་འགྲོ་དང་ལས་འབྲས་བསམ་པའི་སྒོ་ནས་སེམས་བདེ་ཐབས་བྱེད་པ་དང་། དྲན་པ་ཉེར་བཞག་བསྒོམ་པའི་སྒོ་ནས་སེམས་བདེ་ཐབས་བྱེད་པ་ཟེར་གཉིས་དེ་ད་གིན་འགྲེལ་བཤད་ཅིག་བརྒྱབ་ཚར་ཡིན་པ། ད་གཅིག་བརྒྱབ་ན། སྟོན་པ་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་གསུངས་པའི་ཆོས། བདེན་བཞི་གི་ཆོས་སྦྱོར་བ། ཐེག་པ་དམན་པ་བདེན་བཞི་གི་ཆོས་སྦྱོར་བ། འོ་དེ་ནས་གསུངས་བཞག་པའི་སེམས་བདེ་ཐབས་བྱེད་དེ་རེད། ཧ་གོ་སོང་བ། འོ་དེ་བྱས། ད་དེ་ནས་ཨང་ཀི་གསུམ་པ་ཚད་མེད་བཞི་བསྒོམ་པའི་སྒོ་ནས་དང་བཞི་པ་ཐབས་བྱང་ཆུབ། ལྔ་པ་ཤེས་རབ་སྟོང་ཉིད་ཟེར་ཞིག་འདུག་བ། དེ་གསུམ་པོ་དེ། བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོ་རི་ལ་གསུངས་བཞག་པའི་ཨ་ནི་ཐེག་པ་ཆེན་པོའི་ཆོས་དེའི་སྐབས་ནས་བསྟན་པའི་ཨ་ནི་སེམས་བདེ་ཐབས་བྱེད་ཡག་རེད་སོང་ང་། འོ་དེ་བྱས། ཨོ་ཡ། ད་དེ་ནས་འདི་རེད། དྲུག་པ། སེམས་ལ་དམིགས་པའི་ཞི་གནས་བསྒོམ་པའི་སྒོ་ནས་སེམས་བདེ་ཐབས་བྱ་བ་ཟེར་ཞིག་འདུག་བ། ད་འདི་ལ་ཡ་རིམ་པ་གཉིས། དམིགས་པ་སེམས་ཙམ་ལ་བཞག་ནས། དམིགས་པ་སེམས་རེད་ད། དམིགས་པ་སེམས་ཙམ་ལ་བཞག་ནས། དུ་ཞི་གནས་སྒོམ་ཡ་སྐད་ཆ་བཤད་པ་ཡིན་ན། ཉན་ཐོས་ལ་ཡང་ཡོད་རེད། ཉན་རང་བྱང་སེམས་ཐུན་མོང་བ་བྱས། ཐེག་ཆེན་ཐེག་དམན་ཐུན་མོང་བ་བྱས། དེ་འདྲའི་དེ་མ་ཡིན་པ་བྱས་ནས། སེམས་ཟེར་མཁན་དེ་ལ་མང་པོ་ཡོད་པ་བྱས། དེ་ནང་ནས་གཙོ་བོ། སེམས་ཀྱི་ཨ་ནི་ཅིག་ག་ཚོད་རེད། རང་བཞིན་གསལ་ཙམ་རིག་ཙམ། གང་ལྟར་སངས་རྒྱས་ཀྱི་རིགས་ལ་བཤད་བསྡད་པའི་སེམས་ཀྱི་རང་བཞིན། ཀུན་རྫོབ་པའི་སེམས་ཀྱི་རང་བཞིན་སངས་རྒྱས་ཀྱི་རིགས་ལ་བཤད་བསྡད་པའི་ཀུན་རྫོབ་པའི་སེམས་ཀྱི་རང་བཞིན། དེ་འདྲའི་ཅིག་ལ་དམིགས་ནས་ཞི་གནས་སྒོམ་བསྡད་ཡ་དེ་སྐད་ཆ་བཤད་པ་ཡིན་པ་ཡིན་ན། འོ། ད་ག་རེ་ཆགས་བསྡད་ཀྱི་ཡོད་རེད་ག་ས། དེ་ལ་དམིགས་ནས་ཞི་གནས་སྒོམ་ཡ་དང་དེའི་སྟེང་གི་སྟོང་པ་ཉིད་བསམ་བློ་བཏང་ནས་ཨ་ནི། ཞི་གནས་སྒོམ་ཡ་གི་སྐད་ཆ་བཤད་ཡ་ཡིན་ན། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་གསུམ་པ་བདེ་བར་གཤེགས་པའི་སྙིང་པོའི་མདོ་ནས་གསུངས་བཞག་པའི་དེ་རེད། ཆོས་དེ་རེད། སེམས་ཞི་ཐབས་བྱས་དེ་རེད། འགྲིག་སོང་ང་། འོ་འདུག་སེ་བྱས། ད་དེ་ནས་བདུན་པ། སྔགས་ཀྱི་ཉམས་ལེན་དང་འབྲེལ་ཏེ་སེམས་བདེ་ཐབས་བྱ་བ་ཟེར་གྱི་འདུག་བ། འོ་དེ་ནང་ལ། བྱ་རྒྱུད་ཀྱི་ལམ་དང་འབྲེལ་ནས་སེམས་བདེ་ཐབས་བྱེད་པ། སྤྱོད་རྒྱུད་ཀྱི་ལམ་དང་འབྲེལ་ནས་སེམས་བདེ་ཐབས་བྱེད་པ། རྣལ་འབྱོར་རྒྱུད་ཀྱི་ལམ་དང་འབྲེལ་བའི་སེམས་བདེ་ཐབས་བྱེད་པ། རྣལ་འབྱོར་བླ་མེད་ཀྱི་ལམ་དང་འབྲེལ་བའི་སེམས་བདེ་ཐབས་བྱ་བ་ཟེར་བཞི་བྱས། རྣལ་འབྱོར་བླ་མེད་ཀྱི་ལམ་དང་འབྲེལ་ནས་སེམས་བདེ་ཐབས་བྱ་བ་ནང་ལ་ཡང་། བསྐྱེད་རིམ་དང་འབྲེལ་བའི་སེམས་བདེ་ཐབས་བྱ་བ། རྫོགས་རིམ་དང་འབྲེལ་བའི་སེམས་བདེ་ཐབས་བྱ་བ་ཟེར་དེ་བྱས། རྫོགས་རིམ་དང་འབྲེལ་བའི་སེམས་བདེ་ཐབས་བྱ་བ་ཟེར་དེའི་ནང་ལ། བོད་ཀྱི་ཆོས་བརྒྱུད་བཞི་བྱས་པ་ཡིན་ན། སྔ་འགྱུར་རྙིང་མའི་གི་ རྫོགས་པ་ཆེན་པོའི་ལྟ་བ་དང་འབྲེལ་ནས་སེམས་བདེ་ཐབས་བྱ་བ། གཅིག་གི་ག་རེ་ཟ། འདི་མཉམ་མེད་བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོའི་ཨ་ནི་ཆོས་ཚུལ་དང་འབྲེལ་ནས་སེམས་བདེ་ཐབས་བྱ་བ། དེ་ནི་གཅིག་གི་དཔལ་ས་སྐྱའི་ཐོག་ནས་བཤད་པ་ཡིན་པ་ཡིན་ན། ཨ་ནི་གཅིག་འཁོར་འདས་དབྱེར་མེད་ཀྱི་ལྟ་བ། གསལ་སྟོང་ཟུང་འཇུག་གི་ལྟ་བ་དང་འབྲེལ་ནས་ཨ་ནི་སེམས་བདེ་ཐབས་བྱ་བ། རི་བོ་དགེ་ལྡན་པའི་ངོས་ནས་བཤད་ཡ་ཡིན་ན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་འབྲེལ་ནས་སེམས་བདེ་ཐབས་བྱ་བ་ཟེར་དེ་རེད། ད་བོད་ཀྱི་ཆོས་བརྒྱུད་བཞི་གི་མིང་བཏགས་སྟངས་མི་འདྲ་བ་གཅིག་གིས་བཤད་པ་རེད། ཚང་མ་གི་གསུང་ཡས་དེ་སེམས་རགས་པ་ཕར་ཆད་ནས་ཤིན་ཏུ་ཕྲ་བའི་ལྷན་སྐྱེས་ཀྱི་སེམས་དེ་རེད། ཐ་མལ་གྱི་ཤེས་པ་ཤིན་ཏུ་ཕྲ་བའི་སེམས་དེ་རེད། དེ་འདྲའི་གི་ཤིན་ཏུ་ཕྲ་བའི་སེམས་དེ་ལ་དམིགས་ནས། ཨ་ནི་སེམས་བདེ་ཐབས་བྱ་བའི་སྐབས་ལ་ཤིན་ཏུ་ཕྲ་བའི་སེམས་ལ་དམིགས་ནས་ཞི་གནས་བསྒོམས་ན། ཡ་གི་དྲུག་པ་སེམས་ལ་དམིགས་པའི་ཞི་གནས་བསྒོམས་པ་ཡིན་པ་ལ་སེམས་ཕྲ་ཤོས་ལ་དམིགས་ནས་བསྒོམས་པ་ཆགས་ཀྱི་ཡོད་རེད། ཨང་ཀི་བདུན་པའི་ནང་ལ་སྔགས་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དྲུག་པ་དང་བདུན་པ་གཉིས་ཀ་ཡིན་མཁན། འོ་དེ་བཞག་ཡ་འདུག་བ། ཞེ་པོ་རེད་ཤག་ད་སངས་རྒྱས་ཀྱི་ཆོས་དེ་དཔེ་དངོས་གནས་སེམས་ཞི་བདེ་བཟོ་ཡ་ལ་ད་སངས་རྒྱས་ཀྱི་ཆོས་ནང་བཞིན་གྱི་ཟབ་པ། རྒྱ་ཆེ་བ། གཏིང་ག་ཚོད་རེད། གཏིང་དཔག་དཀའ་བ་དེ་འདྲ་འདུག་བ། ད་ད་དུང་ང་རང་ཚོ་ད་ལྟ་འདི་ལས་དང་པོའི་གནས་སྐབས་ནས་ཨ་ནི་གསུངས་བསྡད་ཀྱི་ཡོད་ཙང་། ངས་ད་ལྟ་འདི་ནང་ལ་བདུན་པ་ནང་ལ་སྔགས་ཀྱི་ཉམས་ལེན་དང་འབྲེལ་ནས་སེམས་བདེ་ཐབས་བྱ་བ་ཟེར་དུས་སྤྱི་བཏང་ནས་བཤད་པ་རེད། ནང་ལོགས་འཛུལ་བ་ཡིན་ན་མང་པོ་ཡོད་རེད་བ། གཏིང་ཟབ་པོ་སྤྱི་བཏང་བཤད་པ་རེད། ད་སྤྱི་བཏང་ནས་སྐད་ཆ་བཤད་ཡོང་དུས་དེ་ནི་གཅིག་གི་བླ་མ་དང་ཡི་དམ་དབྱེར་མེད་དུ་བྱས་ནས་སྒོམ། དེ་ནས་གཙོ་བོ་ཡི་དམ་གྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་རང་གི་ལུས་ངག་ཡིད་གསུམ་ལ་འཕོ་བར་བྱས་པའི་ཐོག་ནས་སེམས་བདེ་ཐབས་བྱེད་ཡ་དེ་གནང་ན་ལས་སླ་ཤོས་དེ་རེད། ད་ལས་སླ་ཤོས། དཔེར་ན་མ་ཎི་བགྲང་མཁན་ཅིག་ཡིན་ན་ཡང་མདུན་ལ་བླ་མ་སྤྱན་རས་གཟིགས་སྒོམ། དེ་ནས་སོ་སོ་ལྷ་ལ་བསྐྱེད་ཐུབ་ན་འདྲ་མ་དྲག་ན་འདྲ་སྒོམ། བླ་མ་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཡང་པདྨ་དང་ཟླ་བའི་སྟེང་དུ་ཧྲཱིཿ་མདུན་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་སྔགས་ཕྲེང་བཀོད། དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་གི་དོན་དག་དེ་ཤེས་ཀྱིན་ཤེས་ཀྱིན་བླ་མ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཀྱིན་བཏབ་ཀྱིན་བྱས་ནས་དེ་ནས་མ་ཎི་100་200་བགྲངས་ཏོག་ཙམ་སྒོམ་བརྒྱབ། བླ་མ་སྤྱན་རས་གཟིགས་ཀྱི་སྐུ་ཡི་བྱིན་རླབས་ཐམས་ཅད་འོད་ཟེར་བདུད་རྩི་དང་བཅས་པ་བྱས་ནས་རང་མར་ཡོང་། རང་གཞན་སེམས་ཅན་ཐམས་ཅད་ལ་ཐིམ། རང་གཞན་སེམས་ཅན་ཐམས་ཅད་ལུས་ཀྱི་སྡིག་སྒྲིབ་དེ་ཚོ་དག་ལུས་ཀྱི་སྡུག་བསྔལ་ཞི། ཡང་བླ་མ་སྤྱན་རས་གཟིགས་ཀྱི་གསུང་གི་བྱིན་རླབས་དེ་གྱད་དེ་མར་བདུད་རྩི་དང་བཅས་པ་ཡོང་། རང་གཞན་སེམས་ཅན་ཐམས་ཅད་ཀྱི་མགྲིན་པ་ལ་ཐིམ། ངག་གི་སྡུག་བསྔལ་དང་སྡིག་སྒྲིབ་ཐམས་ཅད་དག་དེ་ནས་བླ་མ་སྤྱན་རས་གཟིགས་ཀྱི་གཙོ་བོ་ཐུགས་ཀྱི་བྱིན་རླབས་ཐམས་ཅད་འོད་ཟེར་བདུད་རྩི་དང་བཅས་པ་བྱུང་། རང་གི་སེམས་ལ་ཕོག་རང་གི་སེམས་ནང་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་སེམས་མ་སྐྱིད་པ། དེ་ནས་སེམས་བུ་སུ་དོག་པ་ག་རེ་ཡོད་པ་དེ་གྱད་ཕར་ཚང་མ་ཕར་དག་ནས་སྤྱན་རས་གཟིགས་ཀྱི་ཐུགས་ནང་བཞིན་ཅིག་ཆགས་སོང་བསམ་པ་བྱས་ནས་མོས་པ་བྱས། དེ་འདྲའི་བྱས་ནས་དམིགས་པ་ཡག་པོ་བྱས་ནས་ཉམས་ལེན་གནང་ན། དེ་སོ་སོ་སྐྱེ་བོ་གིས་བྱེད་ཐུབ་ཡ་ཡོད་རེད། འོ་དེ་འདྲ་ཡིན་ཙང་ངས་དེ་བཞག་སྔགས་ཀྱི་ཉམས་ལེན་ནི་དེ་སེམས་བདེ་ཐབས་བྱ་བ་བཅས་ཡིན་ནོ། ད་དེ་འོ་དེ། འདི་ཡན་ཆད་ཀྱིས་ལས་དང་པོ་བའི་ས་ནས་ཟེར་དུས་ཙམ་པ། ལམ་ལ་མ་ཞུགས་པ་སོ་སོ་སྐྱེ་བོ་བློ་སྦྱོང་ཉམས་ལེན་དང་པོ་བྱེད་མཁན་ནས་བཟུང་སྟེ་བྱེད་ཐུབ་རེད་ལ། དེ་ཡན་ཆད་ལས་དང་པོ་བའི་ས་ནས་སྒོམ་དང་བློ་སྦྱོང་ཉམས་ལེན་བྱེད་ཚུལ་རེད། དེ་བཤད་ཟིན། ད་ཐེག་པ་ཆེན་པོའི་སྒོམ་དང་བློ་སྦྱོང་ཉམས་ལེན་སླེབས་འོང་དུས། རྦད་དེ་ད་གནས་རིམ་ཏོག་ཙམ་མཐོ་བ་ཆགས་ཀྱི་ཡོད་རེད། རེད་སོང་བ། ད་ད་རིང་འདིར་བཞག་ཡ། ཁྱེད་ཚོའི་སྨྱུ་གུ་གི་རྟགས་རྒྱག་ཨ། དེ་ཡན་ཆད་བྲིས་པ་ཡིན། ད་བསྔོ་བ་ཅིག་འདོན་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ།